བཀྲ་ཤིས་བདེ་ལེགས། ཆོལ་ཁ་གསུམ་གྱི་རིས་སུ་མ་ཆད་པའི་བོད་རིགས་སྤུན་ཟླ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་དེ་རིང་ཕེ་སི་བུག་ནང་ཐོན་དགོས་པའི་རྒྱུ་མཚན་དེ། ཁ་སང་དེ་ནས་བཀུར་འོས་སྤྱི་འཐུས་རྣམ་པ་གཅིག་གིས་ཕལ་ཆེར་ད་དེ་མདོ་སྨད་ཀྱི་སྤྱི་འཐུས་རེད་ཤག་ཁོ་རང་གིས་གསུང་ཡག་ལ། ང་ཚོ་སྤྱིར་བཏང་བོད་ཀྱི་རྩ་དོན་ཐོག་ལ་འཐབ་རྩོད་བྱེད་པའི་སྐབས་སུ། བོད་རང་བཙན་སྐོར་ལ་གླེང་རྒྱུ་ཡོད་མ་རེད། བོད་རང་བཙན་སྐོར་ལ་གླེང་པ་ཡིན་ན། རྒྱ་ནག་གི་དཔོན་པོ་དེ་ཚོ་དགའ་གི་མེད་པ་དང་། དབུ་མའི་ལམ་གྱི་ཕྱོགས་ལ་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་གསོལ་སྟོན་གནང་བའི་དབུ་མའི་ལམ་དེའི་རྗེས་སུ་འབྲངས་པ་ཡིན་ན་ཡང་། ཨ་ནི་རྒྱ་མི་གི་དཔོན་པོ་དེ་ཚོ་ཞེ་དྲག་དགའ་གི་མ་རེད་ཟེར་ལབ་དུས། ང་ཚོ་བོད་ཀྱི་རྩ་དོན་རེད་བ་ད། བོད་མི་རིགས་ཀྱི་རྩ་དོན་གང་ཡིན་པ་དེ་ཐོག་ལ་ང་ཚོ་གི་འཐབ་རྩོད་དང་འབད་བརྩོན་བྱེད་པའི་སྐབས་སུ་རྒྱ་ནག་གི་དཔོན་པོ་ལ་ངོ་དགའ་དཔེ་ལེགས་འཁྲབ་ཡ་ཆེད་དུ་མ་ཡིན་པ་བྱས། ང་རང་ཚོ་བོད་ཀྱི་བདེན་མཐའ་དེ་གསལ་ཡ་གི་ཆེད་དུ། ཨ་ནི་ང་ཚོ་འཐབ་རྩོད་ཀྱི་ལས་འགུལ་དེ་སྤེལ་གྱི་ཡོད་རེད། རེད་བ། དེ་འདྲ་སོང་ཙང་། དེ་ལ་རྒྱ་ནག་གི་དཔོན་པོ་གཅིག་ཕྱིའི་རྒྱ་ལ་ཕྱི་ལོགས་ལ་ཡོད་པའི་རྒྱ་ནག་གི་རྒྱ་ནག་ཡིན་ན་རེད། རྒྱ་ནག་ནང་ལ་བསྡད་མཁན་གྱི་རྒྱ་ནག་ཡིན་ན་རེད། དེ་མིན་པའི་རྒྱ་ནག་གི་དཔེར་ན་ཅིག་ལས་བྱེད་རྣམ་པ་དང་དཔོན་པོ་དེ་ཚོ་དཔེར་ན། དེ་ཚོ་ལ་ངོ་དགའ་དཔེ་ལེགས་འཁྲབ་ཡག་གི་ཆེད་དུ་ང་ཚོས་ཆབ་སྲིད་ཀྱི་ལས་འགུལ་དེ་སྤེལ་གྱི་ཡོད་མ་རེད་བ། དེ་འདྲ་སོང་ཙང་ད་དབུ་མའི་ལམ་གྱི་རྗེས་སུ་འབྲངས་ནས། གལ་སྲིད་ང་ཚོ་བོད་ཀྱི་བདེན་མཐའ་དེ་སེལ་མ་ཐུབ་པ་ཡིན་ན་ད་བདེན་མཐའ་སེལ་ཡག་གི་ཐབས་ལམ་ཁོ་རང་ཡོད་མ་རེད། དབུ་མའི་ལམ་གྱི་དཔེར་ན་ཅིག་ལམ་སྲོལ་སྲོལ་བཏབ་མཁན་དེ་སྐྱབས་མགོན་རྒྱལ་བའི་དབང་པོ་རེད། ཁོང་གིས་ཞལ་དྲོན་མོ་ནས་ག་འདྲ་གསུངས་ཡོད་ལབ་དུས། བོད་རྒྱ་ཞི་མོལ་གྱི་གྲོས་མཐུན་དེ་ཡོང་དགོས་ཀྱི་ཡོད་པ་ཡིན་ན་རེད། བོད་རྒྱ་གཉིས་ཀྱི་བར་ལ་དངོས་གནས་ཁོ་རང་ཅིག་མཐུན་འབྲེལ་ཡོང་དགོས་ཀྱི་ཡོད་ན་རེད། གྲོགས་པོ་སྒྲིག་དགོས་ཀྱི་ཡོད་ན་རེད། བོད་བོད་རྒྱ་རྒྱ་ཡིན་པའི་ཐོག་ནས་མ་གཏོགས། བོད་རྒྱ་གཉིས་པོ་དེ་གཅིག་ཡིན་པའི་ཐོག་ནས་རྩ་བ་ཉིད་ནས་ཁོ་ན། རྒྱ་ནག་དང་མཉམ་དུ་གྲོགས་པོ་སྒྲིག་ཡ་དང་མཐུན་འབྲེལ་བྱེད་ཡ་གི་ཐབས་ལམ་རྩ་བ་ཉིད་ནས་མེད་ཟེར་ལབ་དེ་སྐྱབས་མགོན་རིན་པོ་ཆེ་གིས་ཞལ་དྲོན་མོ་ནས་གསུངས་ཚར་ཡོད་རེད། གཉིས་ནས་ད་ལྟ་ཁ་སང་ང་ད་ཅིག་ལས་ཀ་བྱེད་བསྡད་པའི་སྐབས་སུ་ཡང་སྲིད་སྐོར་ལ་མང་པོ་ཅིག་བཤད་བསྡད་ཀྱི་འདུག་སྤྱིར་བཏང་སྐོར་ལ་ཡང་སྲིད་ལབ་མཁན་དེ་གིས་ང་རང་ཚོ་གི་དཔེར་ན་ཚིག་ཅིག་རེད་བ། དེ་ད་ལྟ་དཔེར་ན་ཁ་ནས་གླེང་ཡ་དེ། ལྟས་ངན་པ་དང་བཀྲ་མ་ཤིས་པ་དང་། དོན་མ་འགྲུབ་པའི་རྟགས་རེད་མ་གཏོགས། དེ་མ་གཏོགས་ཡང་སྲིད་ལབ་མཁན་གྱི་དཔེར་ན་ཅིག་སྐད་ཆ་ཅིག་རེད་བ། དེ་རྩ་བ་ཉིད་ནས་གླེང་དགོས་ཡ་ཡོད་མ་རེད། ཡང་སྲིད་པ་ཞེས་པའི་དོན་ག་རེ། སྐྱབས་མགོན་རྒྱལ་བའི་དབང་པོ་ཁོང་གིས་ཞལ་དྲོན་མོ་ནས་གསུངས་ཚར་བ་རེད། ང་ལོ་113་བར་དུ་བཞུགས་ཡག་གི་ངོས་ནས་ཅིག་མནལ་ལམ་བཟང་པོ་བྱུང་བ་དང་། ཁོང་གིས་བཞུགས་ཐུབ་པའི་རེ་བ་ཡོད་པ་དང་། དེ་འདྲ་ཅིག་གསུངས་པའི་སྐབས་སུ་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་སེམས་ལ་དངོས་གནས་ཁོ་རང་དགའ་སྣང་དང་སྤྲོ་སྣང་ཆེན་པོ་ཞེ་པོ་ཞིག་སྐྱེས་པ་རེད། དེ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་ད་དུང་ཡང་དེ་ལས་ལྷག་ཙམ་ཅིག་འགྱུར་བ་གི་ང་ཚོ་གི་གསོལ་བ་སྨོན་ལམ་རྒྱག་དགོས་རེད་མ་གཏོགས། དེའི་ཚབ་ལ་ཡང་སྲིད་པ་ཞེས་པའི་དོན་དེ་ག་རེད། སྤྱིར་བཏང་སྐུ་ངོ་བློ་བཟང་སྙན་གྲགས་ལགས་ཉིད་དེ། ཆོས་ཕྱོགས་སྐོར་ལ་རྩ་བ་ཉིད་ནས་ཁོ་རང་གོ་རྟོགས་དང་ཤེས་རྟོགས་མེད་མཁན་འདྲ་བོ་ཅིག་མཐོང་གི་འདུག་ངས། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་པོ་དཔེར་ན་ཅིག་བཞུགས་བཞིན་པའི་སྐབས་སུ་ཡང་སྲིད་ལབ་མཁན་གྱི་སྐད་ཆ་བཤད་བྱུང་ར། དེ་དངོས་གནས་ཁོ་རང་ལྟས་ངན་པ་རེད་ད། ཡང་སྲིད་ལབ་མཁན་དེ་ང་ཚོ་ནང་པ་སངས་རྒྱས་ཀྱི་ད་ཅིག་ཆོས་ཕྱོགས་དབང་དུ་བྱས་པ་ཡིན་ན་ཡང་སྲིད་པ་ཞེས་པའི་དོན་དེ་ག་ལབ་འདུག་དཔེར་ན་ཅིག་སེམས་ཅན་གྱི་འགྲོ་དོན་མཛད་མཁན་གྱི་དཔེར་ན་སྐྱེས་བུ་ཁྱད་པར་ཅན་ཅིག་དག་པ་ཆོས་དབྱིངས་སུ་ཕེབས་བྱས་ནས། ཡང་བསྐྱར་ཁམས་གསུམ་འཁོར་བར་སྲིད་པ་འདིར་གཞན་དོན་སྒྲུབ་པར་བྱ་བའི་ཆེད་དུ་སྐྱེ་བ་ལེན་ཡག་གི་ང་ཚོ་སྨོན་ལམ་རྒྱག་ཡག་ཅིག་དང་། སྐྱེ་བ་ལེན་ཡག་ཅིག་གི་ང་ཚོ་གི་ད་ཅིག་རེ་བ་བྱེད་ཀྱི་རོ། དེ་ལ་ང་ཚོ་དཔེར་ན་ཡང་སྲིད་ལབ་ཀྱི་རོ། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་ང་ལོ་113་བར་དུ་དཔེར་ན་བཞུགས་ཀྱི་ཡིན་ཟེར་རོ། ད་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ཞལ་ནས་གསུངས་ན་ང་བསྡད་ཀྱི་ཡིན། ང་བསྡད་ཡག་གི་ངོས་ནས་དེ་འདྲས་ཁོང་ལ་དཔེར་ན་རེ་བ་ཡོད། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་དེ་འདྲས་གསུངས་པའི་སྐབས་སུ། ང་རང་ཚོ་དགའ་བ་སྒོམ། རེད་བ། ཡང་སྲིད་བཙལ་ཡ་ལ་ང་ཚོ་ཇུས་གཏོགས་ཁྱོན་ནས་ཡོད་མ་རེད། ད་ལྟ་ཚོ་ནས་སྐྱབས་མགོན་རིན་པོ་ཆེ་དཔེར་ན་ལོ་113་བར་དུ་བཞུགས་ཀྱིན་གསུངས་ཚར་བ། ཡང་སྲིད་སྐོར་ལ་སྐད་ཆ་བཤད་མཁན་གྱུར་ར་དེ་ལྟས་ངན་པ་རེད། དངོས་གནས་བྱས་ན་གྲོས་ཚོགས་ནང་ལ་དངོས་གནས་ཅིག་བཀུར་འོས་སྤྱི་འཐུས་རྣམ་པ་གཅིག་གིས་དཔེར་ན་ཅིག་གསུངས་མ་སོང་མ་གཏོགས་གསུང་དགོས་ཡ་དེ་གལ་ཆེན་པོ་རེད། ཡང་སྲིད་པ་ལབ་མཁན་དེ་དོན་དག་ག་རེ་ལབ་དགོས་རེད། ཡང་སྲིད་སྐོར་ལ་ཅིག་ཁ་བདེ་པོ་བཤད་བསྡད་ཡ་མ་གཏོགས། སྐྱབས་མགོན་རིན་པོ་ཆེ་དཔེར་ན་ཞལ་བཞུགས་བསྡད་པའི་སྐབས་སུ་ད་ཡང་སྲིད་ག་རེ་བྱས་ནས་དགོས་ཀྱི་ཡོད་རེད། ཡང་སྲིད་དེ་དཔེར་ན་ང་ཚོ་འཚོལ་བའི་སྐབས་སུ་ང་ཚོ་དགའ་དྲགས་པའི་རྒྱུ་མཚན་འཚོལ་གྱི་ཡོད་མ་རེད་ད། དངོས་གནས་ཁོ་རང་སེམས་ཅན་གྱི་འགྲོ་དོན་མཛད་མཁན་གྱི་སྐྱེས་བུ་དམ་པ་ཅིག་དངོས་གནས་ད་ཅིག་ཕེབས་ཚར་ནས་ད་དེ་མེད་དུས། ད་ང་ལ་སེམས་ཅན་གྱི་འགྲོ་དོན་མཛད་མཁན། བྱམས་དང་སྙིང་རྗེ་གི་བདག་ཉིད་ཅན་ཅིག་དགོས་ཀྱི་ཡོད་རེད། ད་དེ་འཚོལ་ཡ་ལ་ང་ཚོ་ཡང་སྲིད་ལབ་རེད་ད། ད་དེ་འཚོལ་བའི་སྐབས་སུ་ང་ཚོའི་སེམས་ལ་སྡུག་བསྔལ་ག་ཚོད་ཡོད་རེད། ད་ག་དུས་རག་ཡོང་། ག་བ་ལ་ཕེབས་ཡོད་ན། ག་བ་ལ་འཁྲུངས་ཡོད་ན། ད་ལྟ་ཞལ་བཞུགས་པའི་སྐབས་སུ་ཡང་སྲིད་ཀྱི་སྐད་ཆ་བཤད་ཡ་བྱོས་ར། དེ་བཀྲ་མ་ཤིས་པ་རེད་ད། དེ་ཁ་ངན་རེད། དེ་ཚོ་ཡག་པོ་ཟེར་མཁན་མ་རེད། བཤད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡང་སྲིད་ལབ་མཁན་བྱོས་ར་དེའི་སྐོར། དེ་ནི་ད་ཅིག་ད་ལྟ་གྲོས་ཚོགས་ནང་ལ་དངོས་གནས་མང་ཆེ་བ་ཅིག་ད་ཅིག་ག་རེ་ད་གསུང་བཤད་གནང་ཡས་དེ་ཚོ་ད་ཅིག་པེ་ཤག་ག་ཚོད་ཅིག་ཕར་ལ་དཔེར་ན་འགྲོ་སོང་ཕྱིན་ཡོད་པ་དང་པེ་ཤག་དེའི་སྐོར་རྐྱང་རེད་འདུག་བ། དེ་སོང་ཙང་ད་དེ་ལ་དམིགས་བསལ་ཟེར་ལབ་ཡས་གང་ཡང་ཡོད་མ་རེད། དེ་ནས་ད་ལྟ་སྔོན་མ་ཅིག་ཡས་བདེ་དོན་གྱི་སྐུ་ངོ་ཟུར་པ་ཅིག་ཡས་ལས་བྱེད་ཟུར་པ་བསོད་ནམས་རྡོ་རྗེ་ལབ་མཁན་དེ་གིས། ཁོས་ཀྱི་པེ་ཤག་གསོལ་བ་རེད་ལབ་མཁན་དེ། བཀའ་ཤག་གི་མ་དེའི་ཕྱག་བྲིས་ནང་གསལ་པོ་ཞེ་པོ་ཅིག་འཁོད་འདུག་བ། ད་ག་ཚོད་དགེ་བཤེས་བློ་བཟང་ཕན་བདེ་གིས་དངོས་གནས་ཀྱི་པེ་ཤག་ཟོས་པ་རེད་ཟེར་ལབ་ཡོད་མ་རེད། རྩིས་སྤྲད་ཡོད་ས་མ་རེད། རྩིས་སྤྲད་དགོས་ཀྱི་རེད། དེ་འདྲ་གསུངས་པའི་སྐབས་སུ་ད་ཡང་ཁོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས། ཨ་ནི་དགེ་བཤེས་བློ་བཟང་ཕན་བདེ་ད་ཁྲིམས་ལ་གཏུག་གི་ཡིན་མདོག་མདོག་ཟེར་ནས་ཕེ་སི་བུག་ནང་དེ་འདྲ་བྲིས་ཤག་རེད་བ། ཨོ་ད་དེ་གསུང་མཁན་དེ་ཚོ་དངོས་གནས་ཐོས་བསམ་ཡག་པོ་བྱེད་དགོས་ཀྱི་རེད། ང་རང་ཚོ་དངོས་གནས་ཁོ་ར་ད་ཅིག་རྩ་ཆེ་དགོས་ནས་རྒྱལ་ཁབ་ལས་རྩ་ཆེ་རྩ་བ་ཉིད་ནས་ཡོད་མ་རེད། བོད་དེ་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པས། ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པའི་སྐབས་སུ། འདེམས་ཐོན་སྲིད་སྐྱོང་གི་ཁ་ནས་ཐོན་པའི་སྐབས་སུ། འདེམས་ཐོན་སྲིད་སྐྱོང་ཁྲིམས་ལ་གཏུག་གི་ཡིན་ལབ་མཁན་མི་གཅིག་ཡང་ཐོན་མ་སོང་། ཚིག་གཅིག་ཡང་ཐོན་མ་སོང་དེ་དུས། གཅིག་བྱས་རེད་བ། གཉིས་ནས་ད་ལྟ་དཔེར་ན་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་མཁན་ལ་ང་རང་ཚོ་ད་ལྟ་དཔེར་ན་གསུམ་བཅུ་གི་ད་ལངས་གླུ་ལབ་པ་དང་དེ་ལ་ལངས་གླུ་རྩ་བ་ཉིད་ནས་ལབ་རྒྱུ་ཡོད་མ་རེད། དེ་ལངས་གླུ་ཟེར་མཁན་མ་རེད། དེ་འབོད་སྒྲ་ལབ་རེད། དེ་ང་རང་ཚོ་མྱ་ངན་གྱི་འབོད་སྒྲ་རེད། དེ་གླུ་ཟེར་མཁན་མ་རེད། དེ་ཚོ་ང་ཚོ་དགའ་དྲགས་པའི་རྒྱུ་མཚན་གྱིས་བཏང་གི་ཡོད་མ་རེད། དེ་ཅིག་ང་ཚོ་ཅིག་འབོད་སྒྲ་དེ་དཔེར་ན་འབོད་དགོས་པའི་རྒྱུ་མཚན་ག་ལོ། དེའི་ཉིན་མོ་ང་རང་ཚོ་དངོས་གནས་ཁོ་ར་ད་བོད་རིགས་སྤུན་ཟླ་དཔེར་ན་དངོས་གནས་ཚང་མས་ཀྱི་གཟུགས་པོའི་ཐོག་ལ་ཁྲག་གི་ཆར་པ་ཕབ་པ་རེད། ང་རང་ཚོ་བོད་རིགས་སྤུན་ཟླ་སྟོབས་ན་གཅིག་གི་དཔེར་ན་སྲོག་ཕྱིན་པ་རེད། སོ་སོའི་རྒྱལ་ཁབ། སོ་སོའི་མི་རིགས། སོ་སོའི་རིག་གཞུང་། སོ་སོའི་གི་ཆས་གོས། སོ་སོའི་གི་དཔེར་ན་ཆོས་ཀྱི་དོན་དག་ལ། དེ་ཚོ་ལ་དངོས་གནས་དྲན་རྟེན་གྱི་ཆེད་དུ་ང་ཚོ་འབོད་སྒྲ་རེད། དེ་སོང་ན་དེ་ལ་གསུམ་བཅུའི་ལངས་གླུ་རྩ་བ་ཉིད་ནས་ཁོ་ར་གསུང་རྒྱུ་ཡོད་མ་རེད། གླུ་དང་འབོད་སྒྲ་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད། དང་པོ་ཁྱོད་རང་ཚོ་གསུམ་བཅུ་ལོའི་དཔེར་ན་ཅིག་འབོད་སྒྲ་བྱོས་ར་དེ་མགོ་ནས་མཇུག་བར་དུ་ཅིག་ལོ་བ་མ་འདོན་དང་། གླུ་རེད་ཤག་དེ། དེ་ང་རང་ཚོ་མྱ་ངན་གྱི་འབོད་སྒྲ་རེད་ཤག་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། དེ་ལ་གླུ་རྩ་བ་ཉིད་ནས་ཁོ་ར་གསུང་རྒྱུ་ཡོད་མ་རེད། དེ་ནས་སྤེན་པ་ཚེ་རིང་གིས་ང་སྲིད་སྐྱོང་ཆགས་ཚར་ནས་སྔོན་མ་ལབ་པ་རེད་ད། ད་ལྟ་ཁོ་རང་གིས་ད་དེ་འཆར་གཞི་འདྲ་བོ་དེ་དེ་རང་རེད་འདུག་བ། ཁོ་རང་གི་བསམ་ཚུལ་དེ་རང་རེད་འདུག་བ། ང་སྲིད་སྐྱོང་དབང་ཆགས་པའི་དབང་དུ་བྱས་པ་ན། ཨེ་ནི་དབུ་མའི་ལམ་གྱི་རྗེས་སུ་འབྲང་བའི་སྐབས་སུ་ང་ཚོ་གི་དཔེར་ན་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་མཁན་ལབ་མཁན་དེ་ཚིག་དེ་དམིགས་བསལ་དགོས་ཡས་གང་ཡང་མི་འདུག་ལབ་དུས་ཁོ་ཧམ་པ་ཆེ་དྲགས་རེད། ཁོ་རང་ལ་དཔེར་ན་དགའ་ཉེ་གི་མི་དེ་ཚོ་ག་ལོ་རེད། ཁོ་དབུ་མའི་ལམ་གྱི་རྒྱལ་སྲས་རེད་ཟེར་ལབ་ཀྱི། དབུ་མའི་ལམ་གྱི་ལམ་སྲོལ་གཏོད་མཁན་དེ་སུ་རེད། རྒྱལ་བའི་དབང་པོ་རེད། སྐྱབས་མགོན་རྒྱལ་བའི་དབང་པོ། གོང་ས་མཆོག་གིས་རོ་བ་དབུ་མའི་ལམ་དེ་སྲོལ་བཏབ་གནང་བ་རེད། དེ་རིང་སྐྱབས་མགོན་རིན་པོ་ཆེ་ཞལ་ནས་ག་རེ་གསུང་གི་ཡོད་ལབ་དུས། རོ་བ། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་བསྡད་པའི་སྐབས་སུ་དབུ་མའི་ལམ་གྱི་ལམ་སྲོལ་དེ་དཔེར་ན་གཏོད་ཚར་བའི་སྐབས་སུ། ང་ཚོ་གསུམ་བཅུའི་དུས་དྲན་ག་དུས་ཡིན་ན་ཡང་། གསུམ་བཅུ་གི་དཔེར་ན་འབོད་སྒྲ་འདི་འདོན་པའི་སྐབས་སུ། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་མཁན་ལབ་མཁན་དེ་ལ་ང་ཚོ་ངར་ཤེད་ཆེན་པོའི་ངང་ནས། སེམས་ལ་དངོས་གནས་ཁོ་རང་ཅིག་ཧ་ལས་ཀྱི་སྡུག་བསྔལ་ཆེན་པོའི་ངང་ནས། ང་ཚོ་གི་འདི་འབོད་སྒྲ་འདི་འབོད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཚིག་ལན་གཅིག་ཡང་གསུངས་ཡོད་མ་རེད། ང་གལ་སྲིད་དཔེར་ན་ད་ཅིག་བཀའ་བློན་ཆགས་པ་ཡིན་ན་ངེད་ཀྱི་དབུ་མའི་ལམ་གྱི་དཔེར་ན་ལམ་སྲོལ་འདི་བཏོད་པའི་རྗེས་སུ། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་མཁན་ལབ་མཁན་དེ་ཕལ་ཆེར་མེད་ན་ཡང་འགྲིག་གི་རེད་བསམ་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་ཞལ་ནས་གསུངས་ཡོད་མ་རེད། ཨ་ནི་སྤེན་པ་ཚེ་རིང་ཁ་ནས་དེ་འདྲ་ག་འདྲས་སེ་ཐོན་པ་རེད། ད་ང་ཚོ་ཅིག་བོད་རིགས་སྤུན་ཟླ་དེ་ཚོ་དྲང་པོ་ག་ཚོད་ཡོད། བདེན་པ་ག་ཚོད་ཡོད་ཧ་གོ་རོགས། སྐད་ཆ་མགོ་མཇུག་ལོག་ནས་སྐྱབས་མགོན་རིན་པོ་ཆེ་གི་དཔེར་ན་མཚན་དེ་བེད་སྤྱོད་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱེད་མཁན། སྐྱབས་མགོན་རིན་པོ་ཆེ་གི་ཞེ་པོ་ཅིག་བྱས། དེ་ན་དཔེར་ན་དགོངས་གཞི་སྒྲུབ་ཀྱི་ཡིན་ལབ་མཁན་དེ་ཁོ་ཡར་སྲིད་སྐྱོང་གི་དེ་ཁྲི་ཐོག་ལ་ད་ཅིག་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ཡར་སླེབས་པ་རེད་བ། ད་ཁོས་སྐད་ཆ་དེ་འདྲ་བཤད་པ་ག་ཚོད་ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་འོན་པ་ཡིན་པ་ཤ་བ་ཡིན་པ་ཚུལ་དུ་བསྡད་ཀྱི་འདུག་ཨ། བཙན་བྱོལ་རྒྱལ་པོ་བོད་ནས་མཐར་སྐྲོད་བཏང་གི་ལབ་མཁན་དེ་གལ་སྲིད་ང་ཚོ་དཔེར་ན་30་གི་དཔེར་ན་ཅིག་འབོད་སྒྲའི་ནང་ལ་དགོས་ཀྱི་མེད་པ་ཡིན་ན་30་དུས་དྲན་སྐད་ག་རེ་རྒྱག་དགོས་རེད། 30་དུས་དྲན་ང་ཚོས་སྐད་རྒྱག་པའི་སྐབས་སུ་ང་ཚོ་ག་རེ་བྱེད་རེད། སེམས་ཀྱི་ནང་ལ་ང་ཚོ་ག་རེ་ཡོད་རེད། ཚོར་སྣང་། 30་དུས་དྲན་ང་ཚོ་སྐད་རྒྱག་པའི་སྐབས་སུ། དགའ་དགའ་སྐྱིད་སྐྱིད་སྤྲོ་སྤྲོ་བཏང་ནས་གླུ་བཏང་ནས་གཞས་བཏང་ནས་ང་ཚོ་སེམས་ལ་དཔེར་ན་དགའ་སྣང་དང་སྤྲོ་སྣང་ཐོག་ནས་འགྲོ་གི་ཡོད་མ་རེད་བ། དེའི་ཉིན་མོ་དེ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་བརྗེད་ཐབས་མེད་པའི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། བོད་རིགས་སྤུན་ཟླ་ཚང་མ་ལུས་ཀྱི་ཐོག་ལ་ཁྲག་གི་ཆར་པ་བབས་པ་ནང་བཞིན་གྱི་དངོས་གནས་སྡུག་བསྔལ་གྱི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ང་ཚོ་གི་དངོས་གནས་ཁོ་རང་ད་ཅིག་དྲན་གསོ་ལངས་ཡས་ཡོད་ན་མེད་ན་བཙན་བྱོལ་རྒྱལ་པོ་བོད་ནས་མཐར་སྐྲོད་བཏང་གི་ལབ་མཁན་དེ་ཆགས་དགོས་རེད། སྐྱབས་མགོན་རིན་པོ་ཆེ་ཞལ་དྲང་མོ་ནས་གསུངས་པ་རེད། ངས་དབུ་མའི་ལམ་གྱི་ལམ་སྲོལ་དེ་བཏོད་པ་ཡིན་ན་རྒྱ་རྒྱ་བོད་བོད་མ་གཏོགས། རྒྱ་བོད་གཉིས་གཅིག་ཡིན་པའི་ཐོག་ནས་རྩ་བ་ཉིད་ནས་ཁོ་རྒྱ་མི་དེ་མཉམ་པོ་དཔེར་ན་མཐུན་སྒྲིལ་བྱེད་ཡ་མེད་པ། རྒྱ་མི་དེ་མཉམ་པོ་གྲོགས་པོ་སྒྲིག་ཡ་མེད་པ། རྒྱ་མི་དེ་མཉམ་པོ་ངོས་ནས་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡ་མེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲང་མོ་ནས་གསུངས་པ་རེད་བ། ད་དེ་ཚོ་ཚང་མ་བརྗེད་ཚར་འདུག་བ། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་དཔེར་ན་ད་ཅིག་ལས་འགུལ་ནས་མ། ད་ཁོང་དགོངས་པ་ཞུ་བྱས་ནས་ད་ཆབ་སྲིད་ཀྱི་ལས་འགུལ་དེ་ད་ཅིག་སྤེལ་མཁན་དེའི་སྐབས་སུ་ང་རང་ཚོ་དངོས་གནས་ཁོ་རང་བདེན་པ་དེ་འདྲ་དྲང་པོ་དྲང་རྐྱང་བྱས་ནས་ཕྱིན་པ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་ལ་སྐྱབས་མགོན་རིན་པོ་ཆེ་ཧ་ལས་ཀྱི་ཡིད་ཆེས་ཆེན་པོ་གནང་ཡོད་རེད། ཡིད་ཆེས་གནང་བ་ནང་བཞིན་གྱི་ཁོང་ནས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ཁོང་གི་ཕྱོགས་ནས་གང་ཐུབ་ཐུབ་དཔེར་ན་ཕྱག་ལས་ཡང་གནང་ཡོད་རེད། དེ་སྐབས་སུ་ད་ལྟ་བར་དུ་ང་ཚོ་བཀའ་བློན་ག་ཚོད་ཅིག་བྱུང་ཡོད་པ་ཡིན་ན་རེད། སྲིད་སྐྱོང་ཕེབས་ཡོད་ན་རེད། སྐྱབས་མགོན་རིན་པོ་ཆེ་གིས་སྲིད་སྐྱོང་བློ་བཟང་སེང་གེ་ལ་དཔེར་ན་བསྟོད་པ་བྱས་པ་ནང་བཞིན་ངས་ནི་རྩ་བ་ཉིད་ནས་མཐོང་མ་སོང་། རྒྱ་གར་གྱི་དཔོན་པོ་ཆེན་པོ་ཡོད་ཚད་གང་པོ་མདུན་དུ། ཆབ་སྲིད་ཀྱི་དབང་དུ་བྱས་པ་ན་ཁོ་ངའི་དཔོན་པོ་རེད་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་ཞལ་དྲང་མོ་ནས་གསུང་ཡ་དེ་སྐྱབས་མགོན་རིན་པོ་ཆེ་ཕལ་ཆེར་ཁོང་གིས་དཔེར་ན་ད་ཅིག་དགུང་ལོ་80་གྲངས་སུ་ཕེབས་འགྲོ། དེའི་ནང་ལ་ངས་ཐེངས་དང་པོ་རེད་དྲན་གྱི་འདུག་རོ། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཞལ་དྲང་མོ་ནས་དེ་འདྲ་གསུང་ཡ་དེ་ཐེངས་དང་པོ་རེད། དེ་ལ་ང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཕྱོགས་ནས་ཐོས་བསམ་ཡག་པོ་བྱེད་དགོས་ཀྱི་རེད། ཁོ་མི་འཇོན་ཐང་ཅན་དེ་རེད་འདུག་དང་མི་འདུག་སྲིད་ཟུར་མཆོག་གི་འཇོན་འདུག་དང་མི་འདུག་སྲིད་ཟུར་མཆོག་ལ་ཤེས་བྱ་དང་ཡོན་ཏན་ཤེས་ཡོན་འདུག་དང་མི་འདུག་ད་དེའི་སྐོར་ལ་ཞེ་དྲག་བཤད་མ་ཤེས་གལ་ཡོད་མ་རེད་ད། ཁོང་གིས་དཔེར་ན་ཕྱག་ལས་གནང་ཕྱོགས་དེ་ཚོ་ང་ཚོ་མིག་གིས་མཐོང་གི་ཡོད་རེད། རྡ་རམ་ས་ལ་ལ་ཕྱིན་པ་ཡིན་ན་མཐོང་གི་རེད། ད་དུང་ཁ་ཤས་ཀྱིས་ཁང་པ་རྒྱག་ནས་ག་རེ་བྱེད་དགོས་རེད། ང་ཚོ་བོད་རང་བཙན་ཐོབ་སོང་ན་ཁང་པ་རྒྱག་ཁྱེར་ནས་འགྲོ་ཡས། ཁྱེར་ནས་འགྲོ་དགོས་རེད། འགྲོ་ཐུབ་ཀྱི་རེད་པས། དེ་ནས་ད་ཕྱི་རྒྱལ་ལ་བསྡད་མཁན་གྱི་བོད་པ་དེ་ཚོ་ཚང་མ། རྒྱ་གར་དཔེར་ན་ཕྱོགས་བཞི་མཚམས་བརྒྱད་ལ་ཁང་པ་བརྒྱབ་འདུག་ཨ། ཁྱོད་ཚོ་རང་བཙན་ཐོབ་པའི་དབང་དུ་བྱས་པ་ན་དེ་ཁང་པ་དེ་ཁྱེར་ནས་འགྲོ་ཡ་རེད་པས། རྒྱུ་མཚན་མཚུངས་པའི་མགོ་སྙོམས་འགྲོ་བ་དེ་འདྲ། ད་དེ་འདྲའི་སྐད་ནས་སྐད་ཆ་བཤད་མཁན་ཡོད་པའི་སྐབས་སུ་དེ་ལ་རྩ་བ་ཉིད་ནས་ཁོ་རང་ངོ་རྒོལ་བྱེད་མཁན་དང་ཅིག་བྱེད་མཁན་རྩ་བ་ཉིད་ནས་ཁོ་རང་མི་འདུག་ཨ། ད་དུང་ཡང་ཅིག་ཡང་སྤེན་པ་ཚེ་རིང་གིས་ཤེས་བྱའི་དཔེར་ན་གང་པོ་ལ་ཞུ་བའི་རྗེས་ཀྱི་ཁེ་ན་ཌ་ནས་ལག་པ་འདྲ་བོ་བརྡབ་བྱས་ནས། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་མཚན་སྨད་ཞུ་མཁན་ཡིན་ན་ད་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་དང་། ཁོང་ཚོ་ལ་ཡོད་མ་རེད་བ། ད་ཁོང་ཚོ་ལ་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་མཚན་སྨད་ཞུ་མཁན་དེ་ཚོ་ལ་ཁྱོད་ཞུ་བའི་རྗེས་བྱེད་རྒྱུ་ཡོད་ཟེར། ཁྱོད་ཀྱིས་རྒྱག་གི་མེད་ཟེར། དེ་འདྲའི་ཁ་སང་སྔོན་མ་ཁྱོད་སྲིད་སྐྱོང་གི་ཁྲི་ལ་མ་སླེབས་སྐབས་སུ་ལབ་སོང་བ། ད་ཁྱོད་རང་སྲིད་སྐྱོང་གི་ཁྲི་ལ་དཔེར་ན་གཡོ་སྒྱུ་ཁྲམ་གསུམ་ཐོག་ནས་ཡར་སླེབས་བསྡད་ཡོད་རེད་ད། སླེབས་བསྡད་པའི་སྐབས་སུ་ད་ལས་འགུལ་སྤེལ་དགོས་ར། དེ་མ་གཏོགས་ཡང་མི་ལ་རང་བཙན་དང་ཁོང་ཚོ་གཉིས་མ་གཏོགས་མཐོང་གི་མི་འདུག་མི་ལ་རང་བཙན་དང་ཅི་མ་ཡིན་པ་དཔེར་ན་ད་ལྟ་དེ་ཐུབ་བསྟན་ཐོགས་མེད་ཁོ་གཉིས་མ་ཡིན་པའི་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡོད་རྒྱུ་རེད་དེ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཁོ་རང་གཉིས་ནང་བཞིན་གྱི་དཔེར་ན་མཚན་སྨད་ཞུ་མཁན་གྱི་ཚིག་བེད་སྤྱོད་བཏང་སྟངས་བྱུང་རོགས། སྐྱབས་མགོན་རིན་པོ་ཆེ་ལ་རྩ་བ་ཉིད་ནས་ཁོ་རང་ད་ཅི་དད་པ་མེད་པ་ན་གུས་ཞབས་མེད་པའི་ཚུལ་ནས། ད་ཡང་ཅིག་སྒྲོལ་མའི་སྔགས་དེ་ཚོ་ཚང་མ་གི་ཅིག་དེ་འདོན་པ་ཡིན་ན་ཕན་གི་མ་རེད། ཕན་གི་ཡོད་ན་སྐྱབས་མགོན་རིན་པོ་ཆེ་ཁོ་རང་ཕྱི་ལོགས་ཁ་ཅིག་ཕེབས་གི་ཡོད་མ་རེད། ཁོང་ག་རེ་བྱས་ནས་དཔེར་ན་ནང་ལ་བཞུགས་བཞུགས་བསྡད་གི་ཡོད་རེད། ཁོང་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ལབ་དགོས་རེད། ཁོང་ལ་གལ་སྲིད་སྒྲོལ་མའི་སྔགས་འདོན་ནས་ཕན་གི་མེད་པ་ན་མི་མང་དཀྱུས་མ་ལ་ག་རེ་ཕན་གི་ལབ་དུས། ད་དེ་དངོས་གནས་ཁོ་རང་ནང་པ་སངས་རྒྱས་ཀྱི་ཆོས་ལ་དངོས་གནས་འདི་རེད་བ། དེ་ལོག་རེད་བ་ད། ཆོས་ལ་དཔེར་ན་ད་འདི་བྱེད་དགོས་ར་ངོ་ན་དམའ་འབེབས་བྱེད་དགོས་ར། ད་དེ་རྒྱ་མི་ལ་ཁྱད་པར་ག་ཡོད་རེད། ཨོ་དེ་འདྲ་བྱེད་པའི་སྐབས་སུ་ང་ཚོ་ངེས་པར་དུ་དངོས་གནས་སྦྱང་དགོས་ཡ་དེ་གལ་ཆེན་པོ་ཆགས་དགོས་རེད། དངོས་གནས་གལ་ཆེན་པོ་ཆགས་དགོས་རེད་ད། དེ་སྐབས་སུ་ད་ཅི། ལས་ཁུངས་ནང་ལས་ཀ་ལས་བསྡད་བསྡད་པའི་སྐབས་སུ་ད་ཡང་ཡང་སྲིད་སྐོར་ལ་ཅིག་ཅིག་ཅིག་བཤད་ཡོང་རོགས། ཡང་སྲིད་ལབ་མཁན་དེ་རྩ་བ་ཉིད་ནས་ཁོ་ན་ཁ་ནས་མ་གླེང་རོགས་བྱོས་ཞུ་ཡིན་ད། བོད་རིགས་སྤུན་ཟླ་དཔེར་ན་ང་རང་ཚོ། དཀྱུས་མ་དེ་ཚོ་ཁ་ནས་དཔེར་ན་དེ་འདྲའི་གླེང་ཡག་ད་ག་བ་ཡོད་རེད། ལས་བྱེད་རྣམ་པ་ཡིན་ན་རེད། ཟུར་པ་དེ་ཚོ་ལ་སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྐོར་ལ་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཟེར་ཡག་གི་དུས་ཚོད་སླེབས་ཡོད་མ་རེད། ཡང་སྲིད་སྐོར་ལ་དཔེར་ན་ཅིག་བགྲོ་གླེང་བྱས་ནས་སྐད་ཆ་བཤད་འདི་བྱེད་ཡ་བཅོས་ར་དེ་ཐབས་ལམ་བཟང་པོ་གང་ཡང་མ་རེད་ད། དེ་ག་རེ་བསྟན་དགོས་རེད། དེ་ཚོ་མི་དེ་ཚོ་གི་དཔེར་ན་ད་ཅི་འདོད་པ་ག་རེ་ཡོད། ད་སྐྱབས་མགོན་རིན་པོ་ཆེ་ཞིང་ཕེབས་ན་བསམ་ས་འདྲ་བོ་ཅིག་གང་མགྱོགས་མགྱོགས། དེ་མ་གཏོགས་ཡང་སྲིད་འཚོལ་ཡས་ཀྱི་ག་རེ་དཔེར་ན་ཁོང་ཚོ་ལ་རྔམ་སྤྱོད་ཡོད་རེད། ཡང་སྲིད་འཚོལ་མཁན་དེ་ཚོ་དངོས་གནས་ཁོ་རང་ཟ་འདྲེ་དང་། བདུད་འདྲེ་རེད་ལབ་ཡིན་ད་ངས། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་པ་སྐབས་སུ་ག་རེ་བྱས་ནས་ཡང་སྲིད་འཚོལ་དགོས་རེད། ཁོང་གིས་ཞལ་འཁྲུངས་མ་ནས་གསུངས་ཚར་སོང་བ། ང་ལོ་113་བར་དུ་དངོས་གནས་ཁོ་རང་ད་སྐྱབས་མགོན་རིན་པོ་ཆེ་ད་ཁོ་རང་ཁོང་གོང་ལ་ཞེ་ས་ཞུ་གི་མ་རེད། ད་ང་རང་ཚོ་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཞེ་ས་ཞུ་བའི་དབང་དུ་བྱས་པ་ན། ལོ་113་བར་དུ་བཞུགས་ཀྱི་ཡིན་ཟེར་བ། དེ་བཞུགས་ས་རེད། ཁོང་ལ་དངོས་གནས་སྨོན་ལམ་བཟང་པོ་སྨིན་སོང་། དེ་སོང་ན་ཁོང་ལ་ཡིད་ཆེས་ཡོད་གསུངས་ཡོད་དུས། དེ་ང་རང་ཚོ་དངོས་གནས་སེམས་ལ་བཅངས་བྱས་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ད་དུང་ཡང་དཔེར་ན་དགུང་ལོ་113་རེད་ད། ལྷག་བཞུགས་ཡག་གི་དཔེར་ན་སྨོན་ལམ་རྒྱག་གསོལ་འདེབས་བྱས། ཨེ་ནི་སྤྱི་འཐུས་རྣམ་པ་དེ་ཚོ་གྲོས་ཚོགས་ཚོགས་པའི་སྐབས་སུ་དངོས་གནས་ཁོ་རང་མཐུན་སྒྲིལ་བྱས། དཔེར་ན་ཅིག་ཏོག་ཙམ་དཔེར་ན་ཅིག་ཚིག་མཐོ་དམན་ཤོར་བའི་སྐབས་སུ་དེ་ལ་དངོས་གནས་ཅིག་ལམ་སང་ཁོ་རང་དཔེར་ན་ང་རྒྱལ་དང་ཁོང་ཁྲོ་མ་ཟ་བ་བྱས་ནས། ཏོག་ཙམ་ཕན་ཚུན་གཅིག་གིས་གཅིག་ལ་བཟོད་སྒོམ་བྱས་ནས། བདེན་པ་དང་དྲང་པོ་མ་བྱས་སུས་མ་བྱས་པ་ན་དེ་ལ་ཚང་མས་རྒྱབ་སྐྱོར་བྱས། རོ། བདེན་པ་མ་བྱས་ཀྱི་དྲང་པོ་མ་བྱས་ཀྱི་དེ་ལ་སྐྱོན་བརྗོད་བྱས་པའི་སྐབས་སུ་དེ་ལ་རྒྱབ་སྐྱོར་བྱས་ཚང་མས། དེ་ལ་ཡང་གཅིག་ཆོལ་ཁའི་གི་ཞེན་ཁོག་གི་ཐོག་ནས་ཡང་ཕར་ཕྱོགས་མི་དེ་གི་དངོས་གནས་ཁོ་རང་གི་རྩ་བ་ཉིད་ནས་ཁོ་རང་སེམས་ལ་དཔེར་ན་བཟོད་ཐབས་མེད་པའི་དཔེར་ན་སྐད་ཆ་དེ་འདྲ་བཤད་པའི་སྐབས་སུ་སྤེན་པ་ཚེ་རིང་གིས་ག་རེ་ལབ་དགོས་རེད་ད། ད་ལྟ་ཟུར་པ་བློ་བཟང་སྙན་གྲགས་ལབ་མཁན་དེས་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་ལ་དཔེར་ན་ཁོས་སྐད་ཆ་བཤད་པ་ནི་འགྲོ་བ་མིའི་ཐོབ་ཐང་རེད་ཟེར། ཁོ་སྨྲ་བརྗོད་རང་དབང་ཡོད་རེད་ཟེར། སྤེན་པ་ཚེ་རིང་ཁོ་ད་ཅི། ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ཚང་མས་ཀྱི་ད་ཅི་ཡ་ཁོ་གཡོ་སྒྱུ་ཁྲམ་ཚོགས་ཁོ་ན་ད་ཁོ་སླེབས་ཚར་རེད། ཁོ་འགོ་ཁྲིད་བྱེད་མཁན་ཡིན་ལབ་དགོས་རེད་བ། འགྲོ་ཅི་སྨྲ་བརྗོད་རང་དབང་གི་མཚན་ཉིད་དེ་མཁྱེན་གྱི་མི་འདུག་བ། སྨྲ་བརྗོད་རང་དབང་དེ་ག་འདྲ་བྱས་ནས་ངོས་འཛིན་བྱེད་དགོས་ལབ་དུས། དཔེར་ན་ང་ཚོ་གི་དཔེར་ན་ཁ་ནས་འདོན་པའི་སྐབས་སུ་ཚིག་དེ་གཞན་ལ་དངོས་གནས་ཅིག་རྨ་ཁ་བཟོ་ཡ་གི་དཔེར་ན་ཚིག་མ་ཡིན་པ། སྤྱིར་བཏང་ད་ང་རང་ཚོ་ཅིག་སྨྲ་བརྗོད་རང་དབང་ལ་ད་speech of right ལབ་དོ། ད་སྤྱིར་བཏང་ང་ཚོ་ད་right of speech ལབ་དོ། ཅིག་སྨྲ་བརྗོད་རང་དབང་ལབ་མཁན་དེ་གི་definition ལ་མཚན་ཉིད་དེ་ག་འདྲས་ལབ་དུས། Without རེད་བ། Interference the authority of public ལབ་རེད་ད། Without interference ལབ་དུས། གནོད་པ་མ་བྱས་པ་བྱས་ནས་རོ། བར་ཆད་མ་བྱས་པ་བྱས་ནས་ག་ལ་ཚོ་ན་public authority ལབ་དུས་མི་མང་གི་ཐོབ་ཐང་བྱེད་རོ། དེ་ལ་ང་ཚོ་གི་དོ་ཕོག་འགྲོ་རྒྱུ་ཡོད་མ་རེད་ལབ་ད། ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་འཚོལ་ཡ་ལབ་མཁན་དེ། ཡང་སྲིད་སྐོར་ལ་སྐད་ཆ་བཤད་ཡ་དེ། ཚིག་དེ་ཡིས་ང་ཚོ་མི་མང་ལ་དངོས་གནས་ཁོ་རང་སེམས་ཀྱི་གཏིང་དུ་རྨ་ཁ་བཟོ་གི་ཡོད་རེད་དམ་མ་རེད། ཡང་སྲིད་ལབ་མཁན་དེ་གི་ཚིག་དང་དོན་ཇི་མ་ཇི་བཞིན་འཆད་མཁན་ཡིན་ན། ང་འདྲ་བོ་ཅིག་ལ་ཆ་བཞག་པ་ན་ཡང་སྲིད་ལབ་མཁན་དེ་ཡང་། སྲིད་པ་ཁམས་གསུམ་འཁོར་བ་འདིར་སེམས་ཅན་གྱི་འགྲོ་དོན་མཛད་པར་བྱ་བའི་ཆེད་དུ་ཕེབས་པའི་སྨོན་ལམ་རྒྱབ་ཡ། ཕེབས་ཡ་གི་ཆེད་དུ་གང་ཟག་དཔེར་ན་སྐྱེས་བུ་ཁྱད་པར་བ་ཅིག་འཚོལ་ཡ་ཅིག་ལ་ཡང་སྲིད་རྩད་གཅོད་ལབ་ད། ད་སྐྱབས་མགོན་རིན་པོ་ཆེ་ད་ལྟ་ང་རང་ཚོ་དཔེར་ན། ཁམས་གསུམ་འཁོར་བ་འདིར་གནས་པའི་སེམས་ཅན་གྱི་དཔེར་ན་འགྲོ་དོན་མཛད་དང་མཛད་བཞིན་པའི་སྐབས་སུ། ད་ལྟ་ཞལ་བཞུགས་བཞིན་པའི་སྐབས་སུ་ཡང་སྲིད་ག་རེ་བྱས་ནས་དགོས་ཀྱི་ཡོད་རེད། ཡང་སྲིད་ལབ་མཁན་གྱི་ཚིག་གི་དོན་དག་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། ཡང་སྲིད་ལབ་པའི་སྐབས་ན་ཚིག་ཙམ་ཧ་གོ་བ་ཙམ་འགྲིག་གི་མ་རེད། ད་དེ་གི་དོན་ཧ་གོ་དགོས་རེད། ཡང་སྲིད་པ་ལབ་མཁན་ག་ལབ་རེད། ད་སྲིད་པ་ཁམས་གསུམ་འཁོར་བ་ལབ་མཁན་དེ་ན་ཁམས་གསུམ། འདོད་པའི་ཁམས། གཟུགས་ཁམས། གཟུགས་མེད་ཁམས་ཟེར་ལ་ཁམས་གསུམ་ཤེས་དགོས་ར། ད་ང་རང་ཚོ་དཔེར་ན་ད་ལྟ་དཔེར་ན་གནས་བསྡད་རྒྱུ་གི་ལོ་འཛམ་བུ་གླིང་གྱུར་ར་དེ་ལ་འདོད་པའི་ཁམས་ལབ་རེད། ད་ང་རང་ཚོ་འདོད་པའི་ཁམས་འདིར་རོ་བ། ལས་ངན་གྱི་དཔེར་ན་ད་ཅི། ལས་ངན་བསགས་བྱས་ན་ཁམས་གསུམ་འཁོར་བ་འདིར་སྐྱེས་པའི་རོ་བ། སྐྱེས་བུ་དེ་ཚོས་འགྲོ་དོན་མཛད་པར་བྱ་བའི་ཆེད་དུ་ད་ལྟ་དཔེར་ན་ཞལ་བཞུགས་བཞིན་པའི་དེ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཁོང་གི་ཡང་སྲིད་འཚོལ་དགོས་ཡ་དེ་ལ་དགོས་པ་རྒྱུ་མཚན་ག་རེ་ཡོད་རེད། ད་ལྟ་དཔེར་ན་ཞལ་བཞུགས་པའི་སྐབས་སུ་ཡང་སྲིད་ག་རེ་བྱས་ནས་དགོས་ཀྱི་རེད། ཡང་ལབ་མཁན་དེ་ག་རེ་ལབ་དགོས་རེད། སྲིད་པ་ལབ་མཁན་དེ་ག་རེ་ལབ་དགོས་རེད། དེ་གཉིས་ཀྱི་ངོས་ནས་ཚིག་དོན་དེ་ངེས་པར་དུ་ང་ཚོ་བོད་རིགས་སྤུན་ཟླ་ཚང་མས་དཔེར་ན་ཅིག་ཡག་པོ་བྱས་ནས་གོ་རྟོགས་དང་ཤེས་རྟོགས་བྱུང་པ་ཡིན་ན། དེ་ནི་ཡང་སྲིད་འཚོལ་མཁན་གྱི་མི་བྱེད་ར། ད་དེའི་ངོས་ནས་ཁོ་ར་བདུད་འདྲེ་དང་ལྷ་འདྲེ་དང་། གསོན་འདྲེ་ཅིག་གི་ངོས་ནས་སྐྱེ་བ་ཡིན་པ་མ་གཏོགས་ཁོ་ད་ག་མ་ག་དཔེར་ན་མི་དཀྱུས་མ་ཅིག་མ་ཡིན་པ་ང་ཚོ་ངོས་ནས་ར་འཕྲོད་པོ་ཅིག་ཡོང་ཐུབ་ཀྱི་རེད། ཡང་སྲིད་ལབ་མཁན་ག་འདྲ་ཅིག་ལ་ཡང་སྲིད་ལབ་མཁན་དེ་ག་འདྲ་ཅིག་ལབ་དགོས་ཀྱི་རེད། ཡང་སྲིད་ཀྱི་མཚན་ཉིད་ག་རེ། ཡང་སྲིད་པ་ལབ་མཁན་ག་འདྲ་ཅིག་ལབ་དགོས་རེད། སྲིད་པ་ལབ་མཁན་དེ་ད་སྲིད་པ་གསུམ་ལབ་དོ། ཁམས་གསུམ་ལབ་ཡོད་དོ། འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་པའི་ཁམས་ཟེར་ན་ཁམས་གསུམ་ཞེས་ཡོད་རེད། ཆོས་ཀྱི་དབང་དུ་བྱས་པ་ཡིན་ན། ང་རང་ཚོ་ད་ལྟ་ལྷོ་འཛམ་བུ་གླིང་འདི་ཡིན་ན་དཔེར་ན་སེམས་ཅན་རྒྱུད་ལ་དེ་ལ་འདོད་ཁམས་པ་ཟེར་བ་དང་། དེའི་ནང་ནས་ང་རང་ཚོ་དཔེར་ན་བཙན་བྱོལ་བོད་རིགས་སྤུན་ཟླ་དཔེར་ན་མདོ་ཁམས་པ་དེ་ཚོས་གཙོ་བྱས་པའི་ཨེ་ནི་འཛམ་བུ་གླིང་འདིར་བཞུགས་པའི་འཇིག་རྟེན་སེམས་ཅན་དངོས་གནས་ཁོ་རང་གི་ལས་ངན་བསགས་བྱས་ནས་འགྲོ་བ་ཁམས་གསུམ་འཁོར་བ་འདིར་འཁོར་བའི་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཚོ། འཁོར་བའི་བཙོན་ནང་ལས་དཔེར་ན་རོ་བ་འདོན་པ་ལྟ་བུའི་ཆེད་དུ་ད་ལྟ་ཞག་བཞུགས་སྡོད་པ་དེ་སུ་རེད་ན་སྐྱབས་མགོན་རྒྱལ་བའི་དབང་པོ་རེད། ཁོང་ཞག་བཞུགས་སྡོད་པའི་རིང་ལ་ཡང་སྲིད་དགོས་ཡ་ཡོད་མ་རེད། དེ་སོང་ཙང་ཡང་སྲིད་ཀྱི་དཔེར་ན་ཚིག་དོན་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད་ད། ཡང་སྲིད་པ་ལབ་མཁན་དེ་ག་འདྲ་ཞིག་ལབ་འདུག་སེམས་ཅན་གྱི་འགྲོ་དོན་མཛད་མཁན་གྱི་སྐྱེས་བུ་ཁྱད་པར་ཅན་ཅིག་རོ་བ། དག་པ་ཆོས་ཀྱི་དབྱིངས་སུ་གལ་སྲིད་ཕེབས་ཚར་བ་ཡིན་ན། ད་ང་རང་ཚོ་དངོས་གནས་ཁོ་རང་འདོད་པའི་ཁམས། ད་ང་ཚོ་ཡང་སྲིད་པ་ལབ་མཁན་དེ་སྲིད་པ་དེ་ལ་སྲིད་པ་གསུམ་ལབ་ད། འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཀྱི་ཁམས། ལྷོ་འཛམ་བུ་གླིང་ནས་དཔེར་ན་ང་རང་ཚོ་གི་དཔེར་ན་ཁམས་ཕྱོགས་ལ་དེ་ལ་འདོད་པའི་ཁམས། ད་དེའི་ནང་དུ་ཡུལ་ཕྱོགས་ཀྱི་ལས་ངན་རྣམ་སྨིན་གྱི་འབྲས་བུ་དབང་གིས་འཁོར་བ་འདིར་སྐྱེས་པའི་སེམས་ཅན་དེ་ཚོ་འཁོར་བའི་བཙོན་ནང་ལས་ཉམ་ཐག་པའི་སེམས་ཅན་དེ་ཚོ་འདོན་པར་བྱེད་མཁན་དེ་འདྲེན་པར་བྱེད་མཁན་དེ་སུ་ལབ་འདུག་སྐྱབས་མགོན་རྒྱལ་བའི་དབང་པོ་རེད། ཁོང་ད་ལྟ་ཞག་བཞུགས་བསྡད་པའི་སྐབས་སུ་ཡང་སྲིད་ལབ་མཁན་གྱི་ཚིག་དེ་རོ་བ་ཡང་སྲིད་ཚིག་ཡ་ད་ཕར་ཞོག་ཁ་ནས་གླེང་བ་ཙམ་རེད། གླེང་མཁན་དེ་ཁ་དེ་དངོས་གནས་ལྟས་ངན་པ་ཁ་རེད། ཡང་སྲིད་ག་ཅི་ལ་དགོས་ཀྱི་རེད། ཀྱང་ཡང་འང་དུ་སླར་སྡུད་དེ་ཟེར་ལབ་འདུག་ད། བོད་ཡིག་སུམ་རྟགས་ཀྱི་དབང་དུ་བྱས་པ་ན་ཀྱང་དང་ཡང་དང་འང་ཟེར་མཁན་དེ་སླར་སྡུད་ཟེར་ལ། སླར་ལབ་དུས་རྒྱུ་མཚན་ག་རེ། སྐྱབས་མགོན་རྒྱལ་བ་དབང་པོ་ད་ལྟ་དཔེར་ན་བཞུགས་བྱས་པའི་སྐབས་སུ་སླར་ལབ་མཁན་ཚིག་དེ་དགོས་ཀྱི་ཡོད་མ་རེད། ཁོང་གིས་ཞལ་དྲོ་མོ་ལ་གསུངས་ཚར་བ་རེད། ང་ལོ་113་བསྡད་ཡས་ཀྱི་ངོས་ནས་ཡིད་ཆེས་ཡོད། ཁོང་གི་དངོས་གནས་ཁོ་རང་མནོ་ལམ་བཟང་པོ་བྱུང་སོང་། ཁྱོད་རང་ཚོ་ངོས་ནས་དགའ་དགའ་སྤྲོ་སྤྲོ་བྱས་ནས་ཚུར་ནས་སེམས་ཁྲལ་བྱེད་དགོས་ཀྱི་མ་རེད། ཁྱོད་རང་ཚོ་ལྷོད་ལྷོད་བྱས་ནས་བཞུགས་ཨ་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོ་མོ་ལ་གསུངས་པ་དགའ་སོང་། དེ་ལ་ང་རང་ཚོ་དགའ་བ་སྒོམ། ད་དུང་ཡང་སྐྱབས་མགོན་རིན་པོ་ཆེ་དེ་ལས་དཔེར་ན་སྐུ་ཚེ་རིང་ཙམ་བརྟན་ཡས་ཀྱི་ངོས་ནས་རྒྱལ་བའི་དབང་པོ་གི་ངོས་ནས་ཞལ་འདོན་དེ་ཚོ་འདོན། སྨོན་ལམ་བརྒྱབ། དེ་བྱེད་ཡས་ཀྱི་ཚབ་ལ། ཟུར་པ་ལྟས་ངན་པ་དེ་ཚོ་གི་ད་ག་དུས་ཡིན་ན་ལས་ངན་ཅིག་མ་གཏོགས་བསགས་གི་མ་རེད། བཅའ་ཁྲིམས་འདི་མགོ་ནས་བར་དུ་མཇུག་བར་དུ་གློག་བརྙན་ཚང་མ་དཔེར་ན་ཟུར་པ་གཙོ་བོ་དེ་ཟུར་པ་རེད་བ་གཙོ་བོ། ད་དུང་སྤེན་པ་ཚེ་རིང་གི་འགྲེལ་བ་འདི་ག་རེ་སྨྲ་བརྗོད་རང་དབང་རེད། སྨྲ་བརྗོད་རང་དབང་གི་མཚན་ཉིད་དེ་ཧ་གོ་གི་རེད། བདེན་དོན་སྲིད་སྐྱོང་ཁོ་རང་། ཁོ་ཞུ་བོ་ཅན་འཛམ་བུ་གླིང་གི་སྒོ་ནས་ང་ཞེ་དྲག་མཁས་པ་དེ་མིན་ན་འཛམ་བུ་གླིང་འདིའི་ནང་གི་དཔེར་ན་སློབ་སྦྱོང་རག་ཆོག་གི་མི་གཅིག་ལབ་ན། སྨྲ་བརྗོད་རང་དབང་ལབ་མཁན་དེ་ག་འདྲ་ཅིག་ལ་བཞག་དགོས་རེད། སྨྲ་བརྗོད་རང་དབང་ལབ་མཁན་དེ། ང་རང་ཚོ་དམངས་གཙོ་གི་རྒྱལ་ཁབ། དམངས་གཙོ་གི་སྒྲིག་གཞི། དམངས་གཙོ་གི་ལམ་སྲོལ་གྱི་དབང་དུ་རྗེས་སུ་འབྲངས་པ་ཡིན་ན། Without interference the public authority ལབ་དུས། མི་མང་གི་བདག་ཏུ་བཟུང་བའི་དབང་ཆ་དེ་ལ་ང་ཚོ་གིས་རྨ་ཁ་མ་བཟོས་པ་ལབ་ད། ད་དཔེར་ན་བདེན་དོན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ཉན་གྱི་ཡོད་ཀྱི་རེད་བ། ཁྱོད་ཀྱིས་ད་ལྟ་ཟུར་པ་དཔེར་ན་ད་ལྟ་སྐུ་ངོ་གཅིག་གིས་ད་ང་ཚོ་དཔེར་ན་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་ལ་དེའི་སྐོར་ལ་ཁོས་ཀྱིས་གླེང་བརྗོད་བྱེད་ཀྱི་ལབ་པ་ག་སོང་ཁོས་ཀྱིས་གྲོས་ཚོགས་ནང་ལ་འོ་དེ་ཁོ་རང་གི་སྨྲ་བརྗོད་རང་དབང་ཟེར་ལབ་སོང་ཨ། སྨྲ་བརྗོད་རང་དབང་གི་མཚན་ཉིད་དེ་ངེས་པར་དུ་ཤེས་པ་བྱེད་དགོས་ད། ཁྱོད་ལ་དཔེར་ན་སློབ་སྦྱོང་ཞེ་དྲག་མེད། ཡིན་ན་ཡང་ཚོ་འཛམ་བུ་གླིང་འདི་གི་དཔེར་ན་སློབ་སྦྱོང་རག་བསྡད་རྒྱུ་ཅིག་ཡིན་ཟེར་ལབ་སོང་ཨ། ཁྱོད་ལ་འཛམ་བུ་གླིང་གི་འདི་ཡོད་དཔེར་ན་ཅིག་རོ་ཨ། སློབ་སྦྱོང་དང་རག་ཡོད་པ་ཡིན་ན། ཁྱོད་དམངས་གཙོ་རྒྱལ་ཁབ་ཀྱི་དམངས་གཙོ་གི་ལམ་སྲོལ་གྱི་སྨྲ་བརྗོད་རང་དབང་། ཆོས་དད་རང་མོས། རང་སྲིད་རང་སྐྱོང་། རོ་ཨ། འདི་ཚོ་ཚང་མ་གི་ངེས་པར་དུ་མཚན་ཉིད་དེ་ཤེས་པར་བྱེད་དགོས་རེད་ད། ཁ་ནས་སྡུག་རི་སྡུག་ཚད་ལབ་པ་དེ་ཁྱོད་སྨྲ་བརྗོད་རང་དབང་ཡིན་ན་སྨྲ་བརྗོད་རང་དབང་མ་ཡིན་པའི་ཚིག་ཅིག་ག་རེ་ཡོད་རེད་ད། ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པ་དེ་ཁྱོད་ཁ་ནས་དཔེར་ན་འདོན་པའི་སྐབས་སུ་དེ་ཡང་ཁྱོད་སྨྲ་བརྗོད་རང་དབང་ཡིན་པའི་ཚུལ་ནས་ཁྱོད་ཁ་ནས་འདོན་པ་རེད་བས། འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལབ་དགོས་པའི་རྒྱུ་མཚན་དེ་རེད་བ། ང་ཚོ་སྤེན་པ་ཚེ་རིང་ལ་སྲིད་སྐྱོང་གི་དཔེར་ན་ཅིག་ཤེས་བྱ་ཡོན་ཏན་དང་སྲིད་སྐྱོང་གི་ཉམས་མྱོང་ཡོད་པ་དང་སྲིད་སྐྱོང་གི་དཔེར་ན་རྐུབ་བཀྱག་དེའི་སྟེང་དུ་བསྡད་མཁན་གྱི་མི་ཡོད་པ་ཅིག་མཐོང་གི་མེད་ལབ་དགོས་པའི་རྒྱུ་མཚན་དེ་རེད། དངོས་གནས་བྱས་ན་སྐྱབས་མགོན་རྒྱལ་བའི་དབང་པོ་གི་ཡང་སྲིད་ཟེར་ཡ་དཔེར་ན་ཅིག་སྐད་ཆ་བཤད་ཡ་དང་དེའི་སྐོར་ལ་བགྲོ་གླེང་བྱེད་པའི་སྐབས་སུ་ལམ་སང་བཀག་ནས། ཁྱོད་ཚོ་གི་ལྟས་ངན་པ་གི་དཔེར་ན་ལས་འགུལ་དེ་འདྲ་བརྩམས་མ་ཡོང་ཨ། ད་ལྟ་སྐྱབས་མགོན་རིན་པོ་ཆེ་ཞག་བཞུགས་དུ་ཡོད་རེད་དེ། ཡང་སྲིད་ཟེར་ཡ་ག་རེ་ཁྱོད་ཚོ་ལ་ག་རེ་འདི་འདུག་ཁྱོད་ཚོ་གྲལ་ལ་ག་རེ་འདུག་མི་ཁ་ནག་རེད་ཁྱོད་ཚོ། སྐྱབས་མགོན་རིན་པོ་ཆེ་ཞག་དྲོ་མོ་ལ་གསུངས་མ་སོང་ཡ། ཁོང་ལོ་113་བར་དུ་བཞུགས་ཡ་གི་འདི་ཡོད། ཁྱོད་ཚོ་སྐྱབས་མགོན་རིན་པོ་ཆེ་དཔེར་ན་ལོ་དཔེར་ན་ཅིག་སྐུ་ཚེ་ཡུན་རིང་དུ་བརྟན་ནས་ཁྱོད་ཚོ་དགའ་གི་མི་འདུག་ཨེ། སྐྱབས་མགོན་རིན་པོ་ཆེ་དཔེར་ན་མགྱོགས་པོ་ཅིག་དཔེར་ན་ཞིང་ལ་ཕེབས་ནས་ཁྱོད་ཚོ་དགའ་གི་འདུག་ཨེ། ཡང་སྲིད་ཟེར་ཡ་ལ་ཁྱོད་ཚོ་ག་རེ་རྔམ་གྱི་འདུག་སྲིད་སྐྱོང་ཚད་ལྡན་བྱས་ན་སྐད་ཆ་འདི་འདྲ་ཞིག་མ་བཤད་དགོས་རེད་གྲོས་ཚོགས་ནང་ལ། དེའི་ཚབ་ལ་ཁ་ཐུག་ཁ་སྨྲ་བརྗོད་རང་དབང་། སྨྲ་བརྗོད་རང་དབང་ག་པར་རེད་དེ། དར་ནག་ཚོགས་པ་ལ་དེ་སྨྲ་བརྗོད་རང་དབང་ཆགས་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་གསུམ་གྱི་དད་པ་ཡོད་མཁན། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་ལ་འདི་ཕྱི་གཉིས་ཀྱི་སྐྱབས་གནས་བརྩི་མཁན་དེ་ཚོ་ལ་སྨྲ་བརྗོད་རང་དབང་ཆགས་དགོས་མ་རེད། དེའི་སེམས་ལ་རྨ་ཁ་བཟོ་དགོས་རེད། ཁོང་ཞག་བཞུགས་བསྡད་པའི་སྐབས་སུ་ད་དུང་ཡང་སྲིད་ཡང་སྲིད་ག་རེ་ཡང་སྲིད། དེ་འདྲ་སོང་དེ་འདྲ་རྩ་བ་ཉིད་ནས་ཁོ་ར་འདི་བྱེད་རྒྱུ་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཅིག་བཤད་མི་དགོས་ཡ་སྐད་ཆ་དེ་བཤད་རྒྱུ་མ་རེད། བཤད་དགོས་ཡ་དེ་ཚོ་བཤད་དགོས་རེད། ཡང་སྲིད་ལབ་མཁན་དེ་མཚན་ཉིད་ག་རེ། སྤྱི་འཐུས་ནང་ལ་ང་རང་ཚོ་དགེ་བའི་བཤེས་གཉེན་དེ་ཚོ་ཡོད་རེད་བ། ཕྱག་དཔེ་ཡག་པོ་ཕྱག་དཔེ་གཟིགས་ཚར་ཡོད་དེ་ཚོ། དེ་ཚོ་མར་གསལ་བཤད་གསལ་པོ་བྱས་ན་མར་གསལ་བཤད་བྱེད་དགོས་རེད། དེའི་ནང་ལ་དཔེར་ན་སྤྱི་འཐུས་གླེན་པ་དེ་འདྲ་ཡོད་ར་གང་ཡིན་མི་ཤེས་ཡིན་དེ་ཚོ། ཨ་མདོ་སྤྱི་འཐུས་གཅིག་གིས་ག་རེ་ལབ་འདུག་ང་ཚོའི་བོད་ཀྱི་དཔེར་ན་ཅིག་འཐབ་རྩོད་ལ་དཔེར་ན་འཐབ་རྩོད་བྱེད་པའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་སྐད་ཆ་བཤད་པ་ན་རྒྱ་ནག་གི་སྟེང་ནས་དཔོན་པོ་དེ་ཚོ་དགའ་གི་མ་རེད། རང་བཙན་དགོས་ལབ་ན་དེ་དེ་ལས་དགའ་གི་མ་རེད། པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་ལབ་ན་དེ་ལས་དགའ་གི་མ་རེད། དེ་འདྲ་སོང་ཙང་དེ་མ་ཡིན་པ་བྱས་ནས་འགྲོ་བ་མི་ཡི་ཐོབ་ཐང་། འཛམ་བུ་གླིང་གི་ཆབ་སྲིད་ཀྱི་དཔེར་ན་ལས་འགུལ་གལ་ཆེན་པོ་དེ་ཚོ་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་ཀྱི་རེད། འཛམ་བུ་གླིང་གི་ཆབ་སྲིད་གལ་ཆེན་པོ་དེ་ཚོ་ལ་བཤད་ནས་སྐད་ཆ་བཤད་ཡ་ལ་དང་པོ། སོ་སོ་གི་དཔེར་ན་དང་པོ། རེད་བ། འཐབ་རྩོད་དེའི་ཐོག་ལ་རྒྱལ་ཁ་ཐོབ་པ་བྱེད་དང་། ང་རང་ཚོ་དང་པོ་བོད་ཀྱི་བདེན་མཐའ་དེ་གསལ་དང་། དེ་ནས་ང་ཚོ་འཛམ་བུ་གླིང་གི་དཔེར་ན་ཅིག་གནད་འགག་ཆེ་དེ་ཚོ་ལ་བསམ་བློ་བཏང་ཡ་གི་དུས་ཚོད་ཅིག་སླེབས་ཀྱི་རེད། སྐད་ཆ་ཆོ་མེད་ཆོ་རྐྱང་བཤད་ནས། དབུ་མའི་ལམ་གྱི་དཔེར་ན་ཅིག་ལབ་པ་ཡིན་ན་ཡང་། རྒྱ་མི་ཁ་ཤས་དགའ་གི་མ་རེད། ག་རེ་ང་ཚོ་དབུ་མའི་ལམ་གྱི་སྐྱབས་མགོན་རིན་པོ་ཆེ་གི་དཔེར་ན། ད་ལྟ་དཔེར་ན་ཅིག་ལུགས་སྲོལ་དཔེར་ན་སྲོལ་བཏབ་ཡ་དེ། རྒྱ་མི་ལ་ངོ་དགའ་དཔེ་ལོས་འཁྲབ་ཡ་ཆེད་དུ་དབུ་མའི་ལམ་གྱི་སྲོལ་དེ་བཏབ་པ་མ་རེད་བ། རྒྱ་མི་ལ་དངོས་གནས་ཁོ་ལ་ངོ་དགའ་དཔེ་ལོས་འཁྲབ་ཡ་དེ་རྒྱ་མི་གི་དཔོན་པོ་དགའ་དགོས་ཡོད་ན། དེ་ནས་ད་འདི་འདུག་སྲིད་སྐྱོང་ཁོ་རང་གི་ཁ་ནས་འདོན་པ་ནང་བཞིན་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་བོད་དེ་རྒྱ་ནག་གི་ཆ་ཤས་རེད། དེ་འདྲ་སོང་མ་ལབ་དགོས་རེད་ད། ད་དེ་ལས་ཚིག་ཡག་ཅིག་ཡོད་མ་རེད། གལ་སྲིད་རྒྱ་མི་དཔོན་པོ་དེ་ཚོ་ལ་ང་ཚོ་ངོ་དགའ་དཔེ་ལོས་འཁྲབ་དགོས་ཡོད་པ་ཡིན་ན། དེ་མ་ཡིན་གི་བོད་ཀྱི་བདེན་མཐའ་གསལ་དགོས་ཡོད་པ་ཡིན་ན། བདེན་པ་དེ་ལ་དྲང་པོ་དྲང་རྐྱང་ལམ་ལ་འགྲོ་དགོས་རེད། རྒྱ་གར་དེ་དངོས་གནས་ལོ་སྟོང་ཕྲག་བྱས་པས་ན། ང་རང་ཚོ་དབྱིན་ཇིའི་ལུང་པའི་འོག་ཏུ་ལུས་པ་རེད། ཡིན་ན་ཡང་གྷན་དྷི་ཇི་གིས་ཉི་མ་གཅིག་ཡང་དཔེ་ལོས་འཁྲབ་ཡོད་མ་རེད་ད། རྒྱ་མི་གི་ཅིག་ག་ལས་དེ་ཨིང་ལན་གྱི་དཔོན་པོ་དེ་ཚོ་ལ་ངོ་དགའ་དཔེ་ལོས་འཁྲབ་བྱས་ནས། རྒྱ་གར་དེ་ཁྱོད་རང་ཚོ་སྔོན་མ་ཁྱོད་རང་ཚོ་ལུང་པའི་འོག་ལ་རེད་ལབ་ཡ་དང་ཁྱོད་ཚོ་བདག་པོ་རེད་ལབ་མཁན་དང་། དེ་འདྲ་བྱས་ནས་ངོ་དགའ་དཔེ་ལོས་འཁྲབ་མཁན་དངོས་གནས་ཁོ་རང་ཅིག་རྒྱ་གར་རང་བཙན་དེ་ཐོབ་པ་མ་རེད། ས་ཏི་ཡ་གྷ་ར་ལབ་དུས། བདེན་པ་དོན་དུ་དྲང་པོ་དྲང་རྐྱང་གི་ལམ་ཁ་ལ་ཕྱིན་བྱས་ནས། ལོ་སྟོང་ཕྲག་གཅིག་དཔེར་ན་རྒྱ་གར་དེ་དབྱིན་ཇི་ལུང་པའི་འོག་ཏུ་ལུས་པ་རེད་དེ། ཡིན་ན་ཡང་མཐར། རང་དབང་ཐོབ་པ་རེད་བ། དེའི་སྐབས་སུ་ངོ་དགའ་དཔེ་ལོས་འཁྲབ་ན་ཐོབ་ཆོག་མ་རེད་ད། ས་ཏི་ཡ་གྷ་ར་ལ་བདེན་པ་དོན་དུ་དྲང་པོ་དྲང་རྐྱང་ལམ་ལ་འགྲོ་དགོས་རེད། ང་ཚོ་ཡང་བདེན་པ་དོན་དུ་དྲང་པོ་དྲང་པོའི་ལམ་ལ་འགྲོ་དགོས་རེད་མ་གཏོགས། རྒྱ་ནག་གི་དཔོན་པོ་ལ་ངོ་དགའ་དཔེ་ལོས་འཁྲབ་བྱས་ནས་ང་ཚོ་རང་བཙན་ཐོབ་ཡ་ཡོད་མ་རེད། བོད་ཀྱི་བདེན་མཐའ་གསལ་ཡ་ཡོད་མ་རེད། བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡ་ཡོད་མ་རེད། གལ་སྲིད་ང་ཚོ་ངོ་དགའ་དཔེ་ལོས་འཁྲབ་བྱས་ནས་དཔེར་ན་ཅིག་བོད་ཀྱི་བདེན་མཐའ་དེ་གསལ་དགོས་ན། དེ་ཐབས་ལམ་མེད་དུས་རེད་བ། དེ་ནས་ང་ཚོ་སྒུག་བསྡད་རེད། རྒྱ་ནག་ལ་དངོས་གནས་ཆབ་སྲིད་ཀྱི་འགྱུར་བ་མ་འགྲོ་བར་དུ། གཅིག་ནས་བྱས་པ་ད་མི་ལོ་70་ལྷག་ཙམ་ཕྱིན་པ་རེད་དེ། དུས་ཚོད་ཡུན་རིང་པོ་ཅིག་རེད་དེ། ཡིན་ན་ཡང་རྒྱ་གར་ལ་དཔེ་བཞག་པ་ན་ལོ་200་ལྷག་ཙམ་ཅིག་དཔེར་ན་དབྱིན་ཇི་ལུང་པའི་འོག་ཏུ་ལུས་པ་རེད། ཡིན་ན་ཡང་རྒྱ་གར་གྱི་མི་མང་ཚོ་སེམས་ཤུགས་རྩ་བ་ཉིད་ནས་ཆག་ཡོད་མ་རེད། འོ་དེ་འདྲ་རེད། ད་དེ་སོང་ཙང་ཡང་སྲིད་སྐོར་ལ་རྩ་བ་ནས་ཉིད་ཁོ་རང་བགྲོ་གླེང་བྱེད་ཡ་དང་ཅིག་དེའི་སྐོར་ལ་དངོས་གནས་རྩ་བ་ཉིད་ནས་ཁོ་རང་འདི་མ་བྱེད་ལབ་ཡ་ཡིན་ད། ཡང་སྲིད་སྐོར་ལ་སྐད་ཆ་བཤད་མཁན་ཅིག་ར་དེ་ལྟས་ངན་པ་རེད། དེ་ཁ་དེ་ལྟས་ངན་རེད་ད། མ་གཏོགས་རྩ་བ་ཉིད་ནས་ཁོ་རང་ཅིག་དེའི་ཐོག་ལ་ད་ལྟ་ང་རང་ཚོ་ཐེ་ཇུས་བྱེད་ཡ་གི་དཔེར་ན་དུས་ཚོད་སླེབས་ཡོད་མ་རེད། ཐེ་ཇུས་བྱེད་དགོས་ཡ་ཡོད་མ་རེད། འཚོལ་དགོས་ཡ་ཡོད་མ་རེད། སྐྱབས་མགོན་རྒྱལ་བ་དབང་པོ་ཞལ་བཞུགས་བསྡད་ཡོད་རེད། དེ་སོང་ཙང་སྐྱབས་མགོན་རྒྱལ་བ་དབང་པོ་དངོས་གནས་ཁོ་རང་ལོ་113་བཞུགས་ཡ་གི་ང་རང་ཚོ་དངོས་གནས་རེ་བ་བྱེད་དགོས་རེད། ཁོང་གི་གསུང་ཆོས་དེ་ལ་ཡིད་ཆེས་བྱེད་དགོས་རེད། ད་དུང་ཁོང་ལ་དཔེར་ན་113་ལས་ལྷག་ལ་བཞུགས་པའི་ང་རང་ཚོ་སྨོན་ལམ་རྒྱག་དགོས་རེད། ཡང་སྲིད་འཚོལ་ཡ་གི་ཚབ་ལ། ཡང་སྲིད་རྩ་བ་ཉིད་ནས་དགོས་ཡ་ཁོ་རང་ཡོད་མ་རེད། ཡང་སྲིད་པ་ལབ་མཁན་དེ་སྐྱབས་མགོན་རིན་པོ་ཆེ་གལ་སྲིད་ད་ང་ཚོ་ཁ་ནས་ཁོ་ནས་ལབ་མ་འདྲ་བ་མ་རུང་བ་རེད་བ། ཞིང་ཕེབས་པའི་རྗེས་སུ་ཡང་སྲིད་འཚོལ་ཡ་རེད་མ་གཏོགས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ནས་སེམས་ཅན་གྱི་འགྲོ་དོན་མཛད་དང་མཛད་བཞིན་པའི་སྐབས་སུ་ཡང་སྲིད་པ་ལབ་མཁན་དེ་རྩ་བ་ཉིད་ནས་ཁོ་རང་དགོས་ཡ་ཡོད་མ་རེད། འོ་ད་དེ་ཞུ་ཡ་གི་ཆེད་དུ་དེ་རིང་ཐོན་པ་རེད་བ། དེ་ནས་ད་ལྟ་ཟུར་པ་བློ་བཟང་སྙན་གྲགས་ལབ་མཁན་དེ་སྐུ་ངོ་དེ་བློ་བཟང་སྙན་གྲགས་ལབ་མཁན་དེ་གིས་ཡང་སྲིད་འཚོལ་ཕྱོགས་དེ་ལ་དཔེར་ན་ཅིག་བགྲོ་གླེང་བྱེད་པའི་སྐབས་སུ། ཨ་ནི་འདི་འདྲ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ སྨྲ་བརྗོད་རང་དབང་རེད་ལབ་མཁན་དེ་སྨྲ་བརྗོད་རང་དབང་ལ་ང་ཚོ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད། ཡང་སྲིད་ཀྱི་དཔེར་ན་སྐད་ཆ་བགྲོ་གླེང་བྱས་པ་ཡིན་ན་དེས་ང་རང་ཚོ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་དང་། ཡང་སྲིད་ལབ་མཁན་གྱི་དཔེར་ན་ཚིག་གི་རེད་བ། ཚིག་དོན་གཉིས་ཀ་གོ་རྟོགས་ཤེས་མཁན་དེ་ཚོ་ལ་ལྟས་ངན་པའི་ཚིག་རེད། ལྟས་ངན་པའི་ཚིག་དེ་དཔེར་ན་མི་གཅིག་གི་ཁ་ནས་ཐོན་པའི་སྐབས་སུ་ཕར་ཕྱོགས་ཀྱི་མི་དེ་ལ་རྨ་ཁ་བཟོ་གི་ཡོད་རེད། རྨ་ཁ་བཟོས་པ་ཡིན་ན་དེ་ང་ཚོ་སྨྲ་བརྗོད་རང་དབང་ཆགས་ཀྱི་ཡོད་མ་རེད། རེད་བ། དམངས་གཙོ་རྒྱལ་ཁབ་ཀྱི་དཔེར་ན་ལམ་སྲོལ་དབང་དུ་བྱས་པ་ཡིན་ན། The right of speech ལབ་མཁན་དེ་ shouldn't interference the authority of public ལབ་རེད་བ། དེ་སོང་ཙང་། གལ་སྲིད་ public གི་ authority ལ་གལ་སྲིད་ interference བྱས་པ་ཡིན་ན། དེ་ལ་གལ་སྲིད་ང་ཚོ་ hurt བྱས་པ་ཡིན་ན། དེ་ལ་ harm བྱས་པ་ཡིན་ན། དེ་ལ་ right of speech ལབ་དུས་སྨྲ་བརྗོད་རང་དབང་ཆགས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་། ཟུར་པ་བློ་བཟང་སྙན་གྲགས་ཁོ་རང་གི་ཁ་ནས་ཐོན་པའི་དཔེར་ན་ཡང་སྲིད་ལབ་མཁན་གྱི་ཚིག་དེ་གིས་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གི་སེམས་ལ་རྨ་ཁ་བཟོས་ཡོད་དུས། དེ་ལ་བདེན་དོན་སྲིད་སྐྱོང་ཁོ་རང་གི་ཕྱོགས་ནས་སྨྲ་བརྗོད་རང་དབང་ངོས་འཛིན་བྱེད་ཀྱི་ཡོད་ན་ཡང་ང་ཚོ་བྱས་ན་རྩ་བ་ཉིད་ནས་དེ་ལ་སྨྲ་བརྗོད་རང་དབང་གི་ངོས་འཛིན་མེད་ཟེར་ལབ་ཡིན་ད། བདེན་དོན་སྲིད་སྐྱོང་ཁོ་རང་གི་ཁ་ནས་ཐོན་ཚད་ག་པོ་སྨྲ་བརྗོད་རང་དབང་རེད། རེད་བ། ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལ་བ་ཁ་ནས་ཐོན་པའི་སྐབས་སུ་ཁོ་རང་སྨྲ་བརྗོད་རང་དབང་ཡིན་པའི་ཚུལ་གྱི་སྒོ་ནས་ཁོས་ཐོན་པ་ར་མ་གཏོགས། ཁོས་ཀྱིས་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོའི་སེམས་ལ་རྨ་ཁ་བཟོ་གི་རེད་བསམ་བསམ་བྱས་ནས་ཁོས་ཀྱིས་བཏོན་པ་དེ་ཡིན་གྱི་མ་རེད་དྲན་གྱི་འདུག་དོ། དེ་སོང་ཙང་དེ་ང་ཚོ་སྨྲ་བརྗོད་རང་དབང་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མ་རེད་ད། རེད་བ། ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པའི་གི་ཚིག་དེ་གལ་སྲིད་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གི་སེམས་ལ་རྨ་ཁ་བཟོས་མེད་པ་ཡིན་ན་སྨྲ་བརྗོད་རང་དབང་ཆགས་ཀྱི་ཡོད་རེད་དེ། དེའི་དཔེར་ན་ཚིག་དེ་ཁ་ནས་ཐོན་པ་ལ་བརྟེན་ནས་སྤྱི་འཐུས་གྲོས་ཚོགས་ནང་ལ་བཤད་རྒྱུ་གླེང་རྒྱུ་མང་པོ་བྱུང་སོང་བ། མཐའ་མ་བཀའ་ཤག་གི་ཚིག་དེ་བོ་ན་རོ་ཕྱིར་འཐེན་བྱེད་དགོས་ཁེལ་སོང་བ། འོ་ད་དེ་འདྲའི་ཚིག་ལ་ང་ཚོའི་ཕྱོགས་ནས་དངོས་གནས་ཁོ་རང་སྨྲ་བརྗོད་རང་དབང་གི་མཚན་ཉིད། མིང་དོན། རོ། དོན་དང་ལྡན་པ་སྟོང་ཉིད་ཀྱི་དཔེར་ན་གང་ཟག་ང་ཚོའི་ངོས་ལ་རྩ་བ་ཉིད་ནས་སྨྲ་བརྗོད་རང་དབང་གི་ངོས་འཛིན་བྱེད་ཀྱི་མེད། སྨྲ་བརྗོད་རང་དབང་ཡིན་པ་ལ་ངོས་ལེན་མེད། འོ་ཞུ་ཡས་ཡིན། འོ་ལགས་སོ་ད། ད་དེ་མ་གཏོགས་དམིགས་བསལ་ཞུ་ཡས་མི་འདུག་ད་ཅི་སྤྱི་ཚོགས་གྲོས་ཚོགས་ཚོགས་དང་ཚོགས་བཞིན་པ་གང་ཚོ་ངོ་ཚོ་གལ་ཆེ་ཤོས་དེ་ང་རང་ཚོ་ངོས་ནས་ཆོལ་ཁ་གསུམ་ཆ་གི་ངོས་ནས་ཅི། སྤྱི་འཐུས་རྣམ་པ་དེ་ཚོ་ད་ཅི་ཆབ་སྲིད་ཀྱི་ལས་འགུལ་སྤེལ་བསྡད་པའི་སྐབས་སུ་ཆབ་སྲིད་ཀྱི་དོན་དག་དཔེར་ན་ད་གསུང་བཤད་གནང་བའི་སྐབས་སུ་གཅིག་གིས་གཅིག་ལ་དངོས་གནས་ཅིག་ཏོག་ཙམ་དཔེར་ན་ད་འགལ་ཟླ་ཡོང་སྲིད་པ་རེད་དེ། ཡིན་ན་དེ་ཐུགས་ལ་རྩ་བ་ཉིད་ནས་མ་བཞག་པ་བྱས་ནས་རེད་བ། དེ་ནས་ཡང་ཅིག་སྤྱི་འཐུས་གྲོས་ཚོགས་དེ་ཚོ་གྲོལ་བའི་སྐབས་སུ་ནས་ཡང་ནམ་རྒྱུན་ནང་བཞིན་དངོས་གནས་ཅིག་མཉམ་དུ་གསུང་བཤད་གནང་ཡ་རེད། ཅིག་མཉམ་དུ་ཕེབས་ཡ་རེད། དེ་འདྲ་བྱས་ནས་ད་ཆབ་སྲིད་ཀྱི་ལས་འགུལ་བརྗོད་ར་ཆབ་སྲིད་ཀྱི་དཔེར་ན་ལས་འགུལ་རེད། ཆབ་སྲིད་ཀྱི་ང་རང་ཚོ་བརྗོད་བྱ་བརྗོད་ར་དེ་སྔོན་དུ་གྲོས་ཚོགས་ཚོགས་ས་གྲོས་ཁང་ཚོགས་ཁང་དེའི་ནང་ལ་བཞག་བྱས་ནས་ཕྱི་ལོགས་ལ་མཉམ་དུ་དཔེར་ན་ཅིག་བསྣམས་ནས་མ་ཕེབས་པ་ཡིན་ན། དེ་ནི་ང་རང་ཚོ་ད་ནང་ཅིག་སྤྱི་འཐུས་ཕན་ཚུན་ནང་ལ་སེམས་ལ་ཅིག་དགའ་མ་དགའ་ཅིག་ཡོད་ར། དེ་རྩ་བ་ཉིད་ནས་ཁོ་རང་ཡོང་གི་མ་རེད་དྲན་འདུག་ར། ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་ང་ཚོ་རྩ་བ་ཉིད་ནས་ག་དུས་ཡིན་ན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཅིག་གཉིས་ཀ་དཔེར་ན་ཧ་ཧི་ཡོང་གི་མ་རེད། ད་ལྟའི་སྐབས་སུ་ག་དུས་ཡིན་ན་ཅིག་སེམས་ཅན་མོས་པ་སྣ་ཚོགས་པ་ལ་དང་སེམས་ཅན་ལ་མོས་པ་སྣ་ཚོགས་པ་དང་བསམ་བློ་བཏང་སྟངས་སྐོར་ནས་དངོས་གནས་ཁྱད་པར་ཆེན་པོ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་ཡིན་ན་དངོས་གནས་ཁོ་རང་བདེན་པ་སུ་འདུག་དྲང་པོ་སུ་འདུག་དེ་ལ་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་རེད། རེད་བ། གྲོས་ཚོགས་ཚོགས་པའི་སྐབས་ལ་དགོས་པ་རྒྱུ་མཚན་དེ་ག་ལ་ང་རང་ཚོ་ཆོལ་ཁ་གི་དཔེར་ན་ཞེན་ཁོག་བྱས་དང་། ཆོལ་ཁ་གཅིག་གིས་གཅིག་ལ་དཔེར་ན་ཁ་གཏད་བཅག་ཡག་ཆེད་དུ་རྩ་བ་ཉིད་ནས་གྲོས་ཚོགས་ཚོགས་པ་མ་རེད། བོད་ཀྱི་རྩ་དོན་དང་། རེད་བ། བོད་ཀྱི་རྩ་དོན་བོད་ཀྱི་བདེན་མཐའ་ག་འདྲ་སེལ་དགོས་ཀྱི་འདུག་ང་རང་ཚོ་ངོས་ནས་བོད་ད་ལྟ་ང་རང་ཚོ་བཙན་བྱོལ་བོད་གཞུང་གི་ཆོས་དང་ཆབ་སྲིད་གཉིས་ཀའི་ཐོག་ནས་དཔེར་ན་ཡར་རྒྱས་ག་འདྲ་གཏང་དགོས་ཀྱི་འདུག་དཔེར་ན་ཉམས་པ་དེ་ཚོ་ངོས་ནས་སླར་གསོ་ག་འདྲ་བྱེད་དགོས་འདུག་མི་ཉམས་ག་འདྲ་ཟེར་ན་གོང་འཕེལ་གཏང་དགོས་ཀྱི་འདུག་དེའི་གྲོས་ཆོད་བྱེད་ཡ་ཆེད་དུ་གྲོས་ཚོགས་ཚོགས་པ་རེད། ཨ་ནི་མཚམས་མཚམས་ངོས་ནས་ཅི་ཡ་ཕན་ཚུན་དཔེར་ན་ཚིག་མཐོ་དམན་འགྲོ་སྲིད་པ་རེད། དེ་ལ་ངོས་ནས་བཟོད་སྒོམ་བྱེད། གལ་ཆེ་ཤོས་དང་ག་ལ་ང་ཚོ་ཆོལ་ཁ་གསུམ་གྱི་དངོས་གནས་ཁོ་རང་རྡོག་རྩ་གཅིག་ཏུ་སྒྲིལ་བ་ཡིན་ན་ཨ་ནི་གྲོས་ཚོགས་ཚོགས་པའི་རྣམ་སྨིན་གྱི་འབྲས་བུ་དེ་ཡང་གཅིག་དང་མ་འདྲ་བ་ཅིག་ཡོང་གི་རེད་དྲན་གྱི་འདུག་ར། དེ་མ་གཏོགས་ན་གྲོས་ཚོགས་ཚོགས་པ་ཡིན་ན་ད་ཅི། ད་ག་ཨ་ས་དུས་ཚོད་འཕྲོ་བརླག་བཏང་བྱས་ནས་སེམས་པས་ནི་གཅིག་གིས་གཅིག་ལ་སེམས་ལ་རྨ་ཁ་བཟོས་བསྡད་པ་ཡིན་ན་ཨ་ནི་གྲོས་ཚོགས་ཚོགས་པ་ལ་ཀྱང་མ་ཚོགས་ན་ཡག་འདུག་ཨ་ནི་འདེམས་ཐོན་སྲིད་སྐྱོང་ཁོ་རང་ལ་དངོས་གནས་ཁོ་རང་ཅིག་ད་ང་ཚོ་གི་དཔེར་ན་ད་ཅིག་རེ་འདུན་ཞུ་ཡ་ཅིག་ལ་ག་འདུག་ངེས་པར་དུ་ཐོས་བསམ་ཡག་པོ་བྱེད་ཡ་ཅིག་ནི་དངོས་གནས་གསུང་བཤད་གནང་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་དཔེར་ན་སྐུ་ངོ་ཟུར་པ་དཔེར་ན་ཅིག་བློ་བཟང་སྙན་གྲགས་ཀྱིས་ད་ལྟ་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་ལ་ཁོས་ཀྱིས་དཔེར་ན་བགྲོ་གླེང་འདྲ་བོ་བྱེད་ཡ་དེ་གླེང་ཁ་ནས་དཔེར་ན་གླེང་མི་ཐུབ་པའི་བྱེད་ཀྱི་ཡོད་ས་རེད། དེ་བྱས་པ་དེ་ཨ་ནི་ད་ལྟ་སྲིད་སྐྱོང་ཁོ་རང་གི་ཁ་ནས་ད་དེ་གལ་ཡོད་མ་རེད་དེ། མི་རེ་དཔེར་ན་སྨྲ་བརྗོད་རང་དབང་ཡོད་རེད་ཟེར་བ་དེ་སྨྲ་བརྗོད་རང་དབང་ལ་རྩ་བ་ཉིད་ནས་ང་ཚོས་ངོས་ལེན་བྱེད་ཀྱི་མེད། སྨྲ་བརྗོད་རང་དབང་ལབ་མཁན་དེ་ right of speech ལབ་མཁན་དེ་གི་ definition དེ་གི་མཚན་ཉིད་དེ་ངེས་པར་དུ་ཨ་ནི་འདེམས་ཐོན་སྲིད་སྐྱོང་ཁོ་རང་གིས་ཧ་གོ་བ་བྱེད་དགོས་ཀྱི་རེད། ཕ་རོལ་པོའི་མི་གཅིག་གིས་དཔེར་ན་སེམས་ལ་རྨ་ཁ་བཟོ་མཁན་དེ་ལ་ང་ཚོས་རྩ་བ་ཉིད་ནས་ཁོ་རང་སྨྲ་བརྗོད་རང་དབང་ལབ་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་འཚོལ་ཕྱོགས་སྐོར་ལ་བགྲོ་གླེང་བྱས་ཏེ་སྨྲ་བརྗོད་རང་དབང་དང་ཕར་ཞོག་དེ་དངོས་གནས་ཁོ་རང་སྨྲ་བརྗོད་རང་དབང་གི་མཚན་ཉིད་ཤེས་མཁན་དང་། སེམས་མང་པོ་ཕུལ་ནས་མི་མང་པོ་ཅིག་གི་སེམས་ལ་རྨ་ཁ་བཟོས་ཡོད་རེད། ང་ཚོ་དངོས་གནས་ཁོ་རང་ཅི་ཡས་སྐྱབས་མགོན་རིན་པོ་ཆེ་གིས་ཞལ་དྲོན་མོ་ནས་མར་གསུངས་ཚར་བ་རེད། ཁོང་དགུང་ལོ་113་བར་དུ་བཞུགས་ཡ་གི་དངོས་གནས་ཁོང་ལ་རེ་བ་ཡོད། ཁོང་ལ་ཡིད་ཆེས་ཡོད། ཁྱོད་རང་ཚོ་དངོས་གནས་ཁོ་རང་སེམས་རྩ་བ་ཉིད་ནས་ཁོ་རང་སེམས་ཁྲལ་བྱེད་མི་དགོས། དེ་འདྲ་ཅིག་གསུངས་པའི་སྐབས་སུ་ང་ཚོ་སེམས་ལ་དགའ་སྣང་དང་སྤྲོ་སྣང་ཆེན་པོ་ག་ཚོད་ཅིག་སྐྱེས་པ་རེད། ད་དེ་ལ་ང་ཚོས་ཡིད་ཆེས་བྱས་ནས་ད་དུང་ཡང་སྐྱབས་མགོན་རིན་པོ་ཆེ་དངོས་གནས་དེ་ལས་དཔེར་ན་ལོ་113་ལྷག་ཙམ་བཞུགས་ཡས་ཀྱི་རྒྱལ་བའི་དགོངས་ནས་ཞབས་བརྟན་དུ་འདོན་རོགས། དེའི་བྱས་ཀྱི་ཚབ་ལ་སྐྱབས་མགོན་རིན་པོ་ཆེ་ཡང་སྲིད། ཡང་སྲིད་ལ་ཉེ་གི་ཚིག་དོན་དེ་ཚིག་གི་དངོས་གནས་ཁོ་རང་ང་ཚོ་ཚིག་དོན་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད་ད། ད་ང་ཚོ་འདྲ་བོ་ཆ་བཞག་པ་ན་ལོ་མང་པོ་ཅིག་སྔོན་ནས་དཔེ་ཆ་བལྟས་ཚར་རེད། ཡང་སྲིད་པ་ལབ་དགོས་པའི་རྒྱུ་མཚན་ག་ལ་འདུག་དཔེར་ན། སྐྱེས་བུ་ཁྱད་པར་བ་ཅིག་གདུལ་བྱ་སེམས་ཅན་གྱི་དཔེར་ན་འགྲོ་དོན་མཛད་ནས། ད་ཅི་ཡས་ང་རང་ཚོ་འཕགས་པའི་རྒ་དང་ན་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ཟེར་ལབ་དུས་ད་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་ང་རང་ཚོ་དངོས་གནས་ཁོ་རང་ཅིག་ལོ་113་མ་གཏོགས་ད་བཞུགས་གི་མ་རེད་ཟེར་ལབ་ན་སུ་གཅིག་གིས་ལབ་ཤེས་ཀྱི་མ་རེད། གཅིག་བྱས་ན་ཁོང་དངོས་གནས་ལོ་200་བཞུགས་སྲིད་པ་རེད། ག་ལ་དུ་ཁོང་ང་ཚོ་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་དུས་སྐྱབས་མགོན་རིན་པོ་ཆེ་ལ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་དེ་ངོས་ལེན་བྱེད་དགོས་རེད། སྤྱན་རས་གཟིགས་ལ་ཉེ་དུ་ས་བཅུ་དཔེར་ན་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ། དེ་ང་རང་ཚོ་རྒྱུ་ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་པ་ཡིན་ན་ས་11་ལ་གནས་པའི་སྐབས་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ། དེ་འདྲའི་སྐྱེས་བུ་གཅིག་ཁམས་གསུམ་འཁོར་བ་འདིར་ཕེབས་པའི་སྐབས་སུ་ང་རང་ཚོ་གི་དཔེར་ན་ཅིག་སྐྱེས་བུ་འཕགས་པ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུ་བྱས་ན་ཁམས་གསུམ་འཁོར་བ་སྐྱེ་བའི་སྐྱེས་བུ་ཅིག་མ་ཡིན་དུ་རོ་བ། ཁོང་ལ་དེ་འདྲ་རྩ་བ་ཉིད་ནས་ང་ཚོ་གི་དཔེར་ན་སེམས་ཁྲལ་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁོང་ལ་ལོ་113་བར་དུ་སྐུ་ཚེ་བརྟན་གྱི་ལབ་ཡ་དེ་ལ་ང་ཚོ་དགའ་བ་སྒོམ། སྐྱབས་མགོན་རིན་པོ་ཆེ་གི་ད་དུང་ཡང་རྒྱལ་བའི་ཞབས་བརྟན་དེ་ཚོ་གང་མང་མང་འདོན། དེ་ལྷག་ཙམ་ཞུ་བའི་གི་སྨོན་ལམ་བརྒྱབ། དེ་ནས་ཡང་སྲིད་ལ་ཉེ་གི་ཚིག་དེ་ག་རེ་བྱས་ནས་ཁོང་ཚོས་འདི་བྱེད་ཡོད་རེད། ཡང་སྲིད་པ་ལ་ཉེ་དེ་ག་འདྲ་ཅིག་ལབ་དགོས་རེད། དོན་དག་ག་རེ། ཡང་ལ་ཉེ་དེ། ང་རང་ཚོ་བོད་ཡིག་སུམ་རྟགས་ཀྱི་ཀྱང་ཡང་འང་གསུམ་ལབ་དུས་དེ་ཀྱང་དང་ཡང་དང་འང་ལ་ཉེ་དེ་ལབ་དུས་སླར་ཡང་ལབ་དུས་རྒྱུ་མཚན་ག་རེ། སྐྱབས་མགོན་རིན་པོ་ཆེ་ད་ལྟ་དཔེར་ན་ང་རང་ཚོ་དངོས་གནས་ཁོ་རང་འདོད་པའི་ཁམས་ད་ཁམས་གསུམ་ཞེས་པ་དང་སྲིད་པ་ཁམས་གསུམ་ཞེས་པ་ར། འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཀྱི་ཁམས། ད་ང་རང་ཚོ་ལྷོ་འཛམ་བུ་གླིང་འདི་པའི་གནས་པའི་དཔེར་ན་གང་ཟག་དེ་ཚོ་ལ་འདོད་ཁམས་པ། རེད་བ། འདོད་ཁམས་པ་ལ། ད་ལྟ་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་ན་སྐུ་ཚེ་བརྟན་བསྡད་པ་སོགས་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་པའི་སྐབས་སུ་ཡང་སྲིད་ཀྱི་སྐད་ཆ་དེ་ག་རེ་བྱས་ནས་གླེང་དགོས་རེད། ཡང་སྲིད་པ་ལ་ཉེ་དེ་ཚིག་གི་དོན་དག་ག་རེ། སྐྱབས་མགོན་རིན་པོ་ཆེ་ནང་བཞིན་དངོས་གནས་ཁོ་རང་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ཅིག་དེ་མ་ཡིན་ན་ཡང་དཔེར་ན་བྱང་ཆུབ་སེམས་དཔའ་དངོས་གནས་ཁོ་རང་སེམས་ཅན་གྱི་དཔེར་ན་འགྲོ་དོན་མཛད་བྱས་ནས་རོ། ད་ཆོས་ཀྱི་དབྱིངས་ཀྱི་དག་པའི་ཆོས་དབྱིངས་དུ་དཔེར་ན་ཕེབས་ཚར་བ་ཡིན་ན་ད་དེ་ཡང་བསྐྱར་ཕེབས་རོགས་བྱེད་ལབ་ཡ་དེ་ལ་ང་ཚོ་ཡང་སྲིད་ལབ་ད། ད་སྐྱབས་མགོན་རིན་པོ་ཆེ་ད་ལྟ་ཞལ་བཞུགས་དུས་དཔེར་ན་ང་ཚོ་ཡང་སྲིད་ཀྱི་དཔེར་ན་ཅི་ཚིག་དེ་ཁ་ནས་གླེང་བ་ཡིན་ན། དེ་ཁ་ནས་དཔེར་ན་གླེང་མཁན་གྱི་དཔེར་ན་ཁ་ཅིག་རོ་དེ་ལ་ང་ཚོ་གིས་ད་ག་རེ་ལབ་དགོས་ས་རེད། ཁ་ངན། རོ་བ། ལྟས་ངན་པའི་ཁ་ལབ་རོ་ད་དེ། དེ་ཁ་དེ་ལྟས་ངན་པ་རེད་བ། ང་ཚོ་བོད་རིགས་སྤུན་ཟླ་དཔེར་ན་སྨོན་འདུན་ག་རེ། སྐྱབས་མགོན་རིན་པོ་ཆེ་དཔེར་ག་ཚོད་ཀྱི་དཔེར་ན་ཅི་ཡུན་རིང་པོ་དཔེར་ན་ཞལ་བཞུགས་ན་བསམ་བསམ་གྱི་འདུན་པ་དེ་ང་ཚོ་རེད་བ། དེ་སོང་ན་ད་ཚིག་འདི་གིས་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་སེམས་ལ་རྨ་ཁ་བཟོ་གི་རེད་བ། རྨ་ཁ་བཟོ་གི་ཡོད་དུས་དེ་ཚིག་དེ་སྨྲ་བརྗོད་རང་དབང་ཆགས་ཀྱི་ཡོད་མ་རེད་ད། ད་འདི་ཚོའི་སྲིད་སྐྱོང་ཁོ་རང་ཁ་སང་ག་ལབ་རེད། སྐུ་ངོ་བློ་བཟང་སྙན་གྲགས་ཀྱིས་དཔེར་ན་ཅི་རྒྱལ་བའི་དབང་པོ་གིས་དཔེར་ན་ཅི་སྐྱབས་མགོན་རྒྱལ་བའི་དབང་པོ་གིས་ཡང་སྲིད་ཕྱོགས་ལ་བགྲོ་གླེང་བྱེད་ཡ་དེ་དེ་ཡིན་ན་དེ་གས་ཡོད་མ་རེད། སྨྲ་བརྗོད་རང་དབང་རེད། འདི་ཚོའི་སྲིད་སྐྱོང་ཁོ་རང་། ང་ལ་སློབ་སྦྱོང་ཆེན་པོ་དེ་འདྲ་དེ་གས་མེད་དེ། འཛམ་བུ་གླིང་འདིའི་ནང་དེ་ཡོད་ཅོག་གི་ག་རེ། སློབ་སྦྱོང་རག་ཅོག་གི་མི་ཅིག་ཡིན་ཟེར་ལབ་རོ། ཁ་རྒྱག་པ་རྐྱང་བཤད་བསྡད་མ་གཏོགས། ངས་སྤེན་པ་ཚེ་རིང་ལ་སྲིད་སྐྱོང་གི་མཐོང་མེད། སྲིད་སྐྱོང་གི་རྐུབ་བཀྱག་སྟེང་དུ་བསྡད་ཀྱི་མི་འོས་པ་ཅིག་མཐོང་གི་མེད་ལབ་དགོས་པའི་རྒྱུ་མཚན་ག་ལ་འདུག་ཁོ་གི་ཤེས་བྱ་ཡོན་ཏན་ཁོ་གི་སྐད་ཆ་བཤད་སྟངས་ལྟ་དང་། ང་ཚོ་ད་ལྟ་དངོས་གནས་ཁོ་རང་ཅིག་རང་དབང་ཡོད་མ་རེད། རང་བཙན་མེད་དུས་དམངས་གཙོ་གི་ལམ་ལུགས་ལ་ཉེ་དེ་དམངས་གཙོ་ཡང་དག་པ་ཅིག་ང་ཚོ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་དམངས་གཙོ་རྒྱལ་ཁབ་ནང་ལ་བལྟས་པའི་སྐབས་སུ་མི་རྟག་ཡང་འདྲེས་བྱས་ནས། Right of speech ལབ་མཁན་གྱི་ཌེ་ཕི་ནི་ཤན་ག་རེ་རེད་ཤག་མཚན་ཉིད་ག་རེ་རེད་ཤག་འདི་ཚོ་སྲིད་སྐྱོང་ཁོ་རང་ཡག་པོ་གཟིགས་བྱས་ནས། ད་ཐ་ན་ང་ཚོ་སྨྲ་བརྗོད་རང་དབང་གི་དཔེར་ན་ཚིག་དེ་མང་པོ་ཅིག་དཔེར་ན་གྲོས་ཚོགས་ནང་ལ་སླེབས་ཀྱི་འདུག་ད་དེའི་སྐོར་ལ་ང་ལ་དཔེར་ན་གསལ་བཤད་འདྲ་བོ་བྱེད་དགོས་བྱུང་ན། ངའི་ངོས་ནས་མཚན་ཉིད་དང་ལྡན་པའི་སྒོ་ནས་གསལ་བཤད་བྱེད་དགོས་རེད་མ་གཏོགས། ཧམ་བཤད་བྱས་ན་འགྲིག་གི་མ་རེད་བསམ་ཚར་དེ་འདྲ་འདྲ་བོ་ཅིག་ཐོས་བསམ་བྱས་བྱས་ནས་དེ་བྱེད་དགོས་ར། ཕྱོགས་རང་དབང་ལབ་མཁན་དེ་ག་འདྲས་ཅིག་ལབ་དགོས་རེད། Without interference, the right of the authority of public ལབ་རེད་ད། ད་ལྟའི་དཔེར་ན་ཚིག་དེ་ང་ཚོ་དཔེར་ན་ཁ་ནས་གླེང་པའི་སྐབས་སུ། མི་གཞན་དག་གི་ཐོབ་ཐང་བརྗོད་ར། ཐོབ་དབང་བརྗོད་ར། དེ་ལ་ཅིག་ཐེ་ཇུས་བྱེད་ཀྱི་མེད་པ་ལབ་དུས་དེ་ལ་རྨ་ཁ་མ་བཟོ་བ་བྱས་ནས། ད་སྐྱབས་མགོན་རྒྱལ་བའི་དབང་པོ་གི་ཡང་སྲིད་ཀྱི་སྐོར་ལ། ད་ཡང་སྲིད་པ་ལབ་མཁན་དེ་ཚིག་དང་དོན་དག་གཉིས་དང་མིང་དོན་གཉིས་ཀྱང་ཤེས་ཀྱི་མེད་པ་ཡིན་ན་ཡང་སྲིད་ལབ་མཁན་དེ་ཚིག་ཙམ་ཅིག་རེད། ཚིག་དོན་ཤེས་མཁན་ཡིན་ན། སྐྱབས་མགོན་རིན་པོ་ཆེ་དཔེར་ན་ད་ལྟ་ཞལ་བཞུགས་བསྡད་པའི་སྐབས་སུ་ཡང་སྲིད་ལབ་མཁན་ཚིག་དེ་ཁ་ནས་གླེང་པའི་སྐབས་སུ། དེ་ལྟས་ངན་པའི་ཁ་རེད་ད། ཡང་སྲིད་པ་དགོས་ཀྱི་ཡོད་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་ཡོད་རེད། ཁོང་གིས་སེམས་ཅན་གྱི་འགྲོ་དོན་མཛད་དང་མཛད་བཞིན་པ་རེད། ཁོང་གི་སྨོན་ལམ་གྱི་དབང་གིས་དངོས་གནས་ཁོ་རང་གདུལ་བྱ་སེམས་ཅན་རྣམས་ཀྱི་འགྲོ་དོན་མཛད་པར་བྱ་བའི་ཆེད་དུ་འཛམ་བུ་གླིང་འདིར་སྐྱེ་བར་གྱུར་ཅིག་ལབ་དུས་སྨོན་ལམ་བཏབ་པ་ནང་བཞིན་སྐྱེས་བྱས་ནས། ད་ལྟ་དེ་ནང་བཞིན་སེམས་ཅན་གྱི་འགྲོ་དོན་མཛད་བསྡད་པའི་སྐབས་སུ། ད་ཡང་ད་སྐྱབས་མགོན་རིན་པོ་ཆེ་ཞིང་ལ་ཕར་ཕེབས་ཤིག་ལབ་དགོས་རེད། ཡང་སྲིད་འཚོལ་གྱི་ཡོད་ན། ལྟས་ངན་རེད་དེ་ཚོ། ནང་པ་སངས་རྒྱས་ཀྱི་ཆོས་ཐོག་ལ་རྩ་བ་ཉིད་ནས་གོ་རྟོགས་དང་ཤེས་རྟོགས་མེད་ཅོག་རེད། ང་ཚོ་གི་དཔེར་ན་སྤྲུལ་སྐུ་གི་ཡང་སྲིད་འཚོལ་ཡ་དང་། ཅིག་ཡང་སྲིད་འཚོལ་བའི་སྐབས་སུ། དེ་སྤྲུལ་སྐུ་དེ་ཡིན་ན་དཔེར་ན་དེ་སྔོན་མ་དེ་དཔེར་ན་ཞིང་ལ་ཕེབས་ཚར་བའི་རྒྱུ་མཚན་གྱིས། ད་ཡང་བསྐྱར། སྔོན་མ་གི་དངོས་གནས་གང་ལ། སྐྱེས་བུ་ཁྱད་པར་ཅན་དེའི་རྗེས་དཔེར་ན་སེམས་ཅན་གྱི་འགྲོ་དོན་ཧ་ལས་ཀྱི་དཔེར་ན་བསམ་གྱིས་མི་ཁྱབ་འགྲོ་དོན་མཛད་ནས། ད་སེམས་ཅན་གྱི་འགྲོ་དོན་མཛད་མཁན་མེད་དུས། ཡིན་ན་ཡང་ཅིག་འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུ་བྱས་ནས་ཁམས་གསུམ་འཁོར་བ་འདི་ལ་དཔེར་ན་སྡུག་བསྔལ་གྱིས་མནར་བའི་སེམས་ཅན་དཔེར་ན་གྲངས་མེད་པ་ཅིག་ཡོད་དུས། ད་དེ་ཚོ་སྡུག་བསྔལ་གྱི་འཁོར་བའི་བཙོན་ཐག་རེད་བ། འཁོར་བའི་བཙོན་ཁང་ལས་ཐར་བ་བྱེད་མཁན་དེ་ད་གདུལ་བྱ་ཁྱད་པར་ཅན་དངོས་གནས་ཁོ་རང་འཁོར་བ་ལ་སྐྱེ་བའི་སྐབས་སུ་ཡིན་ན་ང་རང་ཚོ་ངོས་ནས་ཅིག་འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུས་སྐྱེ་བ་མ་ཡིན་པ་བྱས་སྨོན་ལམ་དང་རེད་བ། དངོས་གནས་ཁོ་རང་ཅིག་འཁོར་བ་ལ་སྐྱེ་བའི་སྐབས་སུ་ཡིན་ན་ཅིག་དབང་ཡོད་དུ་སྐྱེ་བ་དང་དབང་མེད་དུ་སྐྱེ་བ་ཟེར་ན་གཉིས་བཞག་དགོས་རེད། སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆགས་པ་ཡིན་ན་འཁོར་བ་ལ་དབང་ཡོད་དུ་སྐྱེ་བ་རེད། ཁོ་རང་ལ་དཔེར་ན་འཁོར་བ་འདིའི་སྐྱེ་ཡ། འཁོར་བ་འདི་ཡང་སེམས་ཅན་འགྲོ་དོན་མཛད་པར་བྱེད་པའི་ཆེད་དུ་ཕེབས་པའི་སྐབས་སུ། ང་འགྲོ་གི་ཡིན། ང་སྐྱེ་གི་ཡིན། ང་སྐྱེ་བར་གྱུར་ཅིག་ང་ཐོབ་པར་གྱུར་ཅིག་ཁོང་གི་སྔོན་མ་ལས་བཟང་པོའི་རྣམ་སྨིན་གྱི་འབྲས་བུ་དེ། འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུ་བྱས་ནས་སྐྱེས་པ་མ་རེད། དེ་འདྲ་སོང་ཙང་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལོ་113་རྗེས་ལ་སྐྱབས་མགོན་རིན་པོ་ཆེ་ད་ཅིག་བཞུགས་ཀྱི་མ་རེད་བསམ་བསམ་ཅིག་གིས་སེམས་ཁྲལ་རྩ་བ་ཉིད་ནས་བྱེད་དགོས་ཡ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གལ་སྲིད་ཕེབས་པའི་དབང་དུ་བྱས་པ་ཡིན་ན། འདོད་ཆགས་ཀྱང་ཞེ་སྡང་དང་གཏི་མུག་གི་རྒྱུ་བྱས་ནས་ཕེབས་ཀྱི་ཡོད་མ་རེད། ག་ལབ་དུས། འཕགས་པས་རྒ་དང་ན་བ་དང་། འཆི་བའི་སྡུག་བསྔལ་རྩད་ནས་སྤངས་ཟེར་ལབ་རེད། འཕགས་པ་ལབ་མཁན་དེ། ད་ང་རང་ཚོ་དངོས་གནས་ཁོ་རང་ཅིག་ཐེག་པ་ཆེན་པོའི་གི་དབང་དུ་བྱས་པ་ཡིན་ན། རྒྱུ་ཕ་རོལ་ཏུ་ཕྱིན་པ་དང་འབྲས་བུ་སྔགས་ཀྱི་ཐེག་པ་ཟེར་ཐེག་པ་གཉིས་ཤེས་དགོས་རེད། རྒྱུ་ཕ་རོལ་ཏུ་ཕྱིན་པ་ཐེག་པའི་དབང་དུ་བྱས་པ་ཡིན་ན། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལོ། དཔེར་ན་བདག་འཛིན་ལྷན་སྐྱེས་དེ། བདག་འཛིན་གྱི་རྩ་བ་དེ་དྲུངས་ནས་འབྱིན་པ་སོགས་བདག་མེད་རྟོགས་པའི་རྒྱུད་ལ་སྐྱེས་པ་ལ་སོགས་ནས་འཕགས་པ་ལབ་རེད་ད། ད་དཔེར་ན། སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་ང་ཚོ་གི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་པར་གྱུར། སྲིད་པའི་མཐའ། སྲིད་པ་ཁམས་གསུམ་འཁོར་བ་མ་རྫོགས་ཀྱི་བར་དུ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པར་གྱུར་ཅིག་ལབ་རེད་བ། དེ་ང་ཚོ་སྤྱན་རས་གཟིགས་དབང་ལབ་མཁན་དེ་མིང་ཙམ་ཞིག་གོ་ན་སྤྱན་རས་གཟིགས་ང་ཚོ་ལབ་དགོས་མ་རེད། ང་ཚོ་འདྲ་བོ་ཆ་བཞག་པ་ན་ཆོས་ཀྱི་ཚིག་དོན་ཤེས་མཁན་དེ། སྤྱན་རས་གཟིགས་དབང་ལབ་མཁན་དེ་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ། རེད་བ། སྐད་ཅིག་ཐ་མ་དེ་ལ་དཔེར་ན་ས་11་རྒྱུ་ཕ་རོལ་ཏུ་ཕྱིན་པའི་དབང་དུ་བྱས་པ་ཡིན་ན་སངས་རྒྱས་ཀྱི་སར་སླེབས་ས་ཕྱོགས་ཀྱི་དཔེར་ན་སྐྱེས་བུ་ཁྱད་པར་ཅན་ཅིག་ལ། རེད་བ། སྐྱེས་བུ་ཁྱད་པར་ཅན་ཅིག་ཡིན་དུས། ཁོང་འཁོར་བ་ལ་སྐྱེས་པའི་སྐབས་སུ་ཡིན་ན་ཡང་། རེད་བ། ཅིག་འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུ་བྱས་ནས་སྐྱེས་ཡོད་མ་རེད། སྙིང་རྗེ། སེམས་ཅན་གྱི་གཞན་དོན་སྒྲུབ་པ་བྱེད་པའི་ཀུན་སློང་། སྔོན་མ་དངོས་གནས་ཁོ་རང་ཅིག་ལས་བཟང་པོ་རྣམ་སྨིན་གྱི་འབྲས་བུ། དངོས་གནས་ཁོ་རང་སྨོན་ལམ་ཡང་དག་པ་བཏབ་བྱས་ནས་སེམས་ཅན་གྱི་འགྲོ་དོན་མཛད་པར་བྱ་བའི་ཆེད་དུ་སྐྱེ་བར་གྱུར་ཅིག་ལབ་དུས་དངོས་གནས་ཁོ་རང་སྨོན་ལམ་བཟང་པོ་དེ་བཏབ་བྱས་ནས་སྨོན་ལམ་གྱི་དབང་དུ་ཁམས་གསུམ་འཁོར་བ་འདིར་སྐྱེས་པ་རེད། ཁོང་འདི་ནས་ད་ངེད་ཀྱི་སྒོ་ནས་སེམས་ཅན་གྱི་འགྲོ་དོན་བྱེད་ཡ་གི་དུས་ཚོད་དེ་ད་ཕལ་ཆེར་རྫོགས་བཞག་ལབ་ཡ་གྱུར་ར། ད་ཕེབས་ཡ་གི་དུས་ཚོད་འདྲ་བོ་ཅིག་སླེབས་འགྲོ་ལབ་སོང་ན། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་ཞིང་ཁམས་ལ་དཔེར་ན་ཅིག་ཕེབས་པའི་དབང་དུ་བྱས་པ་ཡིན་ན་ཡང་། སེམས་ཅན་དཀྱུས་མ་ནང་བཞིན་ཅིག་རྒ་བ་དང་ན་བ་དང་འཆི་བའི་གི་སྡུག་བསྔལ་གྱིས་ཨེ་ནི་ང་རང་ཚོ་དངོས་གནས་ཁོ་རང་ཚེ་ཐ་མ་བྱེད་རོགས་དེ་བཅོམ་པར་བྱེད་ཀྱི་ཡོད་མ་རེད། དེ་ཡོད་མ་རེད། འཁོར་བའི་སྲིད་ལ་མི་གནས་ཤིང་། ཤེས་པའི་སྲིད་ལ་མི་གནས་ཤིང་། འཁོར་བའི་གཞི་ལ་མི་གནས་པ་ཟེར་ལབ་དུས་དེ་ང་རང་ཚོ་དངོས་གནས་ཁོ་རང་རྒྱལ་སྲས་ཆེན་པོ་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ནང་དུ་གསུངས་ཡོད་རེད། ཤེས་པའི་སྲིད་ལ་མི་གནས་ཤིང་ལབ་དུས་ག་རེ། སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན། ཁམས་གསུམ་འཁོར་བ་དེ་དབང་མེད་དུ་ག་ཅིག་སྐྱེ་གི་ཡོད་མ་ལབ་དུས། ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། ཁམས་གསུམ་འཁོར་བ་འདིར་སྐྱེས་པའི་སེམས་ཅན་དེ་ཚོ་འདོད་ཆགས་ཞེ་སྡང་གཏི་མུག་གི་རྒྱུ་བྱས་ནས་སྐྱེས་པ་ཡིན་པའི་རྒྱུ་མཚན་གྱིས། ཤེས་པས་སྲིད་ལ་མི་གནས་ཤིང་ལབ་དུས། སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན། ཆོས་རྣམས་ཀྱི་གནས་ལུགས་ཡང་དག་པ་ཇི་ལྟ་བ་དང་ཇི་སྙེད་པ་ཤེས་པ་ཡིན་པའི་རྒྱུ་མཚན་གྱིས། སྲིད་པ་ཁམས་གསུམ་འཁོར་བ་འདིར་མི་གནས་པ་ལབ་དུས། ཤེས་པས་སྲིད་ལ་མི་གནས་ཤིང་། ཞི་བས་མཐའ་ལ་མི་གནས་པ་ལབ་དུས་ག་སོང་ན། ཁམས་གསུམ་འཁོར་བ་པར་འདིར་ཡོད་པའི་གདུལ་བྱ་སེམས་ཅན་རྣམས་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཡོད་པའི་རྒྱུ་མཚན་གྱིས། ཞི་བ་དཔེར་ན་མྱ་ངན་ལས་འདས་པ་གཅིག་པུ་ལ་མི་གནས་པ། ཞི་བ་མྱ་ངན་ལས་འདས་པ་མཐའ་གཅིག་པུ་ལ་གནས་པ་ཡིན་ན། ཁམས་གསུམ་འཁོར་བ་འདིར་སྐྱེས་པའི་སྡུག་བསྔལ་གྱིས་མནར་བའི་སེམས་ཅན་རྣམས་ཀྱི་འགྲོ་དོན་མཛད་ཐུབ་ཀྱི་ཡོད་མ་རེད། དེ་ཙམ་དཔེར་ན་འགྲོ་དོན་མཛད་པར་བྱ་བའི་ཆེད་དུ་སྐྱེས་པའི་སྐྱེས་བུ་ཁྱད་པར་ཅན་ཅིག་མུ་མཐུད་ནས་བཞུགས་བསྡད་པའི་སྐབས་སུ། དེ་ང་རང་ཚོའི་བསོད་ནམས་ཡིན། འདི་ང་རང་ཚོ་དངོས་གནས་ཁོ་རང་ད་ཅིག་སྐྱེ་བ་སྔོན་མ་ལས་བཟང་པོ་བྱས་པ་རྣམ་སྨིན་གྱི་འབྲས་བུ་ཡིན་སྙམ་དུ་བསམ་བློ་བཏང་བྱས་ནས། ད་དུང་ཡང་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་སྐྱབས་མགོན་རིན་པོ་ཆེ་རྒྱལ་བའི་ཞབས་བརྟན་དེ་ཚོ་གང་མང་མང་འདོན་ནས་གསོལ་བ་སྨོན་ལམ་རྒྱག་ཡག་གི་དུས་ཚོད་ཅིག་དགའ་བ་སྒོམ་ཡག་གི་དུས་ཚོད་ཅིག་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་ཡང་སྲིད་འཚོལ་ཡག་གི་དུས་ཚོད་རྩ་བ་ཉིད་ནས་ཁོ་རང་སླེབས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཡང་སྲིད་འཚོལ་དགོས་པའི་དབང་དུ་བྱས་པ་ཡིན་ན། ང་རང་ཚོ་ད་ལྟ་ཆོས་ལུགས་བཞི་གཡུང་དྲུང་བོན་དང་བཅས་པའི་ཆོས་ལུགས་ལྔ་གའི་བླ་ཆེན་ཁག་རྣམ་པ་དེ་ཚོ་བཞུགས་འདུག་རེད། ཁོང་རྣམ་པས་འཚོལ་ཡོང་དགོས་རེད་མ་གཏོགས། ཟུར་པ་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་འཚོལ་ཕྱོགས་སྐོར་ལ་ཇུས་གཏོགས་བྱེད་དགོས་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་སོང་ཙང་ད་ཅིག་དེ་འདྲ་གི་ཅིག་ལྟས་ངན་པ་གི་དཔེར་ན་ཚིག་དེ་འདྲ་ཁ་ནས་གླེང་པའི་སྐབས་སུ། དེ་ལ་ད་དུང་ཡང་ཅིག་ད་མི་མང་གི་དཔེར་ན་འདེམས་ཐོན་གྱི་སྲིད་སྐྱོང་ཡིན་ཟེར་སྤེན་པ་ཚེ་རིང་ཁོ་རང་ཁ་ནས་དངོས་གནས་བྱས་པ་ན་ད་ཅིག་འོ་དེ་འདྲ་བྱས་ནས་ཟུར་པ་ཁ་ཤས་ཁ་ནས་དེ་འདྲ་ཟེར་དོན་བྱ། ད་དེ་ངས་དངོས་གནས་ཁོ་རང་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ཟེར། ད་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་པའི་རིང་ལ་ཡང་སྲིད་སྐོར་ལ་རྩ་བ་ཉིད་ནས་ཁོ་རང་ཅིག་སྐད་ཆ་བཤད་ཡ་དེ་ཚོ་ལྟས་ངན་པ་ཅིག་མ་གཏོགས། དེ་ནི་ང་ཚོ་བོད་ཀྱི་ངོས་ནས་བོད་རིགས་སྤུན་ཟླ་དེ་ཚོ་ལ་ཅིག་སེམས་ལ་རྨ་ཁ་བཟོ་ཡ་མ་གཏོགས། དེ་ལ་དངོས་གནས་ཅིག་ཕན་ཐོགས་ཡ་གང་ཡང་རེད་མི་འདུག་ཨོ་དེ་ཁ་སང་ང་ལ་ཟུར་པ་ཅིག་གིས་དེ་འདྲ་ཟེར་གསུངས་ཡིན་ས་རེད། ངས་གི་ད་ལྟ་ཡག་པོ་ཅིག་གསལ་པོ་ཅིག་ཧ་གོ་མ་སོང་། ཡིན་ན་ཡང་དེ་ང་ཚོས་གསལ་བཤད་ཡག་པོ་ཅིག་བྱས་ནས། རྗེས་མ་དངོས་གནས་ཅིག་གྲོས་ཚོགས་དེ་ཚོགས་པའི་སྐབས་སུ་དེ་ལ་ངས་མར་གསལ་བཤད་བྱེད་མཁན་དེ་འདྲའི་འདྲ་བོ་ཅིག་མར་གསུང་དགོས་ཡ་འདྲ་བོ་ཅིག་ཡོད་དེ། དེ་མ་ཡིན་པའི་ཅིག་ནས་ད་ཟུར་པ་དེ་ལ་རྒྱབ་སྐྱོར་བྱས་ཧེ་མ་བརྗོད་རང་དབང་ཟེར། ངས་ལབ་ཀྱི་འདུག་ང་སྤེན་པ་ཚེ་རིང་ལ་མ་དགའ་བའི་རྒྱུ་མཚན་གྱིས་ག་དུས་ནས་ངས་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་ཀྱི་མེད། སྤེན་པ་ཚེ་རིང་ལབ་མཁན་དེ་མི་དེ་བསམ་བློ་རྩ་བ་ཉིད་ནས་ཁོ་རང་བཏང་གི་མི་འདུག་བོད་ཀྱི་རྩ་དོན་ལ་བསམ་བློ་བཏང་གི་མི་འདུག་སྐྱབས་མགོན་རིན་པོ་ཆེ་ཡི་སྐུ་གསུང་ཐུགས་ལ་དངོས་གནས་ཁོ་ལ་རྩ་བ་ཉིད་ནས་ཁོ་རང་སེམས་ཁྲལ་དེ་ནི་རྩ་བ་ཉིད་ནས་མི་འདུག་ཁོ་ལ་ད་དུང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དབུ་མའི་ལམ་གྱི་རྒྱལ་སྲས་ལགས་རེད། དབུ་མའི་ལམ་གྱི་སྲོལ་བཏབ་མཁན་སུ་རེད། སྐྱབས་མགོན་རིན་པོ་ཆེ་གིས་སྲོལ་བཏབ་པ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་དབུ་མའི་ལམ་གྱི་སྲོལ་བཏབ་མཁན་དེ་ཁོང་ཡིན་དུས། ཁོ་དབུ་མའི་ལམ་གྱི་རྒྱལ་སྲས་དངོས་གནས་ཡིན་པའི་དབང་དུ་བྱས་པ་ན་སྐྱབས་མགོན་རིན་པོ་ཆེ་གིས་བསྟན་གནང་བའི་ལམ་དེ་རྗེས་སུ་འབྲང་དགོས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་ལམ་དང་དཔེར་ན་བསྟན་པའི་ལམ་དེ་དཔེར་ན་རྗེས་སུ་འབྲང་བའི་དབང་དུ་བྱས་པ་ན། ད་གསུང་ཆོས་ལམ་ལུགས་ལབ་འདུག་དེ་ལ་ལམ་ལུགས་རྩ་བ་ཉིད་ནས་གསུང་ཆོས་ཡོད་མ་རེད། དེ་ལ་གསུང་ཆོས་དཔེར་ན་ང་ཚོ་ག་ལ་དེ་ལ་འབོད་སྒྲ་ལབ་རེད། དེ་ལ་ང་ཚོ་མྱ་ངན་གྱི་འབོད་སྒྲ་རེད། གསུང་ཆོས་ལམ་ལུགས་མ་རེད། ང་ཚོས་དཔེར་ན་གསུང་ཆོས་ལམ་ལུགས་ལབ་འདུག་དེ་བཏང་པའི་སྐབས་སུ་ང་ཚོས་ཅིག་གསུང་ཆོས་དུས་དྲན་སྐབས་སུ་ང་ཚོས་འབོད་སྒྲ་དེ་འབོད་པའི་སྐབས་སུ་སེམས་ལ་དགའ་སྣང་དང་སྤྲོ་སྣང་སྐྱེས་ནས་ང་ཚོ་དེ་དཔེར་ན་འབོད་སྒྲ་བྱེད་དགོས་མ་རེད། དེ་ཡིན་ན་ད་གླུ་ལབ་དང་ཁྱོད་ཚོ། དེའི་ཉིན་མོ་དང་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཐོག་ལ་དངོས་གནས་ཁོ་རང་ལུས་ཀྱི་དོན་དུ་ཁྲག་གི་ཆར་པ་བབས་པ་ནང་བཞིན་གྱི་ཧ་ལས་ཀྱི་བར་ནས་ཁྱོད་རང་བཟོད་ཐབས་མེད་པའི་ངོས་ནས་སྡུག་བསྔལ་ཅིག་མྱོང་ཡོད་རེད། ད་དེའི་ཚིག་དེའི་ངོས་ནས་དོན་དག་གཙོ་དེ་ག་ནས་བསྟན་དགོས་རེད། དེ་ག་བ་ལ་ཐུག་དགོས་ཡོད་རེད། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་ལབ་ད་དེ་ལ་ཐུག་དགོས་རེད། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་གཉིས་པའི་ནང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པའི་སྐབས་སུ། ཆབ་སྲིད་ཀྱི་ལས་འགུལ་སྤེལ་བཞིན་སྤེལ་གནང་བསྡད་པའི་སྐབས་སུ། དེའི་སྐབས་སུ་ང་ཚོ་གསུམ་བཅུའི་དུས་དྲན་ག་ཚོད་ཅིག་སྐད་འབོད་བྱས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་ཚིག་གཅིག་ཡང་གསུངས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་ལན་གཅིག་ཡང་གསུངས་ཡོད་མ་རེད། ངས་དབུ་མའི་ལམ་གྱི་སྲོལ་བཏོད་པ་ནས་བཟུང་སྟེ། ཨ་ནི་བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་ནས་ཚིག་དེ་ཕལ་ཆེར་མེད་ན། དམིགས་བསལ་དེ་ལ་དགོས་པ་གང་ཡང་མི་འདུག་ཟེར་སྐྱབས་མགོན་རིན་པོ་ཆེས་ཚིག་གཅིག་ཡང་གསུངས་མེད། སྐྱབས་མགོན་རིན་པོ་ཆེས་ཚིག་གཅིག་གསུངས་མེད་དོ། ཁོ་དབུ་མའི་ལམ་གྱི་རྒྱལ་སྲས་ཡིན་ལ། ཁོ་དབུ་མའི་ལམ་གྱི་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་བསྟན་པའི་ལམ་དེའི་རྗེས་སུ་འབྲང་མཁན་ལབ་ན། སྐྱབས་མགོན་རིན་པོ་ཆེས་མ་གསུངས་རྗེས་སུ་ཁོའི་ཁ་ནས་ག་འདྲས་ཐོན་པ་རེད། ཁོ་ལ་ག་རེ་དབང་ཆ་ཡོད་རེད། ང་ཚོ་དཔེར་ན་གསུམ་བཅུ་གི་འབོད་སྒྲ་དེ། ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཚང་མའི་གི་དཔེར་ན་སེམས་ཀྱི་སྟེང་དུ་ཡོད་པའི་ན་ཚ་ཅིག་རེད། ཁོའི་ན་ཚ་དེ་མེད་པ་བཟོ་ཡས་ལ་ཁོ་ལ་ག་རེ་ནུས་པ་ཡོད་རེད་དེ། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་ཡིན་ལ་དགོས་ཀྱི་མ་རེད། སྨྲ་བརྗོད་རང་དབང་ལབ་མཁན་གྱི་ཚིག་ཅིག་ཡོད་ར། སྨྲ་བརྗོད་རང་དབང་ལབ་མཁན་དེ་ཚིག་འདི་ཡོད་པས་ན་གང་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། དེ་གི་མཚན་ཉིད་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། སྨྲ་བརྗོད་རང་དབང་ལབ་མཁན་དེ། ཁ་ནས་དཔེར་ན་ཚིག་དེ་ཐོན་པའི་སྐབས་སུ། སེམས་ཅན་གཞན་གྱི་དངོས་གནས་ཁོ་རང་ཅིག་གཞན་དག་གི་དབང་ཆ་འཕྲོག་ཡ་དང་། སེམས་ཅན་ཅིག་གི་སེམས་ལ་རྨ་ཁ་བཟོ་ཡ་གི་ཚིག་མ་ཡིན་པ། དེའི་ཚིག་ཏུ་བྱུང་པ་ཡིན་ན་ང་རང་ཚོ་དངོས་གནས་ཁོ་རང་ཅིག་གཞན་དག་ལ་ཕན་ཐོགས་ཡ། རེད་བ། བོད་ཀྱི་རྩ་དོན་ལ་དངོས་གནས་ཕན་ཐོགས་ཡ་གི་སྐད་ཆ་བཤད་པ་ཡིན་ན། དེ་སྨྲ་བརྗོད་རང་དབང་ཆགས་ཀྱི་ཡོད་རེད། ག་ལོ་དེ། It doesn't, you know, interference the authority of public. རེད་བ། The right of authority of public ལབ་དུས། མི་གི་དཔེར་ན་ཐོབ་ཐང་ཅིག་ཡོད་ར། མི་གི་དངོས་གནས་ཁོ་རང་དབང་ཆ་ཅིག་ཡོད་ར། སོ་སོ་ལ་དཔེར་ན་ཐོབ་དབང་ཅིག་ཡོད་ར། ད་སྨྲ་བརྗོད་རང་དབང་ལབ་མཁན་ཅིག་རེད་བ། རང་སྲིད་རང་སྐྱོང་ལབ་མཁན། ཆོས་དད་རང་མོས་ལབ་མཁན་ཅིག་ད་དེ་ཚོ་ལ་དངོས་གནས་མཐུན་གྱི་ཡོད་པ་ཡིན་ན་འགྲིག་གི་རེད། དེ་སྨྲ་བརྗོད་རང་དབང་རེད། ད་སྤེན་པ་ཚེ་རིང་ཁོ་རང་སྨྲ་བརྗོད་རང་དབང་ལབ་མཁན་གྱི་ཚིག་འདི་གི་རེད་བ། དོན་དག་ཚིག་དོན་མ་རྟོགས་པའི་རྒྱུ་མཚན་གྱིས་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་མཁན་དེ་ཚིག་དེ་ཁོའི་ཁ་ནས་ཐོན་པའི་སྐབས་སུ། ཨོ་ང་ལ་སྨྲ་བརྗོད་རང་དབང་ཡོད། ངའི་ཁ་ནས་ག་རེ་ལབ་ན་འགྲིག་གི་རེད་བསམ་ས་འཇོག་ར་དེ་ནོར་བ་རེད། དེ་འདྲ་རྩ་བ་ཉིད་ནས་ཁོ་རང་ལབ་རྒྱུ་ཡོད་མ་རེད། སྨྲ་བརྗོད་རང་དབང་ལབ་མཁན་ཅིག་རེད་བ། ད་དེ་ངས་ཚིག་དེ་ལབ་པའི་སྐབས་སུ་སྨྲ་བརྗོད་རང་དབང་རེད་འདུག་དང་མི་འདུག་ཚིག་དེ་ཁ་ནས་མ་ཐོན་པའི་སྔོན་དུ་གལ་སྲིད་ངས་ཚིག་དེ་ཐོན་པ་ཡིན་ན། སེམས་ཅན་གཞན་གྱི་སེམས་ལ་དཔེར་ན་རྨ་ཁ་བཟོ་ས་རེད་དམ་མ་རེད། སེམས་ཅན་གཞན་གྱི་དཔེར་ན་ཅིག་ཐོབ་དབང་བྱོས་ར། སོ་སོ་གི་དཔེར་ན་ཐོབ་ཐང་བྱོས་ར། དེ་འཕྲོག་གི་འདུག་དང་མི་འདུག་རྒྱལ་བའི་ཡང་སྲིད་ལབ་མཁན་དེ་ང་ཚོ་སེམས་ཀྱི་ང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཐོབ་ཐང་འཕྲོག་གི་རེད་བ། ང་ཚོ་ལ་ད་ལྟ་ཡང་སྲིད་དགོས་ཡ་མི་འདུག་ཡང་སྲིད་དགོས་ཡ་མི་འདུག་ལ། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་པའི་སྐབས་སུ་ཁོང་སྐུ་ཚེ་བརྟན་བསྡད་པའི་སྐབས་སུ། ཡང་སྲིད་འཚོལ་ཡ་དང་བར་ཆད་ད་ལྟ་ང་ཚོ་ཡང་སྲིད་ཁོ་ན་འཚོལ་ཡ་གི་དཔེར་ན་ཚིག་དེ་དཔེར་ན་ཨམ་ཅོག་ནས་ཁོ་ཚོ་མ་ཐོས་པས་ན། སེམས་ལ་དགའ་སྣང་དང་སྤྲོ་སྣང་བྱས་ནས་བསྡད་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་པའི་རིང་ལ་ག་རེ་བྱས་ནས་ཡང་སྲིད་དགོས་ཀྱི་རེད། ང་ཚོ་བོད་རིགས་སྤུན་ཟླ་ཚང་མས་དེ་ལ་ཐོས་བསམ་བྱེད་དགོས་ཀྱི་རེད། ཆོལ་ཁ་དང་ཆོས་ལུགས་དཔེར་ན་གཅིག་རིས་སུ་མ་ཆད་པའི་བོད་རིགས་སྤུན་ཟླ་ཚང་མའི་ཁྲོད་ནས། ང་ཆོལ་ཁ་གཅིག་པ་ངའི་གི་ཆོལ་ཁ་གཅིག་པ་རེད། ངའི་ལུང་པ་གཅིག་པ་རེད། ཁོའི་ཁ་ནས་ལབ་རྒྱུ་དེ་ལ་ངའི་གི་བསམ་བློ་ཁྱོན་ནས་མ་བཏང་ནས་རྒྱབ་སྐྱོར་བྱེད་དགོས་ལབ་ན་དེ་འདྲ་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ངའི་ལབ་རྒྱུ་དེ་ཚོ་གལ་སྲིད་ཁྱོད་རང་ཚོ་དངོས་གནས་ཁོ་རང་ཅིག་ངའི་ཁ་ནས་ད་ག་མ་བཤད་འདུག་དྲན་ན། ཡག་པོ་བྱས་ནས་ཐོས་བསམ་ཡག་པོ་བྱས། ཡང་སྲིད་པ་ལབ་མཁན་དེ་ག་རེ་བྱས་ལབ་ཀྱི་འདུག་ཡང་སྲིད་ལབ་མཁན་དེ་དངོས་གནས་ཁྱོད་རང་ཚོ། ད་ང་འདྲ་བོ་ཅིག་ཆ་བཞག་པ་ཁོ་ནས་ལོ་སྟོང་ཕྲག་གཅིག་དངོས་གནས་ཁོ་རང་དཔེ་ཆ་བལྟས་བྱས་ཆོས་ཀྱི་ཐོག་ལ་ཅིག་བཤད་དགོས་བྱུང་ན་དངོས་གནས་ཁོ་རང་ཅིག་ཐེ་ཚོམ་མེད་པའི་སྒོ་ནས་བཤད་ཐུབ་མཁན་གྱི་མི་ཞིག་ཡིན་རེད་བ། ད་ཅིག་ལས་མི་འདུག་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ལབ་རེད། ལས་ཀྱིས་དཔེར་ན་འཇིག་རྟེན་སྣ་ཚོགས་སྐྱེ་གི་ཡོད་རེད། ལས་ཀྱིས་འཇིག་རྟེན་སྣ་ཚོགས་འཆི་བར་བྱེད་ཀྱི་རེད། འཇིག་པར་བྱེད་ཀྱི་ཡོད་རེད། རེད་བ། དེ་སོང་ཙང་ད་ཅིག་ལས་མེད་པའི་སྒོ་སོང་དངོས་གནས་ཁོ་རང་ད་ཅིག་བླ་མ་གྲྭ་པ་བྱས་ནས་བསྡད་ཡ་རག་མ་སོང་མ་གཏོགས། དཔེ་ཆ་ཡིན་ན་གང་ལ་གང་འཚམ་གྱི་ལྟ་ཚོད་རྒྱུ་ཅིག་མིན་ཅིང་རེད་བ། དྲང་པོ་ཡིན་ད། ཅིག་ཕྱོགས་གཅིག་མཚམས་གཅིག་ག་བ་ལ་བསྡད་པ་ཡིན་ན་ཅིག་བོད་ཀྱི་རྩ་དོན་ལ་བསམ་བློ་བཏང་གིན་ང་རང་བསྡད་ས་ལ་ཡོད་ཆོག་གི་བོད་པ་དེ་ཚོ་ཚང་མ། རེད་ཅག་ས་ང་རེད་ད། བོད་པའི་ཚོགས་པ་ལབ་མཁན་ཅིག་ཡོད་རེད་ང་ཚོ་དེ་ལ། བོད་པའི་ཚོགས་པ་དེ་གང་ཡང་བྱེད་ཀྱི་ཡོད་མ་རེད། ཚོགས་གཙོ་རེད་ཚོགས་གཞོན་རེད། ཚང་མ་ང་གཅིག་ལྟོ་གོས་སྒྲུབ་ཀྱི་ཡོད། གཅིག་ལས་ཀ་ཡོད། གཉིས་ལས་ཀ་ཡོད། བོད་པ་གསར་བ་དེ་ཚོ་འདི་ལ་འབྱོར་བའི་སྐབས་སུ་སྐྱབས་བཅོལ་ཞུ་ཡ་རེད། ཁྲིམས་ཁང་ལ་གཏུག་ཡ་རེད། སྐྱབས་བཅོལ་གྱི་ཐོབ་ཐང་དེ་ཚོ་ཞུ་ཡ་རེད། སློབ་གྲྭ་འཚོལ་ཡ་རེད། ཁང་པ་འཚོལ་ཡ་རེད། ཁྱོ་ག་སླེབས་མིན་ན་སྐྱེ་དམན་སྤུ་གུ་ཚུར་འཐེན་ཡ་རེད། སྐྱེ་དམན་སླེབས་ཡོད་ན་ཁྱོ་ག་སྤུ་གུ་ཚུར་འཐེན། འོ་དེ་འདྲ་བྱས་ནས་ལས་ཀ་ཚང་མ་ངས་བྱེད་བསྡད་ཡོད། དེ་འདྲ་སོང་ཙང་ད་ཅིག་གི་ཆོལ་ཁ་གི་ཞེན་ཁོག་ཐོག་ནས་དཔེར་ན་སྐད་ཆ་བཤད་ཀྱི་འདུག་ལབ་པས་ན་ངའི་གི་རོགས་པ་བྱེད་ས་དེ་ཆོལ་ཁ་གསུམ་གྱི་རིས་སུ་མ་ཆད་པའི་བོད་རིགས་སྤུན་ཟླ་ཚང་ཡིན། དངོས་གནས་དྲང་པོ་ཡིན། ང་རང་ཡིན་ན་དཔེར་ན་ད་ཅིག་ང་ཚོ་གི་བསྡད་ས་དེ་ལ་ད་སྐད་དེ་འཇར་མན་སྐད་རེད། ད་འཇར་མན་ཐོག་ལ་ཆ་ཚང་ཁོ་ར་མགོ་ནས་མཇུག་བར་དུ་ཆ་ཚང་ང་ན་ཀམ་པི་ལིཊ་ཁོ་ར་སློབ་སྦྱོང་བྱས་ཚར་ཆོག་གི་མི་ཅིག་རེད་བ། དེ་སོང་བསྡད་ཡོད་ཆོག་གི་མི་དེ་ཚོ་ཧ་གོ་གི་རེད། ཡིན་ན་ཡང་འཇར་མན་ཤེས་མཁན་ཡོད་རེད། ཡིན་ན་ཕན་ཐོགས་མཁན་དཀོན་པོ་རེད་དེ་ལ། དངོས་གནས་ཁོ་ར་སོ་སོའི་དུས་ཚོད་དེ། ང་ཚོ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལབ་མཁན་དེ་སེམས་ལ་དངོས་གནས་ཁོ་ར་དེ་གི་ན་ཚ་དེ་འཁྱེར་བྱས་ནས་སོ་སོའི་དུས་ཚོད་དེ་ཚོ་སྤུན་ལ་རོ། སོ་སོ་ལ་དུས་ཚོད་ཡོད་པའི་སྐབས་སུ་དེ་ཚོ་མི་ལ་ཕར་བཏང་། མཚམས་མཚམས་ང་རང་གི་ལས་ཀ་ལ་འགྲོ་བ། མཚམས་མཚམས་ང་རང་གི་དངོས་གནས་ཁོ་རང་གནད་འགག་དཔེར་ན་ཧ་ལས་པའི་ང་རང་ཁོང་རའི་སྒེར་གྱི་དཔེར་ན་ཅིག་དོན་དག་རྩ་ཆེན་པོ་དེ་འདྲ་ཡིན་པའི་སྐབས་སུ་ཇོ་བོ་རིན་པོ་བློས་བཏང་གི་ཡོད་ད། བོད་རིགས་སྤུན་ཟླ་གཅིག་ལ་ཕན་ཐོགས་དགོས་འདུག་གཅིག་གཅིག་གཅིག་ལ་ཁྲིམས་ཁང་འགྲོ་རོགས་ཀྱི་ཁྲིམས་ཐུག་ཤག་ད་ང་ཚོ་དེ་གསར་པ་སླེབས་ཚར་ཞིག་རེད། རྒྱལ་ཁབ་ཀྱི་ཁྲིམས་ཧ་མ་གོ་རེད། ཧ་མ་གོ་དུ་དེ་དང་འགལ་བའི་སྒོ་ནས་ཁྲིམས་འགལ་གྱི་ལས་འགུལ་ལས་ཀ་དཔེར་ན་ལས་ཀ་དེ་འདྲ་བྱེད་པའི་སྐབས་སུ་ད་ང་ཚོ་ཁྲིམས་ཧ་གོ་གི་མེད་ལབ་ས་ཡོད་མ་རེད། ཁྱོད་ཚོ་དང་པོ་དེ་སླེབས་པའི་སྐབས་སུ་རྒྱལ་ཁབ་ཀྱི་ཁྲིམས་དེ་ག་བྱས་ནས་ཁྱོད་ཚོ་སྐད་ཆ་མ་དྲིས་པའི་བྱས་ནས། ཧ་གོ་གི་མེད་ན་མི་ལ་སྐད་ཆ་དྲིས་དགོས་རེད་ལབ་གི་མ་གཏོགས། ཁྱོད་ཚོ་ཧ་མ་གོ་བའི་རྒྱུ་མཚན་གྱིས་འགྲིག་གི་རེད་ལབ་གི་མ་རེད། ཆད་པ་སྤྲད་དགོས་གི་རེད། ད་དེའི་སྐོར་ལ་ཡར་མར་འགྲོ་ཡ་རེད། ཁྲིམས་ཁང་ནང་ལ་སྐད་ཆ་བཤད་ཡ་རེད། ཁྲིམས་གཏུག་བྱེད་ཡ་རེད། ཨེ་ནས་སྐྱབས་བཅོལ་རག་པའི་སྐབས་སུ་དེ་ལ་སྐྱབས་བཅོལ་ཞུས་པའི་སྐབས་སུ་ཤོག་གུ་ནག་པོ་ཆགས་པ་ནས་ཤོག་གུ་དཀར་པོ་ག་འདྲས་བཟོ་དགོས་འདུག་ཁྲིམས་དཔོན་ལ་གཏུག་ཡ་རེད། ང་ཚོ་ལ་དཔེར་ན་སྐྱབས་བཅོལ་གྱི་ཐོབ་ཐང་100%ནས་ཡོད་པ་དེ་ཚང་མ་དཔེར་ན་འགྲེལ་བཤད་རྒྱག་ཡ། ཌབ་ལིན་གྱི་དཔེར་ན་སྐྱབས་བཅོལ་གྱི་དཔེར་ན་ཐོབ་ཐང་དེའི་སྐོར་ལ་ང་མ་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་མར་གཏན་འབེབས་བྱས་པའི་སྐབས་སུ་སྐྱབས་བཅོལ་ཐོབ་ཐང་དེ་ལ་དཔེར་ན་ཆ་རྐྱེན་ག་རེ་འཛོམས་དགོས་ཡོད་མེད། ཆ་རྐྱེན་དེ་ཚོ་ཚང་མ་བོད་པ་ལ་འཛོམས་མེད་པས་ན་སུ་ལ་འཛོམས་ཡོད་རེད། མི་ལོ་70རིང་ང་ཚོ་རྒྱལ་ཁབ་ཡོད་མ་རེད། སྐྱབས་བཅོལ་ལབ་མཁན་དེ་ག་འདྲ་ཅིག་ལ་རག་དགོས་རེད། བོད་ནས་ཡོང་ཆོག་ཡིན་ན་རྒྱ་གར་ནས་ཡོང་ཆོག་རེད། ཁྱད་པར་གང་ཡང་ཡོད་མ་རེད། བོད་ནས་ཡོང་ཆོག་ཡིན་ན་སྐྱབས་བཅོལ་རེད། རྒྱ་གར་ནས་ཡོང་ཆོག་ཡིན་ན་སྐྱབས་བཅོལ་རེད། ང་རང་ཚོ་ལ་ཆོས་དད་རང་མོས་རང་སྲིད་རང་སྐྱོང་ད་ཅིག་བཙན་བྱོལ་སླེབས་མཁན་གྱི་བོད་པ་དེ་ཚོ་ཡོད་ལ་མ་གཏོགས་བོད་ལ་ཡོད་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་ལ་རེད་བ། ཆོས་དད་རང་མོས་ཡོད་མ་རེད། རང་སྲིད་རང་སྐྱོང་ཡོད་མ་རེད། དེ་ཚོ་ལ་དངོས་གནས་སྐྱབས་བཅོལ་མ་རག་ན་སུ་ལ་སྐྱབས་བཅོལ་རག་དགོས་ཀྱི་རེད་ཟེར་ནས་ཇོ་བོ་རིན་པོ་ལ་སོགས་ཁྲིམས་ཁང་ནང་ལ་འགྲོ་བྱས་ནས་དེ་འདྲའི་སྐད་ཆ་བཤད་མཁན་གྱི་མི་ཅིག་ཡིན་རེད་བ། ཁྱོད་ཚོ་ཅིག་ད་ག་མ་ངས་ཁ་བདེ་བོ་ཅན་རྩ་བ་ཉིད་ནས་བཤད་བསྡད་ཀྱི་མེད། ད་དཔེར་ན་ཆ་བཞག་པ་ན་ད་དུང་ང་ཚོ་བ་ནི་འདི་ནང་ཆ་བཞག་པ་ན་རང་བཙན་ལག་དེབ་དངོས་གནས་པེ་ཤག་སྤྲད་མ་ཐུབ་ནས་ལྷག་བསྡད་མཁན་སྟོང་ནག་ཆེ་རེད། ད་སྤྱི་འཐུས་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་སྐད་ཆ་བཤད་དགོས་ག་ལབ་དུས་རེད་བ། རང་བཙན་ལག་དེབ་སྐོར་ལ་དངོས་གནས་ཁོ་རང་ད་སྐད་ཆ་བཤད་དགོས་ཀྱི་རེད། ད་ལྟ་ང་ཚོ་ཧ་གོ་གི་རེད་བ། རང་བཙན་ལག་དེབ་ཀྱི་པེ་ཤག་དཔེར་ན་མ་སྤྲད་མཁན་མ་རེད། རེད་བ། སྤྲད་མ་ཐུབ་ལྷག་བསྡད་མཁན་དེ་ནི་དཔེ་མང་པོ་ཡོད་རེད། ཁ་ཤས་དཔེར་ན་རང་བཙན་ལག་དེབ་ཀྱི་པེ་ཤག་བསྡུ་སྒྲུབ་བྱེད་པའི་སྐབས་སུ་དུས་ཚོད་ཏག་ཏག་བསྡུ་སྒྲུབ་མ་བྱས་པ་བྱས་ནས་ལོ་མང་པོ་ཅིག་ལྷག་བསྡད་པའི་སྐབས་སུ། ཁ་ཤས་ལ་དངོས་གནས་ཁོ་རང་ཅིག་ནང་མི་མང་པོ་ཡོད་དུས་ཚང་མ་དཔེར་ན་ཅིག་ལོ་སྟོང་ཕྲག་གཅིག་གི་པེ་ཤག་མཉམ་དུ་འཁྱེར་ཅིག་ལབ་པའི་སྐབས་སུ། ཕྱིའི་རྒྱལ་ཁབ་ལ་ཡོད་ཡོད་ཀྱི་པེ་ཤག་དེ་ཤུགས་ཆེན་པོ་རེད་དེ། ཕྱིའི་རྒྱལ་ཁབ་ནང་ལ་པེ་ཤག་བཟོ་ཡས་ལ། ལོ་བ། ཤ་ཁྲག་གི་དངོས་གནས་ཁོ་རང་ཅིག་འབད་བརྩོན་བྱས་ནས་པེ་ཤག་བསྡུ་སྒྲུབ་བྱེད་ཀྱི་ཡོད་མ་གཏོགས་ཕྱིའི་རྒྱལ་ཁབ་ཀྱི་པེ་ཤག་ནང་ནམ་མཁའ་ནས་མར་བབས་ཀྱི་ཡོད་མ་རེད། དེ་སོང་ཙང་། དེའི་སྐོར་ལ་ད་དཔེ་སྤེན་པ་ཚེ་རིང་ཁོ་གི་ཞུ་བ་ཅིག་གནད་འགག་ཆེན་པོ་ཞུ་བ་ཅིག་ཡིན་མདོག་མདོག་ཅིག་ག་རེ་གནད་འགག་ཆེ་ཡོད་རེད། རང་བཙན་ལག་དེབ་མར་དཔེར་ན་དེའི་སྐོར་ལ་མར་ཅིག་ཐག་གཅོད་བྱས་ལ་ཁོ་ལ་ག་རེ་གནད་འགག་ཆེ་ཡོད་རེད། བཀའ་ཤག་དང་དཔེར་ན་སྤྱི་འཐུས་ལྷན་ཚོགས་ཀྱི་དེའི་དངོས་གནས་ཁོ་རང་ཅིག་ཉི་མ་གཅིག་གི་ཐག་གཅོད་རེད་བ། ག་རེ་ཡོད་རེད། ང་ཚོ་རྒྱལ་ཁབ་མེད་ཆོག་ལུང་པ་མེད་ཆོག་བཙན་བྱོལ་བོད་གཞུང་ལབ་མཁན་དེ་མིང་ཙམ་ཅིག་གི་གཞུང་ཅིག་རེད། དེ་ལ་ད་དུ་ངོམ་གྱི་ཡོད་ནི་མེད་ནི་རང་བཙན་ལག་དེབ་ཅིག་རེད། ད་ལྟ་ང་རང་ཚོ་དངོས་གནས་བོད་རིགས་སྤུན་ཟླ་མང་པོ་ཅིག་གིས་རང་བཙན་ལག་དེབ་བཟོ་གི་ཡིན། ང་ཚོ་ལ་བཟོ་རོགས་བྱེད་ལབ་དུས། ད་དེ་ལམ་ཁ་དེ་བསྟན་གྱི་ཡོད་མ་རེད། ང་བསྡད་ས་ལ་དཔེར་ན་ཆ་བཞག་ན་བོད་པ་དཔེར་ན་500ཕལ་ཆེར་600ལྷག་ཙམ་ཅིག་རེད། རང་བཙན་ལག་དེབ་ཡིན་16070མ་གཏོགས་ཡོད་མ་རེད། ད་ངས་ཁ་སང་རང་བཙན་ལག་དེབ་མེད་ཆོག་དེ་ཚོ་ཚང་མ་ལ་དཔེར་ན། གཅིག་ལ་གཅིག་དང་གཅིག་གི་རྒྱུ་ནི་གཅིག་གི་རྒྱུ་ནི་གཅིག་གི་རྒྱུ་ལ་ཚང་མ་ལབ་བྱས་ནས། ད་ང་ཚོ་གིས་ཡང་རེ་འདུན་ཞུ་ནས་ཚང་མ་ལ་དཔེར་ན་རང་བཙན་ལག་དེབ་བཟོ། ཨེ་ནས་ལོ་གཅིག་ལ་ཆད་ལྷག་མེད་པ་ཅིག་དངོས་གནས་རང་བཙན་ལག་དེབ་ཀྱི་པེ་ཤག་དེ་ཕུལ་ཐུབ་པ་ཡིན་ན། ད་ང་ཚོ་དངོས་གནས་ཁོ་རང་བཙན་བྱོལ་ད་ལྟ་ང་ཚོ་བཙན་བྱོལ་གཞུང་ལབ་མཁན་དེ། དེ་ལ་ད་ང་ཡིད་ཆེས་སྐྱེས་མེད་དེ། ཨེ་ནས་དངོས་གནས་ཁོ་རང་གཞུང་ཡང་དག་པ་ཅིག་སླེབས་པ་ན། དེ་ང་ཚོ་དངོས་གནས་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ཕན་ཐོགས་ཀྱི་རེད། ལབ་དུས་ཚང་མས་ཀྱི་སྤྲད་ཀྱི་ཡིན། ད་དེ་སྐོར་ལ་ང་ཚོ། ཡིན་ན་ཡང་ལོ་དཔེར་ན་10་15གི་པེ་ཤག་ཁྱེར་ཤོག་ལབ་ཀྱི་འདུག་དེ་འདྲ་པེ་ཤག་སྤྲད་ཡ་མེད། ང་ཚོ་ལ་སྐྱེ་དམན་སྤུ་གུ་ཡོད། ཚང་མ་གིས་རང་བཙན་ལག་དེབ་ཀྱི་པེ་ཤག་སྤྲད་དགོས་བྱུང་སོང་ན། དེ་འདྲ་པེ་ཤག་གཏོང་ན་སྤྲད་ཡོང་ཡ་མེད་ལབ་དུས། ད་ང་ཚོ་བོད་གཞུང་གི་ཕྱོགས་ནས་ག་ལབ་ཟེར་ན། ད་ལྟ་བར་དུ་ཆད་ལྷག་བྱུང་བྱུང་ཚང་མ་སྤྲད་དགོས་ཀྱི་རེད། སྤྲད་མེད་ཟེར་ལབ་པ་ན་ག་རེ་བྱེད་ཡོད་རེད། བོད་གཞུང་གིས་བྱས་སྐད་ཡོད་མ་རེད། དེ་ཚོ་མང་ཉུང་མེད་པ་ཡར་བསྡུས་ཤོག་དང་། དཔེར་ན་རང་བཙན་ལག་དེབ་ཀྱི་པེ་ཤག་དེ་དཔེར་ན་ད་ལོ་བསྡུས་པའི་དབང་དུ་བྱས་པ་ན། བཙན་བྱོལ་བོད་གཞུང་གི་དངོས་གནས་ཁོ་རང་གཅིག་དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། བོད་ཀྱི་རྩ་དོན་གྱི་དཔེར་ན་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་ཡིན་ན་དཔལ་འབྱོར་ཐོག་ནས་ག་ཚོད་ཅིག་དཔེར་ན་ཡར་རྒྱས་འགྲོ་གི་རེད། མི་ཁྲི་མང་པོ་འདུག་རང་བཙན་ལག་དེབ་མེད་ཆོག་བསམ་བློ་ཡག་པོ་བཏང་པ་ཡིན་ན། དེ་ལ་དཀའ་ངལ་ག་རེ་ཡོད་རེད། དེ་ལ་ག་རེ་འདེམས་ཐོན་སྲིད་སྐྱོང་ཁོས་དཀའ་ངལ་ཆེན་པོ་ག་རེ་ཅིག་བརྩིས་ཏེ་ཡོད་རེད། ང་ཚོ་བཙན་བྱོལ་བོད་གཞུང་ལབ་ཡ་དེ། མིང་ཙམ་གྱི་གཞུང་རེད་མ་གཏོགས་གཞུང་ཚད་ལྡན་ཅིག་ཡོད་མ་རེད། རང་བཙན་ལག་དེབ་ལ་ག་རེ་དཀའ་ངལ་ཡོད་རེད། དེབ་ལྗང་ཁུ་གཅིག་སྐོར་ལ་ས་ཡིག་རྒྱག་ཡ་རེད། དེབ་ལྗང་ཁུ་དེ་ལ་ག་ཚོད་གནས་ཀྱི་ཡོད་རེད། སྤྱིར་བཏང་ཁོ་རང་རང་བཙན་ལག་དེབ་ལབ་མཁན་དེ་མིང་དང་མཐུན་པའི་དཔེར་ན་དེབ་དེ་གི་མིང་དང་དོན་མཐུན་གྱི་མི་འདུག་ང་ཚོ་རང་བཙན་རྩོད་ཀྱི་མེད་ལབ་ན་རང་བཙན་ལག་དེབ་ག་འདྲ་ཅིག་སླེབས་པ་རེད། རང་བཙན་མེད་པའི་ལག་དེབ་ཅིག་ག་འདྲ་ཅིག་རེད། བཤད་དགོས་ཡ་དེ་ཚོ་རྩ་བ་ཉིད་ནས་བཤད་ཀྱི་མ་རེད། བཤད་མི་དགོས་བྱེད་དགོས་ཡ་དེ་ཚོ་བྱེད་ཀྱི་མ་རེད། རང་བཙན་ལག་དེབ་སྟོན་ཡ་ལ་ཞེ་པོ་ཅིག་དཀའ་ངལ་བྱུང་ན་ག་རེ་དཀའ་ངལ་ཡོད་རེད། དེབ་ལྗང་ཁུ་གཅིག་ལ་ས་ཡིག་རྒྱག་ལ་ཕར་བཏང་ཞོག་ལ་ཕར། ག་རེ་དཀའ་ངལ་ཡོད་རེད། ང་ཚོ་རང་བཙན་ལག་དེབ་ཀྱི་མཐོང་དེ་ག་རེ་ང་རང་ཚོ་མཐོང་བཞག་དགོས་མ་གཏོགས། དེ་མ་གཏོགས་གཡུག་ཞོག་དང་། རྒྱ་ལམ་དུ་སོང་ནས་གཡུག་ཞོག་དང་སུ་གཅིག་གིས་བདག་པོ་རྒྱག་མ་རེད་དེ་ལ། དེ་ལ་ཤོག་གུ་སྐམ་པོ་གཅིག་གིས་མཐོང་ཡོད་མ་རེད། ད་ང་རང་ཚོ་བཙན་བྱོལ་དཔེར་ན་བོད་རིགས་སྤུན་ཟླ་དེ་ཚོས་ད་མཐོང་བཞག་དགོས་ར། མཐོང་བཞག་ན་ད་སྤྲད་ཀྱི་ཡིན་ལབ་དགོས་ར། པེ་ཤག་སྤྲད་ཀྱི་ཡིན། ད་གཞུང་གི་ཞེ་པོ་ཅིག་འབེན་འབེན་ལོ་ཅིག་སྤྲད་ཀྱི་མེད་ཅིག་དཀའ་ངལ་ཆེ་འདུག་ག་རེ་དཀའ་ངལ་ཡོད་རེད་རང་བཙན་ལག་དེབ། ང་འདྲ་བོ་དེ་འདེམས་ཐོན་སྲིད་སྐྱོང་གི་ཚབ་ཡོད་ཟེར་ན་ངས་ལམ་སང་ཁོ་ར་བཟོ་ས་རེད། དཔེ་ཆ་མང་པོ་ཞེ་པོ་ཅིག་ཁྱེར་ཤོག་ཅེས་ལྷག་བསྡད་ནས་ཁྱོན་ནས་མ་རག་པ་ལས་ཀྱང་། དཔེར་ན་ད་ལོ་ནས་ཡང་འགོ་ཚུགས་བྱས་ནས་ཚང་མ་ནས་དཔེར་ན་བསྡུ་ཡ་འགོ་ཚུགས་པ་ནས་དེ་དྲག་གི་རེད་བ། མུ་མཐུད་སླེབས་ཀྱི་རེད་བ། ད་དུང་ཡང་མ་བཟོ་བྱས་ནས་དེ་འདྲ་ཅན་ལྷག་བསྡད་པ་ཡིན་ན་ལོ་སྟོང་ཕྲག་གཅིག་མ་སྤྲད་བསྡད་སོང་ན་ག་རེ་བྱེད་ཡོད་རེད། སྤྱིར་བཏང་ཁོ་རང་ཕྱིའི་རྒྱལ་ཁབ་ལ་དཔེར་ན་དེ་ཉིད་ཀྱི་བོད་པ་དེ་ཚོ་ཚང་མ་དཔེར་ན་རང་བཙན་ལག་དེབ་ཀྱི་དངུལ་གྱི་གྲངས་བརྗོད་ར་དེ་གཅིག་པ་བཟོ་ཡ་དེ་དེ་དངོས་གནས་ཁོ་རང་དྲང་པོ་མ་རེད། ཨ་རི་ལ་འགྲོ་ཆོག་གི་ཅིག་སུད་སི་ལ་འགྲོ་ཆོག་གི་བོད་པ་དེ་ཚོ་ཡིན་ན་ཁོང་ཚོ་ལ་དཔེ་མཚོན་བོད་གཞུང་གི་རོགས་རམ་རག་ཡོད་རེད། ཨ་རི་ལ་སླེབས་པའི་སྐབས་སུ་བསྡད་ཆོག་ཆོག་ཡོད་རེད། ཨོ་སི་ཀྲི་ལི་ཡ་སླེབས་པའི་སྐབས་སུ་བསྡད་ཆོག་ཆོག་ཡོད་རེད། གཞན་དག་དང་ད་ཕྱི་རྒྱལ་ལ་བོད་པ་དཔེར་ན་སྐྱབས་བཅོལ་བ་འགྲོ་མཁན་དེ་ཚོ་སོ་སོ་འགྲོ་སོང་བཏང་ནས་འགྲོ་ཡོད་རེད། ཁ་ཤས་སོ་སོ་ནང་གི་དཔེར་ན་སྒོ་ཕྱུགས་སེམས་ཅན་དེ་ཚོ་ཚང་མ་བཙོངས་ནས་འགྲོ་ཡོད་རེད། དེ་ཚོ་ལ་བཙན་བྱོལ་བོད་གཞུང་གིས་ག་རེ་བྱས་ཡོད་རེད། དཔལ་འབྱོར་ཐོག་ནས་ག་རེ་རྒྱབ་སྐྱོར་བྱས་ཡོད་རེད། ད་ལྟ་ཨ་རི་ལ་བསྡད་མཁན་དང་སུད་སི་བསྡད་མཁན་དང་ཁེ་ན་ཌ་ལ་དཔེར་ན་ཅིག་བོད་གཞུང་གི་བཏང་ཕྱོགས་དེ་ཨོ་སི་ཀྲི་ལི་ཡ་ལ་དཔེར་ན་ཅིག་དཔེར་ན་ཆབ་སྲིད་ཀྱི་བཙོན་པ་ཡིན་ལ་ཉོ་འགྲོ་མཁན་ཆོས་ར་ཁོང་ཚོ་ནང་བཞིན་གྱི་གྲངས་དེ་ང་ཚོ་དཔེར་ན་ཅིག་སྐྱབས་བཅོལ་སྦྱིན་བདག་གིས་ག་ཅིག་སྤྲད་དགོས་རེད། ཁོང་ཚོ་ལ་བོད་གཞུང་གི་ཐོག་ནས་རྒྱབ་སྐྱོར་བྱས་ཡོད་ར། སྐྱབས་བཅོལ་ཡིན་བཏང་ཡོད་ར། ང་ཚོ་དེ་ལ་བོད་པ་དེ་ཚོ་སླེབས་པའི་སྐབས་སུ་ན་ཁ་ཤས་ཁོ་ར་རྦད་ཁོ་ར་ལོ་གཉིས་གསུམ་ཤོག་གུ་མ་རག་ནས་ལྷག་ཡོད་རེད། བཙོན་ཁང་ནང་བཞིན་བྱས་ན་ཁང་པའི་ནང་ལ་བསྡད་དགོས་ཀྱི་རེད། དེ་ཁོ་ཚོ་དངོས་གནས་ཁོ་ན་བཙན་བྱོལ་བོད་གཞུང་གི་རོགས་པ་བྱས་ཡོད་རེད། ད་ལྟ་དཔེར་ན་ཕྱི་རྒྱལ་དེ་ཉིད་ཀྱི་བོད་པ་ཚང་མས་བྱུང་ན་དཔེར་ན་ཅིག་མ་དངུལ་དཔེར་ན་བཅའ་ཐབས་བྱོས་ར་དེ་པེ་ཤག་གྲངས་འདྲ་འདྲ་ལེན་ཡ་ལ། ཨ་རིར་ཡོད་མཁན་དེ་ཚོ་སྤྲད་དགོས་ཀྱི་རེད། ཕར་རོགས་པ་བྱས་ཡོད་རེད། ཁོ་རང་ཚོ་ད་ལྟ་དཔེར་ན་ཕ་གི་ལ་སླེབས་པའི་སྐབས་སུ་ཟ་ཆོག་ཆོག་འཐུང་ཆོག་ཆོག་བསྡད་ཆོག་ཆོག་བཟོས་ཡོད་རེད། ཨོ་སི་ཀྲི་ལི་ཡ་ལ་དཔེར་ན་ཆབ་སྲིད་བཙོན་པ་ཡང་འགྲོ་མཁན་དེ་ཚོ་ཕ་གི་སྐྱབས་བཅོལ་སླེབས་ཚར་བའི་སྐབས་སུ་ཟ་ཆོག་ཆོག་འཐུང་ཆོག་ཆོག་བསྡད་ཆོག་ཆོག་ལས་ཀ་བྱེད་ཆོག་ཆོག་སུད་སི་ལ་དེ་ནང་བཞིན་རེད། ཁེ་ན་ཌ་ལ་དེ་ནང་བཞིན་རེད། དེ་མ་ཡིན་པ་ཕྱིའི་རྒྱལ་ཁབ་གཞན་དག་ལ་སྐྱབས་བཅོལ་ནས་འགྲོ་མཁན་དེ་ཚོ་སོ་སོ་འགྲོ་སོང་བཏང་ནས་འགྲོ་ཆོག་རེད། ཁ་ཤས་སོ་སོ་ནང་གི་སྒོ་ཕྱུགས་སེམས་ཅན་དེ་ཚོ་ཕར་བཙོངས་ནས། དེ་ཁོ་ཚོ་ག་རེ་བཙན་བྱོལ་བོད་གཞུང་ག་རེ་རོགས་པ་བྱས་ཡོད་རེད། ཕྱིའི་རྒྱལ་ཁབ་ལ་བསྡད་མཁན་གྱི་བོད་པ་ཚང་མ་ཡིན་དུས། ཅིག་རང་བཙན་ལག་དེབ་ཀྱི་དཔེར་ན་པེ་ཤག་གྲངས་དེ་གཅིག་གིས་སྤྲད་པ་ནང་བཞིན་ཚང་མས་སྤྲད་དགོས་ཡོད་ན། གཅིག་ལ་རོགས་པ་བྱས་པ་ནང་བཞིན་ཚང་མ་ལ་རོགས་པ་བྱེད་དགོས་ཡོད་ར། གཅིག་ལ་རྒྱབ་སྐྱོར་བྱས་པ་ནང་བཞིན་ཚང་མ་ལ་རྒྱབ་སྐྱོར་བྱེད་དགོས་ར། ཐོབ་ཐང་འདྲ་མཉམ་སྤྲད་དགོས་ར། ཐོབ་ཐང་འདྲ་མཉམ་རག་མེད་པ། བཙན་བྱོལ་བོད་གཞུང་གི་ལས་ཀ་བྱེད་སྟངས་ལས་ཀ་དྲང་པོ་རྩ་བ་ཉིད་ནས་ཁོ་ར་བྱས་མེད་པ། 2000་ལོ་ལ་དཔེར་ན་བོད་མི་1000་ཅིག་ཨ་རི་ལ་དཔེར་ན་ཅིག་ཨ་རི་འཐེན་དགོས་ཡ་རྒྱུ་མཚན་དེ། ད་ང་རང་ཚོ་དངོས་གནས་ཁོ་ར་ཅིག་བཙན་བྱོལ་སྐྱབས་བཅོལ་ཡིན་པ་དང་། དངོས་གནས་ཁོ་ར་ཅིག་དམིགས་བསལ་དཔེར་ན་འཚོ་གོས་དང་འཚོ་གོས་སྒྲུབ་ཡ་གི་དམིགས་བསལ་ཡོང་སྒོ་མེད་དུས། ད་དེ་ལ་དངོས་གནས་ཨ་རི་གི་དཔེར་ན་ཅིག་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་ལབ་དགོས་རེད། དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་མཚོན་ཆེད་བོད་མི་1000་ཅིག་འཐེན་པའི་སྐབས་སུ། བཙན་བྱོལ་བོད་གཞུང་གི་བོད་མི་1000་བཏང་ས་དེའི་ནང་ལ་དངོས་གནས་ཁོ་ར་ད་ཅིག་རེད་བ། ལྟོ་གོས་སྒྲུབ་མ་ཐུབ་མཁན་དངོས་གནས་ཁོ་ར་ཡོང་སྒོ་མེད་ཅིང་ཉམ་ཐག་པ་ག་ཚད་ཅིག་ཐར་རེད་རེད། གྲངས་ཀ་རྒྱབ་དང་། བརྒྱ་ཆ་15་ཐར་མེད་པ། བརྒྱ་ཆ་75 85་དེ་ལ་ལོ་བརྒྱ་ཆ་65་པོ་ར་དབུས་གཙང་འགྲོ་རེད། བརྒྱ་ཆ་15་དེ་ཨ་མདོ་བཏང་རེད། ཁམས་པ་དེ་ནང་ལ་བརྒྱ་ཆ་5 6་ཅིག་ཐར་ཡོད་མ་རེད། བཙན་བྱོལ་བོད་གཞུང་གྲངས་ལོན་ག་ཚོད་འདུག་ཧ་གོ་གི་འདུག་ཨ་རི་ཕར་འགྲོ་དང་། སྔོན་མ་བཙན་བྱོལ་བོད་གཞུང་གི་དཔེར་ན་ང་ཚོ་བོད་མི་1000་འཐེན་ཆོག་དེ་གི་དཔེར་ན། མིང་ཐོ་གཅིག་སྤྲད་རོགས་བྱེད་ལབ་དང་། དེ་ནས་དེ་རྒྱ་གར་བསྡད་ས་ག་བ་ལ་བསྡད་གི་འདུག་རྩད་གཅོད་བྱེད་དང་། ཨེ་ནི་ཁོང་ཚོ་ལ་དཔལ་འབྱོར་གྱི་དངོས་གནས་ཁོ་ར་དཔལ་འབྱོར་ཉམ་ཐག་པའི་ཨ་རི་གི་འཐེན་དགོས་ཡ་ཁོང་ཚོ་དང་པོ་དཔེར་ན། ཨང་ཀི་དང་པོ་ན་ཁོང་ཚོ་སླེབས་ཀྱི་འདུག་དང་མི་འདུག་ས་ཆ་དཔེར་ན་ས་ཁུག་ལོ་ཁུག་གདུང་ཁུག་ལ་དེ་ནས་ཡོང་སྒོ་ཁྱོན་ནས་མེད་ཆོག་བོད་པ་དངོས་གནས་ཁོ་ར་དཔེར་ན་ཅིག་ལྟོ་གོས་འཚོལ་ཡ་ལ་དངོས་གནས་ཉམ་ཐག་པ་འུ་ཐུག་མཁན་དེ་ཚོ་དེའི་སྐབས་སུ་ཨ་རི་1000་ནང་ལ་ཐར་མེད་པ། བཙན་བྱོལ་བོད་གཞུང་དང་དྲང་པོ་ཞུ་བཞིན་བཤད་བསྡད་ན་མ་ཤེས་ན། དེའི་སྐབས་སུ་བརྒྱ་ཆ་ལྟ་དང་། ང་ཚོ་ཆོལ་ཁ་གསུམ་གྱི་དཔེར་ན་རྡོག་རྩ་གཅིག་སྒྲིལ་ཡིན་ལབ་རེད་བ། དེའི་སྐབས་སུ་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་ཅན་བཏང་འདུག་བས། ཆོལ་ཁའི་མི་ག་ཚད་ཅིག་ཐར་ཤག་དབུས་གཙང་མི་ག་ཚད་ཐར་ཤག་མདོ་སྨད་ག་ཚད་ཐར་ཤག་མདོ་སྟོད་ག་ཚད་ཐར་ཤག་དེ་ཚོ་ཚང་མ་ག་ལེ་ག་ལེ་གྲངས་བཤེར་བྱེད་དང་། བདེན་པ་དོན་རྐྱང་དྲང་པོ་དྲང་རྐྱང་སྒོ་ནས་འགྲོ་དགོས་ཡོད་ན། གཞུང་གི་ལས་ཀ་བྱེད་སྟངས་དེ་བདེན་པ་དོན་རྐྱང་དྲང་པོ་དྲང་རྐྱང་བྱེད་དགོས་རེད། ཕྱིའི་རྒྱལ་ཁབ་ལ་བསྡད་མཁན་གྱི་སྐྱབས་བཅོལ་ཚང་མའི་མདུན་ནས་རང་བཙན་ལག་དེབ་ཀྱི་པེ་ཤག་དེ། ཕྱིའི་རྒྱལ་ཁབ་ལ་བསྡད་མཁན་དཔེར་ན་མི་གཅིག་གིས་སྤྲད་ཀྱི་ཡོད་པ་ཚང་མས་སྤྲད་དགོས་ཡོད་ན། མི་གཅིག་ལ་དཔེར་ན་བཙན་བྱོལ་བོད་གཞུང་གི་ཐོབ་ཐང་། བཙན་བྱོལ་བོད་གཞུང་གི་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་སྤྲད་པ། བཙན་བྱོལ་བོད་གཞུང་གིས་རྒྱབ་སྐྱོར་བྱས་པ་ནང་བཞིན། བོད་པ་ཚང་མ་ལ་བྱེད་དགོས་ཡོད། དེ་སུ་གཅིག་ལ་རག་ཡོད་མ་རེད། དེ་སོང་ཙང་། ཐོབ་ཐང་འདྲ་མཉམ་རག་དགོས་ཀྱི་རེད། པེ་ཤག་འདྲ་འདྲ་སྤྲད་དགོས་ཀྱི་ཡོད་ན། རང་བཙན་ལག་དེབ་ཀྱི་ལྕང་སྐུ་དེ་དཔེར་ན། ཨ་རི་ལ་བསྡད་མཁན། ཨོ་སི་ཀྲི་ལི་ཡ་བསྡད་མཁན། སུད་སི་ལ་བསྡད་མཁན། ཁེ་ན་ཌ་ལ་བསྡད་མཁན། དེ་ཡང་དཔེར་ན་བཙན་བྱོལ་བོད་གཞུང་ཐོག་ནས་བཏང་ཆོག་གི་བོད་པ་ཡོད་ར། ཁོ་ཚོ་སྤྲད་དགོས་རེད། ཁོང་ཚོ་ལ་དཔལ་འབྱོར་ཐོག་ནས་གཞུང་གིས་རྒྱབ་སྐྱོར་བྱས་ཡོད་རེད། ད་ཡ་དཔེར་ན་ཁོང་ཚོ་ཡ་གཞུང་ལ་ཞབས་ཕྱི་ཞུ་དགོས་འདུག་གོ། སྤྲད་དགོས་འདུག་གོ། བོད་པ་གཞན་དག་དེ་ཚོ་བསམ་བློ་བཏང་ཡ་ར་ག་ཚོད་སྤྲད་ཐུབ་ས་རེད་སྤྲད་ཡ་ར་མ་གཏོགས། བརྒྱ་ཆ་100་ནས་100་དཔེར་ན་ཅིག་ཨ་རི་ལ་བསྡད་ཆོག་དང་ཨོ་སི་ཀྲི་ལི་ཡ་བསྡད་ཆོག་ཁེ་ན་ཌ་དང་སུད་སི་བསྡད་ཆོག་དེ་ཡང་བཙན་བྱོལ་བོད་གཞུང་གི་བཏང་ཆོག་དེ་ཚོ་སྤྲད་དགོས་པ་ནང་བཞིན་སྤྲད་དགོས་ཡ་ཡོད་མ་རེད། ཁོང་ཚོ་ལ་དེ་ནང་བཞིན་དཔེར་ན་བཙན་བྱོལ་བོད་གཞུང་གི་རྒྱབ་སྐྱོར་སྤྲད་ཡོད་མ་རེད། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་ཡོད་མ་རེད། སྐྱབས་བཅོལ་ནས་ཕྱིའི་རྒྱལ་ཁབ་འགྲོ་མཁན་དཔེར་ན་རྒྱལ་ཁབ་གཞན་དག་འགྲོ་མཁན་དེ་ཚོ། ཕ་གི་ལ་ད་བསྡད་ས་རག་ཡོང་ནས་ཟ་ཡ་རག་ཡོང་དང་འཐུང་ཡ་རག་ཡོང་དང་སྐྱབས་བཅོལ་རག་ཡོང་དང་མི་ཡོང་། ཡིན་ངེས་ཐེ་ཚོམ་སྐྱེས་ནས་འགྲོ་དགོས་ཀྱི་ཡོད་རེད། ད་ཕ་གི་ལ་རླུང་རྟ་ཆག་པ་ན་ལོ་གཉིས་གསུམ་དཔེར་ན་ཤུ་གུ་མེད་ནས་བསྡད་དགོས་ཀྱི་རེད། ལོ་གཉིས་གསུམ་ཅིག་ཤུ་གུ་མེད་ན་ལྷག་བསྡད་པའི་སྐབས་སུ་ང་ཚོ་བཙན་བྱོལ་བོད་གཞུང་གིས་སུ་ལ་རོགས་པ་བྱས་ཡོད་རེད། སུ་ལ་རོགས་པ་བྱས་ཡོད་རེད། དེ་ཚོ་ཚང་མ་ཐོས་བསམ་ཡག་པོ་དེ་ཚོ་བྱེད་དགོས་ར། ཁྱོད་ཚོ་ཕྱི་རྒྱལ་ལ་བསྡད་མཁན་རེད། དཔེ་ཆ་མང་པོ་ཡོད་རེད། ཨ་ནི་དཔེ་ཆ་གྲངས་ཀ་དེ་ཚོ་གཅིག་དང་མ་འདྲ་བའི་དཔེ་ཆ་ཁྱེར་ཤོག་ལབ་ཡ་དེ། ཕྱི་རྒྱལ་ཁབ་ལ་བསྡད་མཁན་གྱི་བོད་པ་དེ་ཚོ། ཕྱི་རྒྱལ་གྱི་དཔེ་ཆ་གི་མཐོང་ཆེན་པོ་ཡིན་གྱི་རེད། མཐོང་ཆེན་པོའི་དཔེ་ཆ་དེ་སོ་སོ་འབག་དགོས་ལས་ཡ་ལ། ཁྲག་དང་རྣག་གི་སྒོ་ནས་འབད་བརྩོན་ཡོད་དོ་ནས་སྒྲུབ་དགོས་རེད་མ་གཏོགས། ཕྱི་རྒྱལ་ལུང་པ་ལ་དཔེར་ན་གནམ་གྲུ་ནང་ལ་བབས་པ་དང་དཔེ་ཆ་དཔེར་ན་ནམ་མཁའ་ནས་མར་ཆར་པ་བབས་པ་ནང་བཞིན་ཡོང་གི་མ་རེད། དེ་ལ་ཐོས་བསམ་བྱེད་དགོས་རེད། རང་བཙན་ལག་དེབ་བཟོས་ལ་དཀའ་ངལ་ག་རེ་ཡོད་རེད། རང་བཙན་ལག་དེབ་ག་རེ་ཕྱི་རྒྱལ་ཁབ་ཀྱི་ཕྱོགས་བཞི་མཚམས་བརྒྱད་དཔེར་ན་སྙན་ཞུ་རྒྱབ་ཞུ་བ་ཅིག་བྱེད་དགོས་ཡོད་རེད། དེ་ང་རང་ཚོ་དཔེར་ན་ཅི་ཡ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ནས་མར་ཐག་གཅོད་གནང་ཡ་རེད་བ། དཔྱ་ཁྲལ་ལག་དེབ་ཀྱི་དཔེར་ན་འགན་འཛིན་ཚོས་ནས་དེ་ལ་ཕར་ལ་དཔེར་ན་ཕར་ལབ་བྱས་ནས། ག་རེ་ཡོད་རེད། རང་བཙན་ལག་དེབ་དཔེ་ཆ་ག་རེ་འགྲོ་གི་རེད། སྒོར་མོ་60་70་སྤྲད་དགོས། ད་དེ་ནས་སྒོར་མོ་300་ཟེར་དེ་ལྷག་སོང་ཆུ་ང་ཚོ་བོད་པ་དེ་ཚོ་སྤྲད་ཀྱི་ཡོད་རེད། ང་ཚོ་སྤྲད་ཀྱིན་ལབ་དགོས་རེད། ད་རང་བཙན་ལག་དེབ་དཔེ་ཆ་སྤྲད་ཀྱི་ཡོད། རང་བཙན་ལག་དེབ་ཁྱེར་ཤོག་ལབ་དུས་སྤྲད་ཡོད་མ་རེད། ངས་བོད་པ་མང་པོ་ཅིག་ལབ་རེད། དེ་ལ་ཡུལ་ཕྱོགས་ཀྱི། ད་ང་ཚོ་རང་བཙན་ལག་དེབ་དཔེ་ཆ་སྤྲད་ན་མ་གཏོགས་འགྲིག་ས་མ་རེད། ད་དཔེ་མང་པོ། ཁ་ཆེ་དཔེར་ན་དེ། ད་ལྟའི་དེ་ཡ་སྲིད་སྐྱོང་གི་དཔེར་ན་འོས་ཤོག་འོས་བསྡུ་བྱེད་པ་སྐབས་སུ་མི་འདྲ་600་ལྷག་ཅིག་ཡོད་རེད། རོ་བ་རང་བཙན་ལག་དེབ་རྒྱག་ཡོད་མཁན་160་མ་གཏོགས་ཡོད་མ་རེད། དེ་ཚོ་སོང་ཙང་། རང་བཙན་ལག་དེབ་མེད་མཁན་དེ་ཚོ་དཔེ་ཆ་མ་སྤྲད་པ་མ་རེད། དཔེ་ཆ་སྤྲད་མ་ཐུབ་ལྷག་དེ་ནི་དཔེ་མང་པོ་རེད། ཁ་ཤས་ལ་དངོས་གནས་ཁོ་རང་། སྐྱེ་དམན་སྤུ་གུ་མང་པོ་ཡོད། ཁ་ཤས་ལ་དངོས་གནས་ཁོ་རང་ནང་མི་མང་པོ་ཡོད་དུས་ལོ་མང་པོ་ཅིག་ཆད་སྡོད་པ་ཡིན་ན། ལོ་10་གི་དཔེ་ཆ་དེ་དཔེར་ན་དུས་ཚོད་གཅིག་ལ་ཁྱེར་ཤོག་ལབ་པ་ཡིན་ན། ཕྱི་རྒྱལ་ཁབ་ལ་བསྡད་མཁན་དེ་ཚོ་འདིར་དཔེ་ཆ་ཞུ་བ་ཞིག་ཡོད་རེད་བསམ་དགོས་རྒྱུ་མ་གཏོགས། ཕྱི་རྒྱལ་ཁབ་ལ་བསྡད་མཁན་གྱི་དཔེ་ཆ་དེ་ཚོ། དཔེ་ཆ་མཐོང་ཆེན་པོ་རེད། དཔེ་ཆ་ལ་དངོས་གནས་ཁོ་རང་འདི་རིན་ཐང་ཡོད་རེད་དེ། རིན་ཐང་དེ་ང་ཚོ་འབག་ཁུག་ནང་སླེབས་ཡ་ལ་ཤ་ཁྲག་གི་ཐོག་ནས་སྒྲུབ་དགོས་ཡོད་རེད། དེའི་ཐོག་ལ་ངེས་པར་དུ་ཐོས་བསམ་བྱེད་དགོས་རེད། འོ་འདྲ་ད་དེ་འདྲ་ཡིན་ད་དེ། ད་ངས་ནི་མཇུག་བསྡུ་ཡ་དེ་དངོས་གནས་ཁོ་ར་ཅིག་ཡང་སྲིད་ཐོག་ལ་རྩ་བ་ཉིད་ནས་ཁོ་ར་བགྲོ་གླེང་བྱེད་མ་ཡོང་། ཡང་སྲིད་སྐོར་ལ་བགྲོ་གླེང་བྱས་དང་ཡང་སྲིད་སྐོར་ལ་དཔེར་ན་བགྲོ་གླེང་བྱེད་མཁན་སྐད་ཆ་བཤད་ཆོག་ར། དེ་ང་ཚོ་སྨྲ་བརྗོད་རང་དབང་ལ་རྩ་བ་ཉིད་ནས་ཁོ་ལ་ངོས་ལེན་བྱེད་ཀྱི་མེད། བདེན་དོན་སྲིད་སྐྱོང་སྤེན་པ་ཚེ་རིང་གི་གྲོས་ཚོགས་ནང་ལས། ད་ནང་སྐུ་ངོ་བློ་བཟང་སྙན་གྲགས་ཀྱིས་དཔེར་ན་ཡང་སྲིད་སྐོར་ལ་ཁོ་རང་གིས་བགྲོ་གླེང་བྱེད་ཀྱི་ཡོད་ན་ཁོ་རང་གི་སྨྲ་བརྗོད་རང་དབང་རེད་ལབ་མཁན་དེ། རང་བདེན་དོན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གི་སྨྲ་བརྗོད་རང་དབང་གི་མཚན་ཉིད་དེ་མ་ཤེས་པའི་རྒྱུ་མཚན་གྱིས་རེད་ལབ་ཡིན་ད། རེད་བ། སྨྲ་བརྗོད་རང་དབང་ལབ་མཁན་གྱི། དཔེར་ན་ང་ཚོ་གི་དཔེར་ན་ཚིག་གཅིག་ཁ་ནས་ཐོན་ཡ་ཆོག་ར། དེ་གི་མཚན་ཉིད་ག་རེ་རེད། དེའི་མཚན་ཉིད་ག་རེ། Without interference, the right of authority of public ལབ་རེད། ཁ་ནས་དཔེར་ན་ཚིག་དེ་ཐོན་པའི་སྐབས་སུ། མི་གཞན་དག་གི་སེམས་ལ་རྨ་ཁ་བཟོ་ཡ་དང་། སེམས་ཅན་གྱི་དཔེར་ན་བདག་དབང་མ་འཕྲོག་པ་བྱས་ནས་དབང་ཆ་མ་འཕྲོག་པའི་ཚིག་ཅིག་ཡིན་ན། དེ་ལ་ང་ཚོ་སྨྲ་བརྗོད་རང་དབང་ལབ་མཁན་གྱི་ཚིག་ཅིག་ཆགས་ཀྱི་རེད་མ་གཏོགས་ཁ་ནས་དོན་ཚན་གང་པོ་སྨྲ་བརྗོད་རང་དབང་ཆགས་ཀྱི་ཡོད་མ་རེད། དཔེར་ན་བདེན་དོན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གིས་ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་མཁན་དེ་སྨྲ་བརྗོད་རང་དབང་རྩ་བ་ཉིད་ནས་མ་རེད་ད། དེ་འདྲ་བཤད་ཀྱི་ཐོབ་ཐང་དེ་སྤེན་པ་ཚེ་རིང་ཡོད་མ་རེད། དེའི་ཚིག་དེ་ཡང་སྤེན་པ་ཚེ་རིང་གིས་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གི་སེམས་ཀྱི་རྨ་ཁ་བཟོས་ཡོད་རེད། དེ་སོང་ཙང་། This is actually against the right and authority of public ལབ་ད། དེ་དངོས་གནས་བྱས་ན་འགྲོ་བ་མིའི་ཐོབ་ཐང་། འགྲོ་བ་མིའི་དབང་ཆ་བྱོས་རོགས་དེ་དང་། ཁོ་གིས་བཅོམ་གི་ཡོད་རེད། འཕྲོག་གི་ཡོད་རེད། དེ་དང་འགལ་གྱི་ཡོད་རེད་ཞུ་ཡ་ལགས་སོ། ཨོ་ད་དེ་མ་གཏོགས་ཞུ་ཡ་མི་འདུག་ད་ང་ཚོ་གྲོས་ཚོགས་ཚོགས་དུས་རིང་ལ་ཆོལ་ཁ་གསུམ་ཆར་གྱི་སྤྱི་འཐུས་ཚང་མ་དངོས་གནས་ཁོ་རང་། ད་ངོ་མ་གི་ཏོག་ཙམ་ད་ཅིག་བཤད་རྒྱུ་འབུལ་རྒྱུ་མང་པོ་ཅིག་བྱུང་གི་ཡོད་རེད། ད་དེ་ཡ་བཅའ་ཁྲིམས་ཐོག་ནས་དེ་འདྲ། བཅའ་ཁྲིམས་ད་ལྟ་གཙང་མ་ཆགས་ཡོད་མ་རེད། ད་རྩ་བ་ཉིད་ནས་ཁོ་རང་། རོ། ཡིག་ཆ་ཨང་གྲངས་39་ལབ་མཁན་དེ་ང་ཚོ་རྩ་བ་ཉིད་ནས་དགོས་འདུག་གཙང་མ་ཆགས་ཡ་ཡོད་མ་རེད། སྤྱི་འཐུས་རྣམ་པ་ལ་དངོས་གནས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། དེ་རྩ་བ་ཉིད་ནས་ཁོ་རང་གཙང་མ་ཆགས་ཡ་གི་ཐབས་ལམ་ཡོད་མ་རེད། དེ་ཁྱེད་རྣམ་པས་ངོས་ལེན་བྱེད་ཀྱི་མེད་སྔོན་མ་གསུངས་ཡོད་རེད། ངོས་ལེན་གནང་རྒྱུ་ཡོད་མ་རེད་མ་གཏོགས། རོ། ཁྱེད་རྣམ་པས་རྗེས་མ་ཚིག་གསུང་ཆོག་གི་ཚིག་དེ་ལ་ང་ཚོ་གི་རྩ་བ་ཀུན་ནས་ཁོ་རང་ཡིད་ཆེས་བྱེད་མེད་པའི་ཅིག་ཆགས་འགྲོ་གི་རེད། དེ་སོང་ཙང་། ཡིག་ཆ་ཨང་གྲངས་39་དེ་གཙང་མ་བཟོ་དགོས་ཀྱི་ཡོད་ན། ཁྲིམས་དཔོན་རྫུན་མ་གཉིས་དེ་ཁྲིམས་ཁང་ནང་ནས་མར་ཕྱིར་བཏོན་ཡ་རེད་མ་གཏོགས། དེ་མ་བཏོན་པའི་བྱས་ནས་ད་ལྟ་ཁྲིམས་དཔོན་ད་ལྟ་གཅིག་གིས་དཔེར་ན་ཞབས་ཆ་སྟོང་པ་ཅིག་ལྷག་དུས་ར། དེའི་ཐོག་ལ་ཁྲིམས་དཔོན་གསར་པ་ཅིག་འདེམས་བསྐོ་བྱེད་ཡ་དེའི་སྐོར་ལ་བགྲོ་གླེང་བྱས་མ་བྱས་ཡོད་མ་རེད། རོ། བགྲོ་གླེང་བྱས་པ་ཡིན་ན་དེ། དངོས་གནས་ཁོ་རང་ཅིག་ཡང་དག་པ་ཆགས་ཀྱི་ཡོད་མ་རེད། ཁྲིམས་དང་མཐུན་གྱི་ཡོད་མ་རེད། སྤྱི་འཐུས་ཀྱི་དངོས་གནས་ཁོ་རང་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་འགན་དབང་འཕྲོག་གི་ཡོད་རེད། སྤྱི་འཐུས་ལྷན་ཚོགས་ལ་དངོས་གནས་དབང་ཆ་ཡོད། སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་གནང་པ་དེ་ལ་མི་མང་གིས་འདོད་པ་ཡོད་ན་རེད། འདོད་པ་མེད་ན་རེད། ངོས་ལེན་བྱེད་དགོས་རེད་ཟེར་མཁན་དེ་སྔོན་མ་ཟམ་གདོང་རིན་པོ་ཆེ་གི་ཁ་ནས་ཐོན་རེད། ད་དེའི་རྗེས་སུ་ཟམ་གདོང་རིན་པོ་ཆེ་གིས་མི་མང་གིས་དེ་ནི་ཐག་གཅོད་བྱེད་དགོས་རེད་ཟེར་ལ། ཁོ་རང་གིས་སྔ་ཕྱི་འགལ་བའི་ཚིག་སྐད་ཆ་བཤད་བྱས་ནས་ང་ཚོ་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་དེའི་ཐོག་ལ་ཅིག་ཉམས་པ་ཉམས་གསོ་བྱེད་ཡས་ཐོག་ལ་ཧ་ལས་ཀྱི་བརྡབ་གསིག་ཆེན་པོ་བཏང་ཡོད་རེད། རེད་བ། དེ་འདྲ་སོང་ཙང་། ཡིག་ཆ་ཨང་གྲངས་39་དེ་རྩ་བ་ཉིད་ནས་ཁོ་རང་གཞི་མེད་བྱེད་རྒྱུ་མ་རེད། རྩ་མེད་བཏང་རྒྱུ་མ་རེད། རྩིས་མེད་བཏང་རྒྱུ་ཡོད་མ་རེད། དེ་ལ་ངེས་པར་དུ་ཁྲིམས་དང་མཐུན་པའི་སྒོ་ནས་ང་རང་ཚོ་གི་ད་གལ་སྲིད་ད་མེད་པ་བཟོ་དགོས་ཡིན་ན་ཁྲིམས་དང་མཐུན་པའི་སྒོ་ནས། རེད་བ། ད་ཕྱིར་འཐེན་བྱས་ཆོག་རེད། ཁྲིམས་དང་མཐུན་པའི་ཕྱིར་འཐེན་ག་ལབ་དུས་ཁྲིམས་དཔོན་རྫུན་མ་གཉིས་དེ་བཏོན་ཡ་རེད། ཁོ་རང་གསུམ་ཆ་འགྲོ་རེད་བ། དགོངས་པ་ཞིག་འགྲོ་གི་ཡིན། ཡར་ག་འདྲ་ཅིག་སླེབས་པ་རེད། ད་དེའི་སྐོར་ལ་ང་ཚོ་སྐད་ཆ་མང་པོ་བཤད་ཚར་བ་རེད། ད་ཡར་སླེབས་པ་གཅིག་པུ་མ་རེད་ད། བཙན་བྱོལ་བོད་གཞུང་གི་གླ་ཕོགས་ཚང་འདི་དགོས་རེད། ད་དེ་ང་ཚོ་བཅའ་ཁྲིམས་ཨང་གྲངས་162ནང་འགལ་དགོས་རེད། སྡེ་ཚན་ལྔ་པ་དང་བཅུ་པའི་ནང་དུ་གསལ་པོ་ཆུང་ཆུང་འཁོད་ཡོད་རེད། བཙན་བྱོལ་བོད་གཞུང་གིས། རེད་བ། བོད་གཞུང་ནས་གནས་དབྱུང་བཏང་ཕྱིན་ཆད། བཙན་བྱོལ་བོད་གཞུང་གིས་གླ་ཕོགས་བཞེས་ཆོག་གི་མེད་པ་དང་། ལས་འགུལ་ཡང་བསྐྱར་རྒྱུན་བསྐྱངས་ཆོག་མེད་པ་དེ། སྐྱབས་མགོན་རྒྱལ་བ་རིན་པོ་ཆེས་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་ལ་གནང་བའི་དམངས་གཙོ་གི་ཐོབ་ཐང་། ང་རང་ཚོ་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་113དེའི་ནང་དུ། ནང་ཚན་63གྱི་ལྔ་པ་དང་བཅུ་པ་དེ་ཡག་པོ་ཅིག་གཟིགས་པ་ཡིན་ན། དེའི་ནང་དུ་ཡོད་བཞིན་དུ། དེ་ལ་གལ་སྲིད་ང་ཚོ་གིས་རྩིས་མེད་རྡོག་རོལ་བཏང་པ་ཡིན་ན། རེད་བ། དེ་ནི་ང་ཚོ་བཅའ་ཁྲིམས་དང་གཞི་བཟུང་བྱས་ནས་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད་ཞུ་ཡིན།